This is Radio Free Asia. The following program is in Tibetan. ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ནས། དེ་རིང་བོད་རྒྱལ་ལོ་2150། རབ་གནས་ཆུ་ཡོས་ལོའི་བོད་ཟླ་5་པའི་ཚེས་11་དང་། སྤྱི་ལོ་2023་ལོའི་ཟླ་བ་6་པའི་ཚེས་29། རེས་གཟའ་ཕུར་བུའི་ཉིན་གྱི་གཏམ་གླེང་ལེ་ཚན་འདིའི་ནང་། བོད་ཀྱི་ལོ་རྒྱུས་ངོ་སྤྲོད་ཞུ་རྒྱུ་ནས། རྒྱ་ནག་དམར་ཤོག་གུང་ཁྲན་གཞུང་གིས་བོད་ལ་བཙན་འཛུལ་འགོ་བཙུགས་པའི་སྐབས། བོད་རྒྱའི་གྲོས་མོལ་གྱི་སྐུ་ཚབ་རྒྱ་གར་ལ་མངགས་གཏོང་གནང་པ་དང་། དེ་བཞིན་བོད་ཀྱི་ཁམས་ཕྱོགས་སུ་རྒྱ་དམར་གྱིས་བཙན་འཛུལ་བྱས་པའི་ལོ་རྒྱུས་ཀྱི་གནས་ཚུལ་ལ་ཕྱིར་དྲན་ཞུས་པ་ཞིག་སྙན་སྒྲོན་ཞུ་རྒྱུ་བཅས། གསན་མཁན་རྣམ་པ་ཚོར་འཚམས་འདྲི་ཞུ་བ་དང་ཆབས་ཅིག་དེ་རིང་གི་ལས་རིམ་ཁག་རིམ་པས་ངོ་སྤྲོད་ཞུ་བ་ཡིན། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གཏམ་གླེང་གི་ལེ་ཚན་དེ་ད་ལྟ་དབུ་འཛུགས་ཞུ་གི་ཡིན། ལེ་ཚན་དེའི་ནང་གནད་དོན་འདྲ་མིན་ཐོག་ས་ཕྱོགས་གང་སར་བཞུགས་པའི་འབྲེལ་ཡོད་མི་སྣ་དང་ལྷན་དུ་ཞིབ་ཕྲ་བགྲོ་གླེང་ཞུ་གི་ཡོད་པས། གསན་མཁན་རྣམ་པ་ཚོས་ལེ་ཚན་དེའི་ནང་མཉམ་ཞུགས་གནང་འདོད་ཡོད་ན། ཐད་ཀར་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ལགས་སུ་འབྲེལ་བ་གནང་རོགས་གནང་། www.rfa.org དེའི་ཐོག་ལ་ཨང་གྲངས་ཡོད་པས་རྣམ་པ་ཚོས་འབྲེལ་བ་གནང་རོགས་གནང་། གསན་མཁན་རྣམ་པ་ཚོ་སྐུ་ཁམས་བཟང་། འདི་ང་ཚོ་གཏམ་གླེང་ལེ་ཚན་འདི་ཡིན། ང་ལེ་ཚན་འདི་གཙོ་སྐྱོང་ཞུ་མཁན་སྒྲོལ་དཀར་ཡིན། དེ་རིང་གི་ང་ཚོའི་ལེ་ཚན་འདིའི་ནང་ལོགས་ལ་ཡང་བོད་ཀྱི་ལོ་རྒྱུས་ངོ་སྤྲོད་ཞུ་རྒྱུའི་ཁྲོད་ནས། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་རྒྱ་གར་ལ་བོད་རྒྱའི་སྐུ་ཚབ་ཨ་ནི་གྲོས་མོལ་གནང་བ་དང་། དེ་བཞིན་བོད་ཀྱི་ཁམས་ཁུལ་དུ་རྒྱ་ནག་དམར་ཤོག་གིས་བཙན་འཛུལ་བྱས་པ་ནས་ད་འབྲེལ་ཡོད་ཀྱི་ཨ་ནི་གནས་ཚུལ་འདི་གས་ངོ་སྤྲོད་ཞུ་གི་ཡིན་ལ། འདི་ནས་ད་ལོ་རབས་50འི་གནས་ཚུལ་ཅིག་གི་ཆགས་ཀྱི་ཡོད་རེད། ཨ་ནི་ང་ཚོས་ཡང་ལེ་ཚན་ནང་ལོགས་ལ་སྔར་རྒྱུན་གཞིར་བཟུང་བྱས་རྗེས་བཞུགས་སྒར་ཁུལ་དུ་ཡོད་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་ལོ་རྒྱུས་སློབ་དཔོན་བགྲེས་པ་གཙང་ཕྲུག་སྟོབས་ལགས་གདན་འདྲེན་ཞུས་ཡོད། སྟོབས་ལགས་ལེ་ཚན་ནང་ལོགས་ལ་བསྐྱར་དུ་ཕེབས་པར་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་བཀྲ་ཤིས་བདེ་ལེགས་སྒྲོལ་དཀར་ལགས། ལགས་འོང་། ད་སྟོབས་ལགས་ནི་ང་ཚོས་ཡང་ལེ་ཚན་གོང་མའི་ནང་ལོགས་ལ་ཡིན་པ་ཡིན་ན། རྒྱ་ནག་དམར་པོའི་བཙན་འཛུལ་ཞུ་ནའི་རེད། བཙན་དབང་འདི་བོད་ནང་ལོགས་ལ་འདུག་སེ་སླེབས་པའི་སྐབས་ལ་ཡིན་པ་ཡིན་ན། བོད་གཞུང་ནས་ད་ཆེད་མངགས་རང་སྐུ་ཚབ་ཚོགས་པ་ཨ་ནི་རྒྱ་གར་ལ་མངགས་གཏོང་གནང་ཡོད་རེད་ལ། ཨ་ནི་རྒྱ་གར་གྱི་སྲིད་བློན་དང་མཇལ་འཕྲད་གནང་པ་འདི་གས་ཀྱི་སྐོར་ནས་བྱས་བྱས་ངོ་སྤྲོད་ཞུ་ཡ་ཡིན། དེ་རིང་གི་ལེ་ཚན་འདིའི་ནང་ལོགས་ལ་འདི་ནས་མུ་མཐུད་པའི་ད་ད་ལྟ་གོང་ལ་ཞུས་པ་བཞིན་བོད་པའི་ད་སྐུ་ཚབ་རྒྱ་གར་ལ་ཕེབས་ཡོད་རེད་ལ། ཨ་ནི་བོད་རྒྱའི་སྐུ་ཚབ་གྲོས་མོལ་གནང་པའི་སྐོར་རེད། འདིའི་བརྒྱུད་རིམ་ནང་ལོགས་ལ་དམིགས་བསལ་བོད་ཀྱི་ཁམས་ཕྱོགས་ད་ཆབ་མདོ་ཨ་ནི་རྒྱ་ནག་དམར་པོའི་བཙན་འཛུལ་འདི་སླེབས་ཡོད་རེད། སྐབས་དེ་དུས་ལོ་རབས་50འི་ད་གནས་ཚུལ་དེ་ཡིན་པ་ཡིན་ན། ཕྱོགས་གཅིག་ནས་ཡིན་པ་ཡིན་ན་ད་ལྟའི་མི་རབས་ཚོའི་ཐག་རིང་པོ་ཅིག་རེད། ཡང་ཕྱོགས་གཞན་དག་ཅིག་ནས་བལྟས་པ་ཡིན་ན་ཁྱིམ་ཚང་སོ་སོ་དང་ཐད་ཀར་འབྲེལ་བ་ཡོད་པ། ཁྱིམ་ཚང་རེ་རེ་ནང་ལོགས་ཀྱི་ཕ་མ་བགྲེས་པ་ད་མང་པོ་ཅིག་གིས་དངོས་སུ་ད་གཟིགས་མྱོང་པའི་གནས་ཚུལ་ཅིག་ཆགས་ཀྱི་ཡོད་རེད། བྱས་ཙང་འདི་ཡིན་དུས་ག་ནས་ད་འདི་ཡིན་ནའི་ལས་ང་རང་ཚོའི་བོད་ཀྱི་ལོ་རྒྱུས་ཐོག་ལ་ཡང་ངེས་དགོས་པའི་ད་ལོ་རྒྱུས་ཀྱི་གནས་ཚུལ་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། འདི་གའི་གི་ཐོག་ནས་ང་ཚོ་ཡང་སྟོབས་ལགས་ཀྱིས་ནི་ངོ་སྤྲོད་གནང་ན་ཞུ་ཡ། ད་ད་ལྟ་གོང་ལ་བཀའ་མོལ་བྱུང་བ་ནང་བཞིན་གྱི་ནི་ང་རང་ཚོ་བོད་གཞུང་གི་སྐུ་ཚབ་རྒྱ་གར་ལ་ཕེབས་ཡོད་རེད་ལ། སྐབས་དེ་དུས་ཡིན་པ་ཡིན་ན་རྒྱ་གར་ལ་ཡོད་པའི་རྒྱ་ནག་གཞུང་ཚབ་དང་ནི་འབྲེལ་བ་གནང་ཡ་དེ་འདྲ་ཅིག་གི་ནི་ཕྱག་ལས་དེ་དབུ་འཛུགས་གནང་བ་རེད། ཐོག་མར་1950་ཐམ་པའི་ཟླ་བ་9་པའི་ཚེས་པ་16་གི་ཉིན་མོ་དེ་ཡིན་པ་ཡིན་ན་རྒྱ་ནག་གཞུང་ཚབ་དང་ནི་གྲོས་མོལ་ཅིག་གི་བྱུང་ཡོད་ས་རེད། སྐབས་དེ་དུས་ཡིན་པ་ཡིན་ནའི་ལས་བོད་ཕྱོགས་ཀྱི་འདོད་འདུན་དང་རྒྱ་ནག་གི་འདོད་འདུན་འདི་གཉིས་བར་དུ་ལ་ཁྱད་པར་ཆེན་པོ་ཞེ་དྲག་ཅིག་གི་ཕྱིན་ཡོད་ས་རེད། ད་དེ་ཡིན་པ་ཡིན་ན་ང་རང་ཚོའི་ཕྱོགས་ནས་སྐབས་དེ་དུས་ཡང་གྲ་སྒྲིག་ར་ག་འདྲས་བྱུང་ཡོད་ན། ཡང་སྐབས་དེ་དུས་ཀྱི་ང་རང་ཚོའི་འདོད་འདུན་འདི་གས་ལ་ཨ་ནི་རྒྱ་ནག་གཞུང་གི་བཙན་པོ་དབང་ཡོད་ཀྱི་རྣམ་པ་ར་ཐོན་ཡོད་ན། འདིའི་སྐོར་ལ་ད་ཡང་ལོ་རྒྱུས་ཀྱི་ཐོག་ནས་ནི་ང་ཚོ་སྟོབས་ལགས་ཀྱིས་ངོ་སྤྲོད་ཞིག་གནང་རོགས་གནང་། ལགས་སྒྲོལ་དཀར་ལགས། ཉེ་རབས་བོད་ཀྱི་ལོ་རྒྱུས་ཐོག་ལ་ཕར་བལྟ་ཡོང་དུས་སྐབས་སུ་རྒྱ་ནག་དང་བོད་དང་རྒྱ་གར་དབྱིན་ཇིའི་གཞུང་ཟེར་ན་འདྲ། ད་རྗེས་ལ་50་ནང་ལ་ད་རྒྱ་གར་གཞུང་ར་ཆགས་ར། དེ་ཚོ་ཞིག་གིས་ཅིག་བོད་ཀྱི་གནད་དོན་ཐོག་ལ་ལྟ་སྟངས་ཟེར་ན་འདྲ། དེ་ལ་ཅིག་ངོས་འཛིན་བྱེད་སྟངས་ཟེར་ན་འདྲ། དེ་ལ་ཏོག་ཙམ་ཅིག་ཐུན་མོང་གི་བསམ་འདུན་ལོ་ཅིག་མེད་པ། སོ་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 གི་ལྟ་སྟངས་ལོ་ཅིག་ཡོད་རེད་བ། འདི་གི་རྐྱེན་པས་ད་རྙོག་དྲ་ལྷག་ཡས་དང་ཨ་ནི་ཅིག་ཕན་ཚུན་གྱི་ཐོག་ལ་ཧང་སང་ཡས་ཟེར་ན་འདྲ། དབྱིན་ཇི་སྐད་ལ་ཤོག་སྤྲད་ཡིན་ན་ཞིག་ལབ་ཀྱི་འདུག་བ། དེ་འདྲས་ཀྱི་གནས་ཚུལ་ཡོང་ཡས་དེ་དང་པོ་དེ་ཁ་གསལ་བོ་ལོ་ཅིག་བྱུང་ཡོད་མ་རེད་བ། འདི་གི་གནས་ཚུལ་དེ་དང་མཉམ་པོ་འབྲེལ་བ་ཤུགས་ཆེ་བོ་ཅིག་ཡོད་རེད། རྒྱུ་མཚན་ག་རེ་རེད་ཟེར་ན། ང་རང་ཚོའི་ངོས་ནས་ཨ་ནི་བོད་དེ་རང་དབང་རང་བཙན་རྒྱལ་ཁབ་ཅིག་ཡིན་པ་ངོས་འཛིན་བྱེད་ཀྱི་ཡོད་རེད། ང་རང་ཚོའི་ངོས་ནས་ཡིན་ཡང་བསམ་གྱི་ཡོད་རེད། ཡིན་ན་ལ་དབྱིན་ཇིའི་ངོས་ནས་བོད་དེ་ཁྲིམས་ཐོག་ཟེར་དགོས་རེད། ཁོ་རང་ཚོའི་ཆབ་སྲིད་ཀྱི་ཐོག་ནས་ཨ་ནི་མིང་ཙམ་གྱི་རྒྱ་ཁོངས་ཟེར་བཟོ་འདྲ་དང་། ཡང་མིན་ན་ག་རེ་ཟེར་ན་ རང་སྐྱོང་ཟེར་ཅིག་གི་གནས་བབ་ལ་དེ་འདྲ་ཞིག་ལ་ཁོ་ཚོས་ཀྱི་རྒྱབ་སྐྱོར་དང་ངོས་འཛིན་ལུགས་བྱས་བསྡད་ཀྱི་ཡོད་རེད་བ། རྒྱ་ནག་གིས་བོད་རྒྱ་མིའི་མངའ་ཁོངས་ཡིན་པ་ཞིག་ལ་ངོས་འཛིན་བྱས་དང་དེ་འདྲས་ཀྱི་གནད་དོན་ཅིག་ཆགས་བསྡད་ཡོད་རེད། ཨ་ནི་རྒྱ་གར་གཞུང་གིས་ཆ་བཞག་ན་དབྱིན་ཇིའི་གི་སྲིད་བྱུས་དེ་མུ་མཐུད་རྒྱུན་འཛིན་བྱས་དེ་ལ་རྒྱ་གར་ལ་མོས་མཐུན་ཡོད་ལབ་ཀྱི་རེད། ད་དེ་བྱས་པ་ན་ག་རེ་ཟེར་ན་མིང་ཙམ་རྒྱ་ཁོངས་ཟེར་གྱི་སྐད་ཆ་དེ་རེད། མདོར་བསྡུས་ནས་བཤད་ན་སིམ་ལའི་ཆིངས་ཡིག་ལབ་མཁན་དེ་བཞག་ཨ་ནི་དེ་གི་བཞག་པའི་རྗེས་ལ་ཨ་ནི་དང་པོའི་ཆ་ལ་ཨ་ནི་སིམ་ལའི་ཆིངས་ཡིག་གི་ཆ་རྐྱེན་ཅིག་བྱས་ཕར་ཚུར། མཐའ་མ་དེ་ཨ་ནི་རྒྱ་ནག་གཞུང་གིས་སིམ་ལའི་ཆིངས་ཡིག་ལ་མཚན་རྟགས་མ་བརྒྱབ། མ་བརྒྱབ་པའི་རྐྱེན་པས་ཀྱི་བོད་དང་དབྱིན་ཇི་བར་ལ་ཆིངས་ཡིག་བཞག་དང་ཨ་ནི་རྗེས་ལ་དེ་གི་ཆིངས་ཡིག་དེ་གི་མཇུག་སྐྱོང་དེ་ཡག་པོ་མ་བྱུང་བའི་རྐྱེན་གྱིས་ཨ་ནི་འདུག་སེ་ངོས་འཛིན་བྱེད་སྟངས་སོ་སོ་སོ་ལྷག་བསྡད་པའི་གི་གནས་ཚུལ་དེ་ཚོ་བྱུང་བསྡད་འདུག་བ། བྱས་ཙང་ད་དེ་འདི་ང་ཚོའི་གནས་ཚུལ་དེ་དང་དེ་ག་རང་རེད། སྤྱི་ལོ་1940་ནང་ལ་གཞི་རྩའི་གི་རྒྱ་ནག་ནང་ལ་49་གི་ཟླ་བ་10་པའི་ཚེས་པ་1་བྱས་ནས་རྒྱ་ནག་ནང་ལ་གཞུང་གསར་རྙིང་བརྗེ་པོ་བརྒྱབ་རེད་དེ། ཡིན་པ་ཡིན་ན་ལ་གཞུང་གསར་རྙིང་གཉིས་ཆར་གྱི་གཞུང་གསར་བ་ཡིན་ན་རྙིང་པ་ཡིན་ན་འདི་གཉིས་ཆར་ལ་གི་བོད་ལ་འཛིན་པའི་གི་ལྟ་སྟངས་ཟེར་ན་འདྲ་གཅིག་པ་ལུ་ཆགས་བསྡད་ཡོད་རེད། བོད་རྒྱ་མིའི་མངའ་ཁོངས་ཡིན་ཟེར་གྱི་སྐད་ཆ་ཅིག་ཡོད་རེད་བ། ད་ད་རུང་དུ་དེ་ལས་ད་ཛ་དྲག་ཆེ་ཅིག་ཨ་ནི་རྒྱ་ནག་དམར་པོའི་གཞུང་འདི་གིས་ཨ་ནི་རྒྱ་ནག་རྒྱལ་ཡོངས་ལ་བཅིངས་འགྲོལ་བཏང་བ་མི་ཚད་ད་བོད་ལ་ཡང་བཅིངས་འགྲོལ་བཏང་གི་ཡིན། ཨ་ནི་ཏཱ་ལའི་བླ་མའི་ལ་ཨ་ནི་ག་ཟེར་ན་སྲིད་གཞུང་ལ་ངོ་ལོག་རྒྱག་དགོས། མི་མང་གིས་ངོ་ལོག་རྒྱག་དགོས་ཟེར་དེ་འདྲས་ཅིག་མཚོ་སྔོན་རླུང་འཕྲིན་དང་པེ་ཅིང་རླུང་འཕྲིན་དེ་ཚོ་ནས་ཅིག་བཏང་ཡོང་གི་རེད། དེ་བཏང་བ་དང་ད་ང་ཚོ་ཧང་སང་ཅིག་བྱས་ཏེ་དེ་བར་དུ་ང་ཚོས་ཀྱི་རྒྱ་ནག་ནང་ལ་ག་རེ་འགྲོ་གི་ཡོད་མེད་དེ་ཚོ་ལ་ཞེ་དྲག་ཅིག་བལྟ་མི་འདུག་བ། གཅིག་ང་ཚོའི་སྐྱོན་ལུགས་ཤིག་དེ་ཤོར་ཡིན་ས་རེད། གཞི་རྩའི་གོ་མིན་ཏང་དང་གུང་ཁྲན་ཏང་གཉིས་དམག་ཤོར་ཅིག་ནང་འཛིང་ཞེ་པོ་ཤོར་གི་ཡོད་རེད་བ། ཤོར་གི་ཡོད་དུས་སྐབས་སུ་ང་ཚོས་དེ་ཚོ་ལ་དོ་སྣང་ལས་མི་ས་ཅིག་མ་བྱས་པའི་བཞག་བཞག་རྒྱུ་བཟོ་འདྲ་ཆགས་ཤག་ད་གུང་ཁྲན་སླེབས་པ་དང་ནི་གཞི་ནས་ཁོ་ཚོས་ཀྱི་ཁྱབ་བསྒྲགས་དེ་འདྲ་བྱས་ཡོང་དུས་སྐབས་སུ་ཨ་ནི་ང་ཚོས་ཀྱི་འོ་ད་རང་བཙན་རྒྱལ་ཁབ་ཅིག་ལ་ཁོ་ཚོས་བཅིངས་འགྲོལ་བཏང་གི་ཟེར་ན་ག་རེ་ལབ་ཀྱི་ཡོད་རེད་ཟེར་གི་གཞི་ནས་ད་ང་ཚོ་ཧང་སང་གཉིད་ལུས་སད། ཨ་ནི་འཚབ་ཤ་ལུས་ལངས་བྲེལ་ཤ་ལུས་ལངས་ཅིག་གཞི་ནས་ད་རྒྱ་གར་ལ་ཐུག་བརྒྱུད་ཅིག་ཨ་ནི་རྒྱ་ནག་ལ་ད་བོད་རྒྱ་གཉིས་ཀ་སྔོན་མ་ནས་བྱས་ཅིག་མཆོད་ཡོན་གྱི་འབྲེལ་བ་ཡོད་པ་དང་50་གི་གོང་ནས་བྱས་ཅིག་སྤྱི་ལོ་1911་གི་གཡས་གཡོན་བར་གྱི་ལོ་རྒྱུས་བརྒྱུད་རིམ་ལུ་ཆ་ཚང་ལུ་ཅིག་ཕར་འགྲེལ་བཤད་རྒྱག་ཡས་ཀྱི་བསམ་ཚུལ་བཅངས་རྗེས་སྐབས་དེ་དུས་ཀྱི་ང་ཚོའི་གི་ཞྭ་སྒབ་པ་དང་རྩེ་ཕྱག་ཐུབ་བསྟན་རྒྱལ་པོ་ལགས་གཉིས་གཙོ་ཆེ་ཤོས་དེ་རྩེ་གཟིམ་ཆུང་གི་ལྷ་མོ་གསུང་བྱོན་མའི་གི་ལུང་བསྟན་བྱུང་རེད་ལབ་ཀྱི་ཡོད་རེད་དེ། ཡིན་ན་ལ་ད་དངོས་བྱས་ན་དུས་སྐབས་དེའི་སྐབས་སུ་སྲིད་སྐྱོང་སྟག་བྲག་རིན་པོ་ཆེ་གི་ད་བློས་འཁེལ་སའི་གི་མི་ལབ་དགོས་མ་རེད། དེ་ཞྭ་སྒབ་པ་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲས་ཅིག་རྒྱ་ནག་དང་བཀའ་མོལ་ཤོད་ག་གནང་ཡས་ཀྱི་ཆེད་དུ་ཕར་རྒྱ་གར་བརྒྱུད་ཅིག་བཏང་གནང་འདུག་ཨ། འདི་ལ་རྒྱ་གར་གྱིས་དབྱིན་ཇི་ནང་དང་བར་ཞུགས་བྱེད་དགོས་ཀྱི་བསམ་ཚུལ་རེ་འདུན་དེ་འདྲ་བཅངས་ཡོད་རེད། ད་སྐབས་དེ་དུས་རྒྱ་ནག་གི་ངོས་ནས་ཆ་བཞག་ན་འཆར་གཞི་ཆ་ཚང་བཏིང་ཚར་ཡོད་རེད། གང་ཅི་སྐད་ཆ་བྱུང་ན་རེད། སྐད་ཆ་མ་བྱུང་ན་རེད། བོད་ལ་རྒྱ་མི་གིས་ཅིག་བཙན་འཛུལ་ཟེར་ན་འདྲ་གི་འཆར་གཞི་ཆ་ཚང་བཏིང་རྗེས་ཧ་ལམ་མ་སོང་ན་སྒོ་རྡུང་གི་ཡོད་རེད། ད་ང་ཚོ་སྒོ་རྡུང་རྡུང་པ་འདུག་ག་ཟེར་ན་གཉིད་ཉལ་བསྡད་ཡོད་རེད་བ། སྒོ་ག་འདྲས་རྡུང་གི་ཡོད་རེད་ཟེར་ན། ད་ང་ཚོ་རྒྱ་གར་ལ་ཕར་གྲོས་བསྡུར་བྱེད་དུས་སྐབས་སུ་རྒྱ་ནག་གིས་མ་ནི་ཡས་ཀྱི་ས་ཆ་ཕྱོགས་གསུམ་ནས་བོད་ལ་ཡར་བཙན་འཛུལ་བྱེད་ཀྱི་ལས་ཀ་དེ་འགོ་བཙུགས་ཚར་ཡོད་རེད། མདོ་སྨད་ཆ་ཚང་ལོ་དང་ཨ་ནི་མདོ་སྟོད་ཀྱི་ས་ཆ་ཕྱེད་ཀ་ཙམ་ཅིག་ཁོ་ཚོས་ཀྱི་དབང་སྒྱུར་འོག་ལ་བསྡད་ཡོད་རེད། སྔོན་མ་མ་ཕུ་ཝང་གི་ས་ཆ་དང་ལིའུ་ཧན་གྱི་ས་ཆ་དེ་ཚོ། བྱས་ཙང་ད་ང་ཚོ་མ་ནི་ཡས་སྒོ་རྡུང་རྡུང་བར་དུ་ང་ཚོས་ཧ་གོ་ཡོད་མ་རེད། རྒྱལ་སྤྱིའི་ཐོག་ལ་ང་ཚོས་གྲ་སྒྲིག་ལུགས་བྱེད་ཐུབ་ཡོད་མ་རེད། ད་མ་ནི་སྒོ་རྡུང་དུས་སྐབས་སུ་ཧང་སངས་ཅིག་ཨ་ནི་སྐུ་ཚབ་དེ་གཉིས་ཕར་ཚོགས་འདུ་བྱེད་གར་འགྲོ་གི་ཡིན་ཟེར་ལབ་ག་ཅིག་རེད། ཁོ་ཚོ་ནི་ཨ་ནི་མ་ནི་ཡ་ཁོ་རང་ཚོའི་གི་རྒྱ་མིའི་གི་འཆར་གཞི་ག་རེ་ཡོད་པ་དེ་གཞི་བཟུང་གི་ལག་ལེན་བསྟར་ཡ་དགོས། རྒྱ་ནག་གི་སྲིད་བྱུས་ཁོ་རང་ཐོག་མ་དེ་དེ་རེད། ཡག་ཤོས་བྱུང་བ་ཡིན་ན་བོད་པས་གི་ཁས་ལེན་བྱེད་དམག་རྒྱག་དགོས་མེད་པ། རྒྱལ་སྤྱིའི་ཐོག་ལ་ཁོ་ཚོས་གི་དྲག་གནོན་ཟེར་ན་འདྲ་བཙན་འཛུལ་ཟེར་ན་འདྲ་དེ་ཁོ་ཚོས་མིང་དེ་འཁྱེར་འདོད་ཡོད་མ་རེད་བ། འོ་དེ་ཅིག་བྱས་ཨ་ནི་གལ་སྲིད་ལ་མ་དགའ་བ་ཡིན་ན་དྲག་པོའི་གི་ཐོག་ནས་ཅིག་ལེན་དགོས་གི་ཉེན་བརྡ་ཟེར་ན་སྡིགས་ར་ཟེར་ན་འདྲ་དེ་དང་འཆར་གཞི་ཆ་ཚང་ཅིག་བཏིང་བསྡད་འདུག་བ། བཏིང་བསྡད་དུས་སྐབས་དེ་དུས་ཀྱི་ད་ང་ཚོས་གྲོས་མོལ་གནང་ཡོང་དུས་སྐབས་སུ་ཧེ་བག་ཞེ་པོ་ཡོད་རེད། ང་ཚོའི་ངོས་ནས་ང་ཚོ་རང་བཙན་ཡིན་ཟེར་ཏེ་ག་ཟེར་ན་ངོས་འཛིན་དེ་ག་རང་རེད། མངོན་འདོད་ཡང་དེ་ག་རང་རེད། དེ་མེད་ན་ང་ཚོ་འགྲིག་ཐབས་མེད་ཟེར་ཅིག་ད་འཆར་གཞི་དང་དགོས་འདུན་དང་མངོན་འདོད་དེ་འདྲ་ཅིག་འཁྱེར་ཡོང་གི་རེད། རྒྱ་ནག་གི་ངོས་ནས་ད་སྔོན་མ་གོ་མིན་ཏང་ལས་དང་ལྷག་པའི་གོ་མིན་ཏང་གི་སྐབས་སུ་ད་ལྟ་བོད་རྒྱ་མིའི་མངའ་ཁོངས་ཟེར་སྐད་ཆ་རེད་བ། དེ་ལས་ལྷག་པའི་ཁོ་ཚོ་གི་མངོན་འདོད་ག་རེ་ཟེར་ན་བོད་ཀྱི་མཐའ་མཚམས་ཀྱི་སྲུང་སྐྱོབ་དང་ཕྱི་འབྲེལ་གྱི་དབང་ཆ་དང་ཨ་ནི་ད་དང་པོ་དེ་ད་རྒྱ་མིའི་མངའ་ཁོངས་ལ་ཅིག་ཡིན་པ་བྱས། དེ་བྱས་ཙང་དགོས་འདུན་གཙོ་ཆེ་ལོས་གསུམ་ཙམ་ད་མང་པོ་དང་ཞེ་པོ་ཡོད་རེད། དེ་གསུམ་ཙམ་ཞིག་འཁྱེར་འདུག་བ། ད་དེ་འཁྱེར་མཁན་དེ་དང་སྟོན་མཁན་དེ་སུ་ཆགས་བསྡད་ཡོད་རེད་ཟེར་ན་ལྷོ་ནུབ་ཅུས་ཀྱི་སྐབས་དེ་དུས་ཀྱི་དམག་སྲིད་ཀྱི་འགན་འཁྱེར་མཁན་གྱི་ལིའུ་པ་ཁྲེན་ལབ་མཁན་དེ་གིས་བོད་བཅིངས་འགྲོལ་བཏང་སྟངས་ག་འདྲ་བཏང་གི་ཡིན་པ་ཟེར་ཁོ་རང་གི་འཆར་གཞི་ཞིག་འདུག་བ། དེ་འཁྱེར་ཡོང་བ་རེད་མ་གཏོགས་པའི་དབུས་གཞུང་རང་གི་དང་པོ་ཞིག་ལ་འཆར་གཞི་ལུགས་ཤིག་རེད་མི་འདུག་བ། ཨོ་ལགས་སོ་ལགས་སོ། དབུས་རྒྱ་ནག་གཞུང་རང་གི་འཆར་གཞི་ལུགས་ཤིག་མ་རེད། དེ་བོད་ལ་བཙན་འཛུལ་བྱེད་ག་ཡོང་མཁན་གྱི་དམག་སྡེ་ཅིག་གིས་ག་རེ་ཟེར་ན་བོད་ལ་བཙན་འཛུལ་བྱེད་སྟངས་ཀྱི་སྲིད་བྱུས་ལག་ལེན་ག་རེ་བསྟར་ག་ཟེར་གྱི་འོ་འདི་འདྲས་ཀྱི་སྲིད་བྱུས་ཅིག་ཡིན་པ་སོང་ཙང་། ཕན་ཚུན་བར་ལ་འགལ་ཟླ་ཞེ་པོ་ཡོད་རེད་ལགས་ལ། ལགས། བྱས་ཙང་ད་ལྟ་སྟོབས་ལགས་ཀྱིས་གསུངས་སོང་། དོན་ཚན་གསུམ་ཅིག 1950་ཐམ་པའི་ཟླ་བ་9་པའི་ཚེས་པ་16་གི་ཉིན་མོ་དེ་ཡིན་པ་ཡིན་ན་རྒྱ་ནག་གཞུང་གི་གཞུང་ཚབ་དང་ཨ་ནི་སྐབས་དེ་དུས་ད་རྒྱ་གར་ལ་མངགས་གཏོང་གནང་པའི་སྐུ་ཚབ་ཕན་ཚུན་ལ་གྲོས་མོལ་གནང་བྱས། ཡང་སྐབས་དེ་དུས་རྒྱ་ནག་གིས་དོན་ཚན་གསུམ་ཅིག་གི་བཏོན་གནང་པ་དེའི་སྐོར་ལ་ཡང་ལོ་རྒྱུས་སྨྲ་བ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ད་ཁོ་རང་ལོ་རྒྱུས་ཀྱི་ད་གནས་ཚུལ་འདིའི་ནང་ལོགས་ལ་དངོས་སུ་ཡོད་མཁན་གྱི་མི་སྣ་གཅིག་གི་ཐོག་ནས་ཡང་ངོ་སྤྲོད་འདུག་ཅིག་གནང་ཤག་བོད་ཟླ་8་པའི་ཚེས་5་ས་སྤྱི་ཟླ་9་པའི་ཏ་རིག་16་ཉིན་ག་འདི་རེད། རྒྱ་དམར་གུང་ཁྲན་གྱི་གཞུང་ཚབ་ཡོན་ཤིན་གྱི་ད་གཞུང་ཚབ་དང་པོ་དེར་ད་དབང་ཚང་མ་ཡོད་པ་དེ་རེད། ཁོང་ཐོག་མར་མཇལ་འཕྲད་ཞུས་པ་ཡིན་ས། དེའི་གཞུག་དེ་ཨ་ནི་བཀའ་མོལ་ཞུ་ཡ་མཇལ་འཕྲད་ཅིག་མཇལ་འཕྲད་ཐེངས་གཉིས་བྱས་ཏེ། བོད་རང་བཙན་ད་མུས་བཞིན་ཞུ་རྒྱུ་དང་། རྒྱ་བོད་མཆོད་ཡོན་གྱི་མཐུན་ལམ་མུ་མཐུད་དམ་ཟབ་ཞུ་རྒྱུ། བོད་ཕྱི་རྒྱལ་བཙན་དབང་རྒྱལ་ཁབ་ནས་བཅིངས་འགྲོལ་གཏོང་རྒྱུ་ཞེས་པ་དེ་བོད་ནང་དབྱིན་ཇི་དང་ཨ་མི་རི་ཀ་གོ་མིན་ཏང་སོགས་ཕྱི་རྒྱལ་སུ་གང་གི་དབང་ཤུགས་རྩ་བ་ནས་མེད། བོད་ནི་སྐྱབས་མགོན་ཏཱ་ལའི་བླ་མས་སྐྱོང་ཞིང་འཚོ་བཞེས་ཡིན་ཚུལ་སོགས་ཞིབ་བརྗོད་ནན་ཏན་བྱས་པར་ས། རྒྱ་མིའི་སྐད་ཆ་དེ་ག་བསྡུས་བསྡུས་རུ་ཅིག་མ་ངས་བྲིས་ཡོད་རེད། བོད་རང་བཙན་ད་མུས་ཞེས་གསུང་རྒྱུ་འདི་རྩ་བ་ནས་འགྲིག་གི་མི་འདུག་བོད་ནང་ཕྱི་རྒྱལ་གྱི་ཤུགས་མེད་ངེས་དངོས་འབྲེལ་ཡིན་ན་ཡག་པོ་ཞེ་དྲག་རེད། སླར་ཡང་རྒྱ་ནག་གཞུང་གིས་གཏན་འབེབས་བྱས་ཚུལ་དེབ་ཆུང་ཞིག་སྤྲད་དེ། ཡང་རྒྱ་ནག་གཞུང་གིས་གཏན་འབེབས་བྱས་པ་རེད་ཟེར་ཡང་དེབ་ཅིག་ང་ཚོར་སྤྲད་པ་རེད། དེའི་ནང་གི་དོན་ཚན་50་ནས་53་པའི་བར་ལ་ང་ཚོས་ལག་ལེན་བསྟར་གྱི་ཡིན། སྐུ་ཚབ་རྣམས་དེ་ཡག་པོ་ཞིག་གཟིགས་ནས་དགོངས་པ་བཞེས་རོགས་གནང་ཟེར་བ་རེད། ད་འདིའི་ནང་ང་ཚོས་བལྟས་པ་ས་གནས་ཀྱི་སྲིད་གཞུང་ལ་གོ་བསྡུར་གྱི་འདོད་པ་དང་བསྟུན་ནས་དབུས་གཞུང་གི་རོགས་རམ་དང་བཅས་བཟོ་རྒྱུ་ཞེས་འཁོད་འདུག་ས། ཁོང་ཚོའི་དེབ་འདི་ནང་ད་ག་རང་བཤད་ཡོད་རེད། ད་ཁོང་གིས་སྙིང་པོ་སྙིང་པོ་ཕར་ཚུར་སྐད་ཆ་ཞེ་པོ་ཅིག་ང་ཚོ་ཤོད་རེས་མང་པོ་ཞིག་ཐུབ་པ་རེད། ད་ཁོང་ལ་ཉི་མ་གཉིས་གསུམ་སྐད་ཆ་ཤོད་རེས་ཐུབ་པ་རེད། ཐུབ་པའི་སྙིང་པོ་དེ་ད་པོ་གཟིགས་འདུག་རྡོག་རྡོག་ཅིག་བཤད་ན་དོན་དག་གསུམ་རེད། ཁོས་ལག་པས་མཛུབ་གུའི་གྲངས་ཀ་བཏིང་ཡོད་རེད། དོན་དག་གསུམ་རེད། ང་ཚོ་ཐག་གཅོད་བྱས་ཡ་དེ། དོན་ཚན་དང་པོ་དེ་བོད་རྒྱ་ཁོངས་ཁས་ལེན་བྱེད་དགོས་རེད། དོན་ཚན་དང་པོ་དེ་རེད། གཉིས་པ་དེ་བོད་ཀྱི་སྲུང་སྐྱོབ་རྒྱ་ནག་གཞུང་གིས་བྱེད་ཀྱི་ཡིན། གསུམ་པ་དེ་ཕྱི་རྒྱལ་དུ་སྲིད་དོན་དང་ཚོང་སོགས་བཀའ་མོལ་ཇི་འདྲ་དགོས་ཀྱང་རྒྱ་ནག་གཞུང་བརྒྱུད་ནས་བྱེད་དགོས་རེད། འདི་གསུམ་བྱུང་ན་ཨ་ནི་ང་ཚོ་སྐད་ཆ་མེད་ཟེར་ནས། འོ་ད་ཁོས་དོན་ཚན་གསུམ་ལ་བཀག་པ་རེད། ང་ཚོས་ད་ལྟ་རྩ་ནས་བོད་རྒྱ་ཁོངས་ཟེར་འདི་ཁས་ལེན་རྩ་ནས་བྱེད་ཀྱི་ཡོད་མ་རེད། ང་ཚོ་རང་བཙན་ད་མུས་ལ་བསྡད་ཀྱི་ཡིན། རྒྱ་བོད་གཉིས་མཆོད་ཡོན་གྱི་འབྲེལ་བ་དེ་ཞུ་གི་ཡིན་མ་གཏོགས་ཅིག་ང་ཚོ་བས་འདི་ཚོ་ཁས་ལེན་བྱེད་འདོད་མེད། ཁོ་རང་རང་བཤད་ནས་མཐའ་མ་དེ་ད་ཁོང་དོན་ཚན་གསུམ་པོ་དེ་ལ་ཁས་ལེན་མ་ལེན་བསམ་བློ་གཏོང་། འདི་མ་ལེན་ན་དམག་ཡོད་ཟེར་བ་ད། རྡོག་རྡོག་ཁོ་དོན་ཚན་གསུམ་པོ་དེ། ལོང་། སྟོབས་ལགས། ད་ད་ལྟ་ནི་དོན་ཚན་གསུམ་འདིའི་སྐོར་ནས་གླེང་པའི་སྐབས་ལ་ཡིན་པ་ཡིན་ན། སྐབས་དེ་དུས་བོད་གཞུང་གི་སྐུ་ཚབ་རྒྱ་གར་ལ་མངགས་གཏོང་གནང་རྗེས་རྒྱ་ནག་དང་འབྲེལ་བ་གནང་ཡ་འདིའི་ཐོག་ལ་ནི་སྐུ་ཚབ་ལ་སྐབས་དེ་དུས་འགན་དབང་ཆེ་ཆུང་ག་ཚོད་ཅིག་ཡོད་རེད། ད་ཁོ་རང་ཚོ་གྲོས་མོལ་གནང་པའི་བརྒྱུད་རིམ་ནང་ལོགས་ལ་འདི་གནང་ཆོག་གི་རེད། འདི་གནང་ཆོག་གི་མ་རེད་ཟེར་བྱས་ཅིག་ཁ་གསལ་པོ་ར་ཅིག་ཡོད་ན། ཁ་གསལ་པོ་ཡོད་མ་རེད། འགྲོ་ག་ལ་ག་རེ་ཟེར་ན་དབང་ཆ་ཞེ་དྲག་ཡོད་མ་རེད། ག་རེ་ཟེར་ན་ཕར་འབྲེལ་བ་བྱེད་ཀྱིན་བྱེད་ཀྱིན་ཞུ་ཡ་ར། རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོའི་གི་མངོན་འདོད་དེ་བོད་རང་བཙན་ཡིན་པ་དང་རྒྱ་མི་གིས་བོད་ལ་ས་མཚམས་ལ་བཙན་འཛུལ་བྱེད་ཀྱི་ཡོད་ར། དེ་ཕྱིར་བཤིག་བྱེད་ཡ་དང་ཨ་ནི་རྒྱ་བོད་སྔོན་མའི་གི་མཆོད་ཡོན་གྱི་འབྲེལ་བའི་གི་མཐུན་ལམ་དེ་གཞི་བཞག་བྱེད་ཀྱི་ཡིན་ཟེར་གི་འདི་ཡི་ཆེད་དུ་ག་ཟེར་ན་ང་ཚོས་འབྲེལ་ལམ་བྱེད་ག་བཏང་རེད་མ་གཏོགས་པའི་གི་སྲིད་ཇུས་ཅིག་ཐག་གཅོད་བྱེད་ག་དང་སྲིད་ཇུས་ཅིག་གི་ལངས་ཕྱོགས་ཅིག་གི་བར་ལ་སྐད་ཆ་བྱེད་ག་བཏང་གི་ཡོད་མ་རེད་བ། ད་རྒྱ་ནག་གི་ངོས་ནས་མ་ནས་ག་རེ་བཏང་གི་ཡོད་རེད་ཟེར་ན། སྲིད་ཇུས་ཅིག་དང་བོད་ལ་ཨ་ནི་རྒྱ་ནག་གི་དབང་སྒྱུར་བྱེད་སྟངས་ཀྱི་སྲིད་ཇུས་ཅིག་ལག་ལེན་བསྟར་ཕྱོགས་སྐོར་ལ་ག་ཟེར་ན་གྲོས་བསྡུར་བྱེད་ག་ཡོང་གི་ཡོད་རེད། འདིའི་བར་ལ་ཁྱད་པར་ཞེ་པོ་ཡོད་རེད། དེ་བྱས་ཙང་ང་ཚོའི་གི་སྐུ་ཚབ་ཚོ་ལ་འདི་འདྲས་ཀྱི་འགན་དབང་དེ་ཁ་ཐུག་ཁ་ཐུག་མེད་པ་ཡིན་པ་སོང་ཙང་ཕར་བཀའ་འདྲི་ཞུ་དགོས་ཞུ་དགོས་ཞུ་གིན་བྱེད་ཀྱི་ཡོད་སོང་ཙང་གནས་ཚུལ་མང་པོ་ཅིག་དུས་འགྱངས་ཆགས་ཅིག་རྒྱ་ནག་ཁོ་རང་ཚོའི་ངོས་ནས་ཡང་ཅིག་རེད། བོད་ལ་ང་ཚོས་རྗེས་འདེད་བཏང་ཡ་ཟེར་ན་དེ་འདྲས་ཚ་འདེད་ལུགས་ཅིག་བཏང་གི་ཡོད་རེད་དེ། ཡིན་ན་ལ་ང་ཚོའི་གི་གནས་ཚུལ་མང་པོ་ཞིག་དུས་འགྱངས་འགྲོ་གི་རེད། ད་དུས་འགྱངས་འགྲོ་ཡ་དེ་ལ་ང་ཚོ་ལ་དམིགས་ཡུལ་གཅིག་འདུག་ག་རེ་བྱས་དམིགས་ཡུལ་འདུག་ཟེར་ན། གནམ་གཤིས་དགུན་ཁ་ཆད་པ་ཡིན་པ་ཡིན་ན་རྒྱ་མི་གིས་བོད་ས་ཐོག་ལ་བཙན་འཛུལ་དེ་ཁ་ཐུག་ཡོང་ཐུབ་ཀྱི་མ་རེད། ད་ཟླ་བ་གསུམ་བཞི་ཅིག་ཡོད་རེད་བ། དེ་ད་ང་ཚོ་ཕྱི་ཟླ་7་པ་8་པ་9་པ་དེ་ཚོ་ཡིན་རེད་བ། བྱས་ཙང་ད་11་12་དང་པོ་གཉིས་པ་འདི་ཚོ་ལ་ཨ་ནི་རྒྱ་མི་གི་བཙན་འཛུལ་དེ་བོད་ལ་ཡོང་ཐུབ་ཀྱི་མ་རེད། དེའི་བར་དེ་ལ་ང་ཚོས་ཀྱི་ཨ་མི་རི་ཀ་གཙོས་པའི་གི་རྒྱལ་སྤྱིའི་ཐོག་ལ་ང་ཚོས་འབྲེལ་ལམ་ལུགས་བྱས་རྗེས་རྒྱ་ནག་གི་བཙན་འཛུལ་དེ་ལ་ངོ་རྒོལ་བྱས་རྗེས་དེ་ཡར་ཡོང་མ་ཐུབ་པའི་ཆེད་ཀྱི་འབད་བརྩོན་དགོངས་པ་དེ་འདྲ་ཞིག་ལ་ང་ཚོས་བཞེས་ཤག་ད་བཞེས་རེད་དེ། ཡིན་ན་ལ་ཡང་རྒྱལ་སྤྱིའི་ཐོག་ལ་ལྟ་སྟངས་ཚང་མ་འགྱུར་ཚར་རེད། མདོར་བསྡུས་ནས་བཤད་ན་དེ་འདྲ་ང་ཚོས་སྐད་ཆ་དེ་ག་རེ་བཤད་དགོས་རེད་ཟེར་ན་1950་ནང་སྐད་ཆ་བཤད་རེད། ང་ཚོས་ག་དུས་ནས་ཅིག་གོ་སྐབས་དེ་ཤོར་འདུག་ཟེར་ན་1947། 48། 49། ལོ་ནང་འདིའི་ནང་ལ་ད་ང་ཚོས་ཀྱི་དེ་འདྲ་50་ཐམ་པའི་ནང་གི་ཅིག་སྒོ་གྲུང་པོ་བྱས་ཟེར་ན་འདྲ་ཅིག་ཚ་ཚ་འུར་འུར་གྱི་ལས་ཀ་བྱས་དེ་47། 48། 49་ལ་བྱས་ཡོད་ན་འགྲུབ་ཡས་ལོ་ཡོད་རེད། ད་དེ་འདྲ་ང་ཚོས་རྦད་དེ་50་ཐམ་པའི་ནང་ལ་ཕྱིས་རང་དྲགས་འདུག་བ། ག་རེ་ཟེར་ན་དབྱིན་ཇི་གིས་བོད་ལ་འཛིན་པའི་གི་བསམ་བློ་ཅིག་འགྱུར་ཚར་འདུག་བ། རྒྱ་གར་གཞུང་གིས་བོད་ལ་འཛིན་པའི་བསམ་བློ་ཅིག་འགྱུར་ཚར་འདུག་བ། ད་དེ་འདྲ་བསམ་བློ་སུ་ཚུར་སླེབས་ཡོད་རེད་ཟེར་ན་ཨ་མི་རི་ཀ་དེ་ལྡོག་ཕྱོགས་ཀྱི་ཚུར་སླེབས་བསྡད་ཡོད་རེད། སྤྱི་ལོ་1950་ནང་ལ། 49་གོང་ལ་ཨ་མི་རི་ཀས་བོད་ལ་རྒྱབ་སྐྱོར་དེ་ག་ཙམ་བྱེད་ཀྱི་ཡོད་མ་རེད། གོ་མིན་ཏང་དང་ཁོ་ཚོ་མཐུན་ཕྱོགས་རྒྱལ་ཁབ་རེད་བ། བྱས་ཙང་ཨ་རི་གཅིག་པོ་ཚུར་སླེབས་ཡོད་རེད་དེ། ཡིན་ནའང་མཉམ་དུ་ལ་ག་རེ་ཟེར་ན་ ཀོ་རི་ཡ་དང་ཝེ་ནམ་གྱི་ད་དམག་འཁྲུག་དང་དེ་འདྲས་ཀྱི་གནད་དོན་དང་དེ་འདྲས་རྐྱེན་པས་ཀྱི་ཨ་རིས་ཀྱང་བོད་ལ་རྦད་དེ་ཞལ་གཅིག་རྐང་གཅིག་གི་རྒྱབ་སྐྱོར་ལ་ཅིག་ཡོད་མ་རེད། ད་ཡིན་ན་ལ་བོད་ལ་དངོས་གནས་ཀྱི་རྒྱབ་སྐྱོར་དགོས་མཁོ་ཡོད་པ་དང་ནུས་ཤུགས་སྤྲད་མཁན་དང་རྒྱ་ནག་ཅི་བྱེད་འདི་བྱེད་མེད་པ་ལ་འགྱུར་བ་བཟོ་མཁན་དེ་དབྱིན་ཇི་དང་རྒྱ་གར་གཞུང་གཉིས་རེད་བ། དེ་གཉིས་ཀྱི་སྐབས་དེ་དུས་བསམ་བློ་དེ་འགྱུར་ཚར་རེད། འགྱུར་ཚར་བའི་ང་ཚོའི་ལྟ་སྟངས་ལ་དཔེ་བཤད་ན་ང་ཚོའི་སྐུ་ཚབ་དེ་ཚོ་ཧོང་ཀོང་ལ་འགྲོ་ཡས་ལ་དབྱིན་ཇི་གི་ངོས་ནས་ཆོག་མཆན་སྤྲད་མི་འདུག་བ། སྐབས་དེ་དུས། བྱས་ཙང་ག་བྱས་ཙང་འདི་འདྲས་ཡིན་དུས་སྐབས་སུ་ག་རེ་བྱས་ནས་ཆོག་མཆན་སྤྲད་ཀྱི་ཡོད་མ་རེད་ཟེར་ན། ཡས་ད་ཁོ་ཚོས་ཀྱི་དབྱིན་ཇི་གཞུང་རང་ནས་ཞུ་དགོས་འདུག་ཟེར་གྱི་ཡོད་རེད། དབྱིན་ཇི་གཞུང་སྐབས་དེ་དུས་དབྱིན་ཇི་གཞུང་རང་རེད་མ་གཏོགས་རྒྱ་གར་དེ་ལ་དབྱིན་ཇི་གཞུང་བསྡད་ཡོད་མ་རེད་བ། རེད་རེད། རྒྱ་གར་47ལོ་ནས་ད་རྒྱ་གར་རང་བཙན་ཐོན་ཚར་བ་རེད་བ། རེད་ལེ། ཐོན་ཚར་རེད། དེ་ག་ནང་བཞིན་གྱི་རྒྱ་གར་གཞུང་གི་བྱས་ན་སྲིད་བློན་ནེ་རུ་གིས་ང་ཚོའི་ཞྭ་སྒབ་པ་དང་རྩེ་ཕྱག་ཐུབ་བསྟན་རྒྱལ་པོ་ལགས་གཉིས་ཀྱིས་བར་ཞུགས་བྱེད་དགོས་པ་དང་ནི་བོད་ལ་བཙན་འཛུལ་ཡོང་ཡས་ཀྱི་སྐབས་སུ་རྒྱ་ནག་ལ་ངོ་རྒོལ་བྱེད་དགོས་བཤད་དུས་སྐབས་སུ་བོད་དེ་ཨ་ནི་མིང་ཙམ་གྱི་སྔོན་མའི་སིམ་ལའི་ཆིངས་ཡིག་ཟེར་ན་འདྲ། དབྱིན་ཇི་གི་སྲིད་བྱུས་གཞི་བཟུང་ཟེར་ན་རང་སྐྱོང་གི་གནས་བབ་ལ་དགོས་རེད། རང་སྐྱོང་གནས་བབ་དེ་ལ་རྒྱ་གར་གཞུང་མོས་མཐུན་ཡོད། རྒྱ་གར་ཕྱི་སྲིད་ལས་ཁུངས་ཀྱིས་ཡང་དེ་ག་རང་བཤད་ཀྱི་འདུག་སྲིད་བློན་ནེ་རུས་ཡང་དེ་ག་རང་བཤད་ཀྱི་འདུག་དེ་མ་གཏོགས་པའི་དེ་རང་བཙན་ལ་ཉེ་ཡོང་ཡ་ཡོད་མ་རེད་དང་རྒྱ་གར་གཞུང་བར་ཞུགས་ཟེར་མཁན་དེ་ཚོ་ཡོང་ཡ་ཡོད་མ་རེད། ད་དེ་ཚོ་ཚང་མ་དུས་ཚོད་ཕྱིས་དྲགས་རེད་ཟེར་གི་རླུང་ལུ་བལྟས་ཅིག་བཤད་ཀྱི་འདུག་གསུངས་ཞྭ་སྒབ་པས་གསུང་སྐད་ཤོད་ཡ་ཅིག་འདུག་དེ་ཚོའི་གྲས་ད་དངོས་གནས་ཀྱི་གནས་ཚུལ་དེ་ག་རང་རེད། ཛ་དྲག་ཆེན་པོ་ཞེ་པོ་རེད། ཛ་དྲག་ཆེན་པོ་འདི་འདྲ་ཡོད་དུས་སྐབས་སུ་ང་ཚོའི་སྐུ་ཚབ་ཚོ་ལ་འགན་དབང་འདི་ནི་ད་དེ་གིན་གོང་ལ་བཏོན་པའི་དགོས་འདུན་དེ་མར་བཤད་ཡ་ལོ་ཞིག་མ་གཏོགས་དེ་ལས་སྤྲོས་པའི་གི་སྐབས་དོན་གྱི་སྲིད་བྱུས་འགྱུར་བ་ག་རེ་འགྲོ་གི་འདུག་དེ་ལ་གཞིགས་པའི་ཐག་གཅོད་ག་རེ་བྱེད་ཟེར་དེ་བཀའ་ལག་ཁྱེར་ག་གང་ཡང་མི་འདུག་ཨ། འོ་འདི་འདྲས་ཀྱི་རྐྱེན་པས་ཀྱི་དཀའ་ངལ་མང་པོ་འཕྲད་འདུག་ཨ་ལགས་འོ་ལགས། ལོང་། བྱས་ཙང་ད་ལྟ་གོང་ལ་བཀའ་མོལ་བྱུང་བ་ནང་བཞིན་རེད། སྐབས་དེ་དུས་ཡིན་པས་ན་རྒྱ་གར་ལ་ཨ་ནི་མངགས་གཏོང་གནང་པའི་སྐུ་ཚབ་ཚོ་ད་བོད་ཀྱི་བདག་དབང་སྐོར་ལ་ཨ་ནི་བཀའ་མོལ་ཞུ་ཡག་གི་འགན་དབང་དེ་མེད་པ་ཡིན་ཙང་སྐབས་དེ་དུས་ད་ལམ་སང་ཁོང་ཚོའི་སྐད་ཆའི་འགྱུར་བ་དང་དེ་གས་ལ་ལྟ་གི་ལྟ་གི་གི་ཐོག་ནས་ཨ་ནི་བོད་གཞུང་ལ་དགོངས་འཆར་གནང་ཡག་དང་བཀའ་མོལ་གནང་པ་དེ་གས་སྙན་སེང་ཞུས་གནང་ཡག་ད་དེ་འདྲས་ཅིག་གི་གནང་གི་ཡོད་ས་རེད་བ། བྱས་ཙང་དེའི་སྐོར་ལ་ཏག་ཏག་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་གནང་པ་ཅིག་ཡོད། ད་རྒྱལ་ཁབ་ལ་སྙན་སེང་ཞུས་པ་འདི་ག་དུ་གསུམ་ཞུས་པའི་སྒང་ལ་བསམ་འཆར་བཏང་ཡོད་རེད། ང་ཚོ་ཡ་རྒྱལ་ཁབ་ལ་རྒྱ་མིའི་དམག་ཤུགས་ནི་ཆེན་པོ་ཅིག་སླེབས་ཀྱི་ཡོད་པ་ཤེས་ཀྱི་ཡོད་རེད། བོད་གཞུང་གི་ཏཱ་རེ་མང་པོ་ང་ཚོ་སླེབས་ཀྱི་ཡོད་རེད། ཡོད་རེད་དེ་ད་འགྲིག་ཐབས་རབ་ཅིག་ད་ལྟ་རྒྱ་གར་གྱི་ཕ་གིར་ཡོད་ན་ད་ང་ཚོའི་བསམ་བློའི་ནང་འདི་ཡོང་གི་ཡོད་རེད། ང་ཚོས་དོན་ཚན་ཅིག་ཁས་ལེན་བྱས་ན་དམག་མི་ཡོང་ཙི། མི་ཡོང་ང་། ཨ་ནི་འདི་རྒྱ་གར་ནང་ལ་སྐད་ཆ་བྱས་པ་སོང་ཙང་ཕྱི་རྒྱལ་ལས་ཁུངས་ཀྱི་ཁ་སོ་རེད་པཎ་ཌི་ནེ་རུ་ཇི་དག་གི་བར་ཞུགས་ལ་ཕེབས་མི་ཡོང་ང་བསམ་ནས་ད་ང་ཚོས་བསམ་འཆར་ཞིག་བཏང་རེད་ཡ། བསམ་འཆར་འདི་འདྲ་ཞུས་ཡོད་རེད། ཕྱི་རྒྱལ་དུ་སྲིད་དོན་ཚོང་ཟོག་ཚོས་བཀའ་མོལ་ཇི་འདྲ་གནང་དགོས་ཀྱང་རྒྱ་ནག་གཞུང་བརྒྱུད་གནང་རྒྱུ་བཅས་དེ་གསུམ་ལ་ཁས་ལེན་གནང་དང་མི་གནང་གི་ལན་དགོས། དེ་དག་ལ་ཞལ་གསལ་གནང་བ་ཡིན་ན་ས་མཚམས་ལ་དམག་རྒྱག་མེད། ཞི་བའི་བཅིངས་འགྲོལ་ཐོབ་ཀྱི་རེད། དེ་མིན་དམག་བཀག་ཐབས་མེད། ཅེས་རལ་གྲི་རྣམ་འགྱུར་བྱེད་པ། དེ་དག་ནི་ང་ཚོའི་ལག་རྩལ་དང་ཕྱོགས་འགལ་ཧེ་བག་ཆེ་བའི་གནས་ཚུལ་རྣམས་རང་གཞུང་ལ་ཞུ་རྒྱུར། སྔ་དྲོས་ས་མཚམས་སུ་ས་དྲོད་ཐེ་སེམས་མི་འབྱུང་བའི་དགོངས་བཞེས་གནང་རོགས་གནང་། ཨ་ནི་ང་ཚོས་འདི་གའི་གནས་ཚུལ་འདི་ག་དེ་ཡར་ཞུ་གི་ཡིན། ཨ་ནི་གནས་སྐབས་ས་མཚམས་ལ་དམག་མི་ཡོང་བའི་དགོངས་བཞེས་གནང་རོགས་གནང་ཟེར་ཅིག་ད་ལྟ་ངས་ད་གིན་ཞུ་ཡག་གི་གནས་ཚུལ་འདི་ཚོའི་སྐོར་ལ་དོན་ཚན་འདི་ག་དེ་ཡར་བཏང་ཡོད་རེད་མ་གཏོགས་ཅིག་ང་ཚོ་བསམ་འཆར་དེ་ཡར་བཤད་ཡོད་མ་རེད། སྔོན་ལ་དོན་ཚན་འདི་ག་དེ་ཡར་བཏང་རེད། དོན་ཚན་འདི་ག་དེ་ལྕགས་སྟག་ཟླ་བ་8པའི་ཚེས་པ་8ཉིན་ཀ་སྤྱི་ཟླ་9པའི་ཏ་རིག་19ཉིན་ཀ་འདི་བོད་གཞུང་བཀའ་ཤག་ལ་རེ་ཌིའོ་ནང་ཕུལ་བ་རེད། རྒྱལ་ཁོངས་གཞུང་ཚབ་ཡོན་ནས་ཇི་བྱུས་ཐོག་སྲིད་བློན་ནེ་རུ་དང་ཕྱི་སྲིད་དྲུང་ཆེ་བཅས་ནས་ནང་དོན་གསུངས་པ་འདི་ཚང་མ་ཞུས་པ་རེད། ད་སྲིད་བློན་ནེ་རུས་འདི་འདྲ་གསུང་གི་འདུག་ག་ང་ཚོས་བར་ཞུགས་གནང་གི་མི་འདུག་ག་བོད་ཕྱི་རྒྱལ་རྒྱ་ཁོངས་ལ་ཁས་ལེན་གནང་གི་ཡིན་གསུང་གི་འདུག་ག་ད་དེ་ཚོ་གང་ག་ཞིབ་ཆ་བརྒྱབ་ནས་ཨ་ནི་ད་འདིའི་གཞུག་གུ་དེ་ཨ་ནི་རྒྱ་མིའི་གཞུང་ཚབ་དེ་སྐད་བཤད་པ་དེ་ག་དེ་ཡར་ཕུལ་ཡོད་རེད། ཕྱི་སྲིད་དྲུང་ཆེ་ནས་ནང་དོན་ཇི་གསུངས་རྣམས་ཚིག་ཐོ་ཚིག་གཅིག་ལ་སྣོན་འཕྲི་མེད་པར་གསལ་འགོད་ཐོག་ད་ཆ་རང་ཕྱོགས་ནས་ཕྲན་བུའི་ལ་ཉག་རྫོབ་སངས་ཀྱི་དགོངས་བཞེས་མ་གནང་ན་གཏན་ནས་འགྲིག་བཟོ་དཀའ་བས། དེ་ཡང་གུང་ཁྲན་གཞུང་ཚབ་ནས་ཞུ་གསལ་དུ་དོན་ཚན་དང་པོ་བོད་མིང་ཙམ་གྱི་རྒྱ་ཁོངས་ཞལ་བཞེས་གནང་རྒྱུ། གཉིས་པ་བོད་ཀྱི་སྲུང་བྱ་རྒྱ་དམག་འཛུགས་རྒྱུ་དེ། དེ་བཞིན་ད་ང་ཚོས་འདི་ཡ་འོ་འདི་བསམ་འཆར་འདི་འདྲ་ཞུས་བཞག་པ་རེད། ད་དོན་ཚན་གསུམ་ཁོང་ཚོས་བཀར་ཙང་ད་ང་ཚོས་དོན་ཚན་གསུམ་པོ་འདི་ལ་མཐའ་བཀག་བཏང་ན་དམག་ཡོང་རྒྱུ་མ་གཏོགས་ཡོད་མ་རེད། ད་འདི་ལས་ང་ཚོས་དོན་ཚན་དང་པོ་ཞལ་བཞེས་གནང་ན་ཟེར་ཏེ་ད་བོད་རྒྱ་ཁོངས་ལ་མིང་ཙམ་གྱི་ཁས་ལེན་བྱེད་ཟེར་ཏེ་ཁས་ལེན་བྱས། ད་དོན་ཚན་གཉིས་པ་དེ་རྒྱ་གར་དང་བལ་ཡུལ་ནས་མ་གཏོགས་བོད་ལ་དམག་ཡོང་ཉེན་ཡོད་མ་རེད། འདི་གཉིས་ནས་བོད་ལ་དམག་སླེབས་སོང་ན་རྒྱ་ནག་ནས་སྲུང་སྐྱོབ་ལེན་རྒྱུ། དེ་མིན་ནམ་རྒྱུན་རྒྱ་མི་དམག་མི་བོད་ནང་ལ་བཙངས་ནས་མི་དགོས་བྱས་ནས་བོད་རང་གི་རང་སྡེ་རང་སྲུང་བྱས་སྡོད་རྒྱུ། ཕྱི་རྒྱལ་དུ་དམག་འཁྲུག་བྱུང་ན་རྒྱ་མིའི་སྲུང་སྐྱོབ་ལེན་རྒྱུ། གསུམ་པའི་སྐོར་བོད་ནས་རྒྱ་གར་དང་བལ་ཡུལ་སོགས་ཕྱི་རྒྱལ་ལ་ཚོང་དང་ཤེས་རིག་སོགས་ཀྱི་བཀའ་མོལ་ཞུ་རྒྱུ་བོད་རང་ནས་བྱེད་རྒྱུ་ཙམ་ལ་བཀའ་མོལ་འགྲིག་ཐབས་ཞུས་ན་འགྲིག་གི་འདུག་འགྲིག་གི་མི་འདུག་ཟེར་ཡ་ད་ཡ་ལྟར་འདི་འདྲ་ཅིག་བཏང་རེད། ཨ་ནི་འདི་ཞུས་ནས་འགྲིག་གི་ཡོད་ན་ཨ་ནི་འཇོག་སྦྱོང་བྱེད་ག་པེ་ཅིན་རོགས་བྱུང་ན་ང་ཚོ་འགྲོ་གི་ཡིན། ད་འཇོག་སྦྱོང་གཏན་འཁེལ་བཟོ་ཡ་དེ་ད་ང་ཚོའི་བསམ་བློའི་ནང་འདི་ཡོད་རེད། འདི་ལ་རྒྱ་མིས་ཁས་ལེན་ཅིག་བྱས་སོང་ན་རྒྱ་གར་ས་ཐོག་དེ་ནས་ཁྱབ་བསྒྲགས་བྱེད་ཡ། རྒྱ་གར་གཞུང་འདི་བ་ས་ལག་ལ་བཅུག་ཡ། ཁྱབ་བསྒྲགས་དེ་རྒྱ་གར་ནང་ནས་བྱེད་ཡ། ད་ང་ཚོའི་བསམ་བློ་འདི་བཏང་ནས་ ཡར་སྙན་ཞུ་ཞུས་པ་རེད། དེ་མིན་ས་མཚམས་སུ་དམག་འཁྲུག་ཐད་སྲིང་ཡོང་རྒྱུ་གདོན་མི་ཟ་བས་ཞུ་བདེའི་བཀའ་གསལ་འཕྲལ་གནང་ཡོད་པ་ཞིག་རླུང་འཕྲིན་ཞིབ་རྒྱས་སྙན་ཞུ་དང་། ང་ཚོའི་ཡིག་ཆ་ཚང་མ་འདི་ནང་འགྲོ་གི་རེད། ཝེ་ལི་སི་ནང་འགྲོ་གི་ཡོད་རེད་དེ། ཡིན་ནའི་ཡང་ཏན་ཏན་བྱས་ནས་ལྟ་བསམ་བཏང་རེད། ཀ་བློན་སྦུག་ནས་ཆེད་མངགས་ཀྱི་མི་བཏང་ནས་གྲོ་མོ་ནང་ལ་བཏང་ཉི་མ་གཉིས་རེད། གྲོ་མོ་ནས་གཏམ་བཤད་ཐོག་ནས་ཡང་སྙན་ཞུ་ཞུས་ཡོད། ད་འདི་ཏན་ཏན་གྱིས་མ་བྱས་ཤིང་ཡོང་མ་རེད་བསམ་ནས་འདུག་བྱས་བཞག་ཡོད་རེད་ང་ཚོས། ད་རྒྱ་མི་འདི་སྐད་ཆ་བྱུང་ནས་ག་རེ་བྱུང་པ་དེ་མཐའ་མ་རབ་དེ་པཎྜི་ཏ་ནེ་རུ་སྐུ་མདུན་ལ་ཕྱིན་ནས་ཨ་ནི་ཞུས་པ་ཡིན། འདི་འདྲ་ཟེར་གི་འདུག་བ། ད་རྒྱ་མིས་འདི་འདྲ་ཟེར་གི། ད་ས་མཚམས་ལ་ནི་རྒྱ་མི་དམག་མི་སླེབས་ཡོད་རེད། དེ་ཚོ་བཀག་ཐབས་ནི་རྒྱ་གར་གཞུང་གནང་མ་གནང་འགྲིག་གི་མི་འདུག་ང་ཚོས་ལབ་ཡག་གང་ཡང་མི་འདུག་ཨ་ནི་དོན་ཚན་འདི་འདྲ་ཅིག་ཟེར་གི་འདུག་ཁས་ལེན་བྱས་པ་གི་ཚིག་ཅིག་ཞུས་ཡོད་མ་རེད། ང་ཚོའི་བསམ་འཆར་དེ་བཀའ་ཤག་ལ་བཏང་བ་མ་གཏོགས་རྒྱ་མིས་ལབ་པ་དེ་ག་འདི་འདྲ་ཟེར་གི་འདུག་ག་ཟེར་ནས་པཎྜི་ཏ་ནེ་རུ་དང་ཕྱི་རྒྱལ་ལས་ཁུངས་གཉིས་ལ་ཞུས་བཞག་རེད། ནམ་རྒྱུན་ནམ་རྒྱུན་སྐབས་ག་རེ་བྱུང་ནའི་ཡར་ཞུ་གི་ཡོད་རེད། ད་བོད་ཟླ་8་པའི་ཚེས་པ་17་ཉིན་ག་ས་བཀའ་ཤག་གི་བཀའ་ལན་ཐོག་མ་དེ་འབྱོར་བ་རེད་ས། རྒྱ་ནག་གཞུང་ནས་དོན་རྩ་གསུམ་ལ་བསྒྱུར་བཀོད་མེད་འདྲའི་ཚིག་གཞི་ཤིན་ཏུ་ཆེ་བའི་ཕུགས་འདུན་གལ་ཆེར་ཞིབ་གླེང་བཀའ་བསྡུར་དང་འབྲེལ་བྱེད་འབྲེལ་ལན་གསལ་བྱེད་རྒྱུར་གསུངས་རེད། ལན་རྗེས་ལ་གནང་གི་ཡིན་གསུངས་པ་འབྱོར། འདིའི་བར་ལ་མཐུན་ལམ་ཆད་ཡོང་། མཐུན་ལམ་མ་ཆད་པ་ཅིག་ཨ་ལས་སྔོན་ལ་དོན་ཚན་གསུམ་པོ་འདིའི་སྐོར་ལ་ཨ་ནི་གཞི་ནས་འདི་གནང་གི་ཡིན། ཡི་གེ་དགོངས་པ་བཞེས་ནས་མར་བཀའ་ལན་གནང་ཆོག་ཟེར་གྱི་ང་ཚོ་འདི་འདྲ་ཅིག་གནང་ཡོད་རེད། འདི་གནང་ཙང་ཡང་ནམ་རྒྱུན་རྒྱ་མི་རྩ་ལ་ཕྱིན་པ་རེད། རྒྱ་མི་རྩ་ལ་ཕྱིན་ནས་ང་ཚོ་རྒྱ་མི་རྩ་ལ་ཞུས་པར་ལྟར་བདེ་པོ་རྩ་ནས་མི་འདུག་ཟེར། མ་ཕྱིན་ཙང་ང་ཚོས་ཨ་ནི་གྲོ་མོ་ནས་ཡར་གཏམ་བཤད་ཐོག་ལ་སྙན་ཞུ་ཞུས་པ་ཡིན། སྙན་ཞུ་ཞུས་ཙང་གཏམ་བཤད་དེ་ལམ་ཁར་གཏོགས་དགོས་ཀྱི་རེད། བྱས་ཙང་ཉི་མ་ཁ་ཤས་ལན་གནང་ཐུབ་ཀྱི་མི་འདུག་ང་ཚོ་རྙོག་དྲ་རབ་ཅིག་བཤད་བཞག་རེད། འདིའི་བར་ལ་ས་མཚམས་ལ་དམག་མི་ཡོང་བ་འདི་གནང་རོགས་གནང་ཟེར་ནས་ཡང་རྒྱ་མི་རྩ་ལ་ཕར་ཕྱིན་ཡོད། ཡང་བོད་ཟླ་8་པའི་ཚེས་19་ཉིན་བཀའ་ཤག་ཏུ་རྒྱ་དམར་གཞུང་ཚབ་ནས་བཀའ་ལན་ཡང་ཡང་སྐུལ་ལྕག་བྱེད་ཀྱི་འདུག་པས་བཀའ་གསལ་ཕར་འགྱངས་མེད་པ་གནང་རོགས་གནང་། འདི་མ་གནང་ན་ས་མཚམས་ལ་དམག་ཟིང་ཡོང་འདུག་ཟེར་ནས་ཡང་སྐུལ་ལྕག་ཅིག་བཏང་ན་ཡང་འདི་འདྲས་ཟེར་རྐྱང་ཅིག་ད་བྱས་ན་ནི་ང་ཚོ་པེ་ཅིན་དོན་དག་རྩ་ནས་མེད་པ་པེ་ཅིན་ལ་ཕྱིན་ནས་ངོ་སོ་ཐོན་ཡག་གི་ཡོང་གི་མི་འདུག་ཡོང་གི་མི་འདུག་ང་ཚོ་ལ་ཅིག་ཅིག་གཏན་འཁེལ་དགོས་འདུག་ཟེར་ནས་བོད་གཞུང་ཞུས་ཡོད་རེད། ད་བོད་གཞུང་འདིའི་ཁ་ཐུག་དེ་བོད་གཞུང་ཁ་སང་ངས་བཀའ་མོལ་ཞུས་པ་ཡིན་པ། པཎྜི་ཏ་ནེ་རུ་འདི་ཅིག་གནང་རོགས་གནང་། བོད་གཞུང་སྐུ་ཚབ་བཙུགས་ཡ་ཅིག་གནང་རོགས་གནང་ཞུས་ནས་པཎྜི་ཏ་ནེ་རུ་གིས་ཨ་ནི་འདི་ཡོང་གི་རེད། སྲིད་དོན་གྱི་སྐུ་ཚབ་མ་བཙུགས་རོགས་ཅིག་སྔོན་ལ་ཚོང་དོན་འཇོག་སྐྱོང་གི་མིང་བཏགས་པའི་སྐུ་ཚབ་ཅིག་འདི་ལ་བཙུགས་ཞུ། ཨ་འདི་ནས་སྲིད་དོན་གྱི་མིང་ཐོག་ལ་རྒྱུག་གི་ཡིན་ཟེར་པཎྜི་ཏ་ནེ་རུ་གསུངས་ཡོད་རེད། ས་ཆ་ཞིག་དང་བསྟན་པ་གནང་ཡོད་རེད་དེ། འདི་ག་དུས་ད་ཡིན་ན་མ་ཚོང་དོན་གཉིས་པོ་དེ་ཡིན་ན་མར་ཕེབས་ཆོག་བཀའ་བློན་སྦུག་ནས་མར་ཕེབས་ནས་ཁོ་ཚོས་ངོས་ལེན་གྱི་ཡོད་མ་རེད། རྒྱ་གར་གྱི་Political Officer་ཅིག་དང་ངོས་ལེན་གྱི་ཡོད་མ་ལེན་ཙང་ཨ་ནི་ལྡི་ལིར་ཕེབས་ནས་ང་ཞུ་རོགས་བྱེད་གསུངས། ད་དང་པོ་སྐད་ཆ་བཙུགས་མཁན་དེ་ང་སོང་ཙང་ཨ་ངས་ཞུས་བྱས་ད་ཚོང་དོན་ཁོ་ཚོ་ཕེབས་སོང་། ད་ང་རའི་བསམ་པར་དེ་ལྡི་ལི་རང་བྱ་ཡ་ཡིན་ཏེ་ཁོ་ཚོས་ཨ་ནི་ཡིན་ན་ཚོང་པ་ཚོ་དང་བཀའ་མོལ་གནང་བྱས་ད་བྱས་པའི་སྒང་ལ་ཡར་ཕྱིན་ན་མ་གཏོགས་འདིར་བསྡད་ནས་ཨ་ནི་ཚོང་གི་སྐད་ཆ་བྱ་སྐད་མི་འདུག་ཚོང་རྒྱག་ས་དེ་བཀའ་བློན་སྦུག་དང་སྒང་ཏོག་གཉིས་ནས་བོད་ལ་ཚོང་རྒྱག་གི་ཡོད་རེད། བྱས་ཙང་ཨ་ནི་ཡར་ཕྱིན་ན་མ་གཏོགས་འགྲིག་གི་མི་འདུག་གསུངས་བྱས་ཁོ་གཉིས་གཉིས་དེ་པཎྜི་ཏ་ནེ་རུ་བྱས་འདི་ནས་ཡར་ཐད་པ་རེད་མ་གཏོགས་ཅིག་དེ་ཞུ་ཡག་དགོངས་པ་བཞེས་མ་བྱུང་། ད་འདི་ཚོང་དོན་ཕེབས་པ་འདི་འདི་ཁ་ཐུག་དེ་ཕེབས་ཡོད་རེད། ང་ཚོ་རྒྱ་མི་དང་སྐད་ཆ་བཤད་བསྡད་པའི་སྒང་དེ། ལོང་། ད་ད་ག་ནང་བཞིན་ཕར་ཚུར་སྐུ་ཚབ་ཚོགས་པ་རྒྱ་གར་ལ་བཞུགས་པའི་སྐབས་ལ་འགྱུར་བ་ཕྱིན་པ་དང་ཡང་གནས་ཚུལ་འདི་གས་ནི་ལམ་སང་ལྷ་ས་མར་བཀའ་ཤག་ལ་སྙན་སེང་ཞུས་གནང་ཡག་ད་འདི་འདྲས་ཅིག་གནང་གི་ཡོད་ས་རེད་ལ། སྐབས་དེ་དུས་ཡང་བཀའ་ཤག་ནས་བཀའ་ལན་ཕེབས་པ་ཅིག་ངོ་སྤྲོད་འདུག་ཅིག་གནང་གི། དོན་རྩ་ཞལ་བཞེས་གནང་ཕྱོགས་སྐོར་རྒྱལ་བློན་དྲུང་རྩིས་བཀའ་བསྡུར་གནང་དོན། དོན་ཚན་གསུམ་ལ་ཞལ་བཞེས་གནང་ཚེ། རང་ལྗོངས་ཆོས་སྲིད་དབང་ལུང་སྔར་ཡོད་རྩ་ལག་མཚན་དོན་གཉིས་མེད་ཡོང་གཞི་དང་། དོན་ཚན་ལ་ཞལ་བཞེས་གནང་ཐབས་མེད་ལུགས་ཐད་ཀར་ལན་འདེབས་གནང་ཡང་། དེང་དུས་རྒྱ་དམར་གཞུང་དཔུང་སྟོབས་བཙན་ཁར་ས་མཚམས་ཁག་ལའང་དཔུང་དམག་ཁྱོན་ཆེ་འབྱོར་ཚད་ཡོད་མུས་དང་བཅས་ལམ་སེང་ཟིང་འཁྲུག་མགྱོགས་རྐྱེན་བྱེད་རྒྱུར་མ་ངེས་པས་འདིའི་སྐོར་ལམ་སེང་བཀའ་ལན་སྩལ་རྒྱུ་མཛད་དཀའ་ཤིན་ཏུ་ཆེ་ཞེས་ས་མཚམས་ནས་དཔུང་ལག་མི་འབྱུང་བའི་མཐུན་ལམ་ཐབས་ཤེས་གང་མཁས་ཀྱི་ངང་ནས་རྒྱ་ཡུལ་འགྱངས་ཐབས་གང་ཐུབ་བྱེད་དགོས་དང་། སླར་ས་མཚམས་ཀྱི་ཆུ་བབ་དང་ལྷག་པར་འཛམ་གླིང་ཡོངས་ཀྱི་གནས་སྡུད་འགྱུར་བ་སོགས་ལ་གཞིགས་པའི་དགོངས་བཞེས་སྐབས་བསྟུན་སྤྱི་ཚོགས་དང་བཀའ་བསྡུར་གནང་འོས་སྐབས་སོ་སོར་གནང་རྒྱུ་ཡིན་ཚུལ་ཞིག་ཀྱང་འབྱོར་བ་རེད་ཟེར། ད་འདི་ཧང་སང་ཡ་རབས་སྐད་ཆ་རེད། ད་ང་ཚོས་བསྡད་ཀྱི་ཡོད་རེད། རྒྱུག་ཁུ་གནང་རོགས་གནང་། རྒྱ་མིས་བསྡད་ཀྱི་ཡོད་རེད། ང་ཚོས་ཡར་བསྡད་ཀྱི་ཡོད་རེད། འདིའི་ལན་དེ་ཨ་ནི་འདི་བས་དོན་ཚན་གསུམ་པོ་དེ་ཁས་ལེན་སྟངས་དེ་ཕུགས་ལ་ཕུགས་སྐྱོན་ཞེ་དྲག་རེད། འདི་འདྲས་སོང་ཙང་ཨ་ནི་གནས་སྐབས་མ་བྱས་པ་བྱས། ལན་སྤྲད་ཀྱི་མེད་ལབ་ན་ནི་ནམ་རྒྱུན་དམག་རྒྱག་གི་རེད། ཉེན་ཁ་གཅིག་འདུག་ལན་སྤྲད་ན་ནི་ཨ་ནི་ཐབས་སྡུག་ཞེ་དྲག་འདུག་འདི་འདྲས་སོང་ཙང་གནས་སྐབས་ཡ་ལེ་ཡོ་ལེ་བྱེད། ཕར་འགྱངས་ཐབས་རབ་ཅིག་ཅིག་བྱེད་རྒྱུ་མི་འདུག་གས། ད་ཡི་འདི་འདྲ་ཅིག་འཇོག་པ་རེད། ད་འདི་ཡ་ལེ་ཡོ་ལེ་བྱས་རྩ་ནས་ཡོད་མ་རེད། རྒྱ་མི་ནི་འདོད་ཚུལ་ཚེ་རང་བཀག་ཡོང་གི་ཡོད་རེད། ས་མཚམས་ལ་ནི་དམག་མི་འབྱོར་བསྡད་ཡོད་རེད། ཨ་ནི་ང་རང་ཚོའི་གཞུང་གི་དགོངས་པ་རུ་ག་པར་བཞེས་ཀྱི་ཡོད་དང་གང་ཤེས། ང་ཚོས་བཞག་དོན་ཚན་ཅིག་བཏང་བཞག་རུ་དེ་ང་ཚོའི་དོན་ཚན་དེ་ནི་འདི་བྱེད་པར་ད་དམག་མ་ཡོང་བའི་ཐབས་ཤེས་ཅིག་སྤྲད་ཀྱི་ཡོད་རེད། གཅིག་ལ་ཉག་མཛོ་བཟང་། ལ་ཉག་མཛོ་བཟང་ཟེར་ནི་བོད་པའི་དཔེ་རེད། མཛོ་མཁལ་མ་དེ་འདྲ་བསྡད་ནས་ལ་ལ་ཡར་འགྲོ་བ་སྒང་ལ་ཐང་ཆད་ནས་ཡར་འགྲོ་མ་ཐུབ་པའི་སྐབས་ནི་ལ་དེ་མར་ཉག་ཟེར་བ་བྱས། ལ་ཁོས་ལ་ཉག་ཙམ་བྱས་ད་ཡོད་མ་རེད། ད་དཔེ་རེད་བ་ཅིག་ཉག་ཙམ་བྱས། མཛོ་ཁོས་ཡར་སང་ཙམ་བྱས་ནས་ཨ་ནི་གཉིས་ཆ་ལ་ཕར་ཐུ་མུར་བྱས་ནས་འགྲིག་ཡག་སྐད་ཆ་ཅིག་ལ་ཉག་མཛོ་བཟང་། ལ་ཉག་མཛོ་བཟང་འདི་རེད། བྱས་ཙང་རྒྱ་མི་ཡས་ཏོག་ཙམ་མར་བབས། ང་ཚོས་ཡར་ཏོག་ཙམ་འདི་བྱས་ནས་ འདི་གཉིས་བར་ལ་འགྲིག་ཐབས་ཅིག་བྱུང་ན་བསམ་པའི་སྐད་ཆ་རུ་བཤད་ག་ཅིག་ཡོད་རེད། ད་བོད་ཕྱི་རྒྱལ་རྒྱ་ཁོངས་མིང་གི་ཙམ་ཅིག་འདི་འདྲ་ཅིག་ཁྱེར་ན་ད་དམག་འཁྲུག་མི་ཡོང་བཟོ་ཐུབ་མེད་པ། ད་འདིའི་ཁ་ཐུག་དེ་ཨ་ནི་རྒྱ་གར་གཞུང་གིས་ཐབས་ཤེས་བྱས་བྱས་ཕར་ཁྱབ་བསྒྲགས་རུ་ཆེ་བྱས་ནས་ད་དམག་མི་ཡོང་བ་ཚོ་བཟོ་ཐུབ་ན་བསམ་པ་རེད། བསམ་བློ་འདི་བཏང་བཞག་རེད། ང་ཚོས་འདི་ན་བསམ་བློ་འདི་བཏང་དུས་ད་ཡིན་ན་མ་ད་ལྟ་འདི་གའི་ཙང་ཞལ་བཞེས་གནང་གི་ཡོད་མ་རེད། མ་གནང་བྱས་ནས་ཨ་ལས་རྒྱང་ཐབས་རང་བྱེད་ཟེར་ནས་བཀའ་ལན་ཕེབས་རེད། འདིའི་སྐབས་དེ་ཡིན་པས་ན་སྐུ་ཚབ་ད་རྒྱ་གར་ལ་བཞུགས་ཡོད་རེད། རྒྱ་ནག་གཞུང་ཚབ་དང་འབྲེལ་བ་ཅིག་གནང་གི་ཡོད་རེད། ཨ་ནི་རྒྱ་གར་གཞུང་དང་འབྲེལ་བ་ཅིག་གི་གནང་མུས་ཅིག་གི་ཆགས་བསྡད་ཡོད་ར། ད་སྐབས་འདི་འདྲ་ཅིག་གི་ཐོག་ལ་ཨ་ནི་ང་རང་ཚོ་ད་བོད་ཀྱི་ཁམས་ཕྱོགས་ད་ཆབ་མདོ་ཁུལ་ལ་བཙན་འཛུལ་གྱི་དམག་འདི་འགོ་བཙུགས་ཡོད་རེད་ལ། རྒྱ་གར་གྱི་ཡིན་ནའི་ལས་སྐབས་དེ་དུས་ཀྱི་རྣམ་འགྱུར་ལ་ཡང་འགྱུར་བ་ཆེན་པོ་ཅིག་ཕྱིན་ཡོད་ས་རེད། ད་དེ་དུས་རྒྱ་ནག་གཞུང་གིས་རྒྱ་གར་དང་རྒྱབ་ལ་འབྲེལ་བ་དང་རྒྱ་གར་ལ་ཁེ་ཕན་ག་རེ་ཅིག་སྤྲད་ཡོད་ན། ད་ང་རང་ཚོས་དུས་རྒྱུན་སྐད་ཆ་རེ་བཤད་པ་ཡིན་ན་རྒྱ་དཀར་ནག་གཉིས་ཀྱི་རྒྱབ་ལ་ཚོང་ག་རེ་ཅིག་བརྒྱབ་ཡོད་ན་ལོ། རེད། ད་འགྲོ་ག་ལ་རྒྱ་དཀར་ནག་གཉིས་ཀྱི་རྒྱབ་ལ་ཚོང་ཟེར་ན་འདྲ། རྒྱ་གར་གཞུང་གི་ངོས་ནས་ཕྱི་ལོ་1947 48 དེ་ཚོ་ལ་བོད་རང་བཙན་གནས་བབ་བྱེད་ཡས་དང་ནི་རྒྱལ་སྤྱིའི་ཐོག་ལ་ནི་བོད་དེ་རང་བཙན་རྒྱལ་ཁབ་ཅིག་ཡིན་པའི་གི་ཁྱབ་བསྒྲགས་ཟེར་ན་འདྲ་དེ་འདྲས་བྱེད་ཡས་ཀྱི་འབད་བརྩོན་ལ་ཤུགས་ཆེ་བོ་བྱས་ཡོད་རེད། ད་ཡིན་པ་ཡིན་ན་ང་ཚོས་ག་རེ་འཁྲུག་རེད་ཟེར་ན་དབྱིན་ཇི་ཕར་འགྲོ་གི་ཡོད་རེད། དབྱིན་ཇི་འགྲོ་བ་ན་ང་རང་ཚོ་སྔོན་མའི་གི་ས་ཆ་དེ་དབྱིན་ཇི་གི་དུས་སྐབས་དེ་སྐབས་སུ་བོད་དང་དབྱིན་ཇི་བར་གྱི་འབྲེལ་བ་ཅིག་ཡོད་རེད་བ་ལ། འདི་རྒྱ་གར་གཞུང་ལ་ཨ་ནི་ག་ཟེར་ན་རྒྱུན་འཛིན་བྱེད་དགོས་ཀྱི་མི་འདུག་མེད་དུས་སྐབས་སུ་ཨ་ནི་ང་ཚོའི་ངོས་ནས་བསམ་བློ་དེ་ག་རེ་དགོས་ཡོད་རེད་ཟེར་ན་རྒྱ་གར་གྱིས་ང་ཚོ་སྲུང་སྐྱོབ་བྱེད་ཐུབ་ཀྱི་མ་རེད་བསམ་པའི་གི་བསམ་བློ་དེ་ཡོད་རེད། དབྱིན་ཇི་ནང་ད་བྱས་ཙང་སྐབས་དེ་དུས་སྐད་ཆ་ཁོ་རང་དྷོ་ཏི་གྱོན་མཁན་དེ་ལ་ཡིད་བློས་འགེལ་ཞེ་དྲག་ཡོད་མ་རེད་ད་ཟེར་གྱི་སྐད་ཆ་དེ་འདྲ་བཤད་པའི་གི་བཤད་ཡམས་ཟེར་ན་འདྲ་ང་ཚོས་དེ་འདྲ་གླེང་ཅིག་ཡོད་རེད། མདོར་བསྡུས་ནས་བཤད་ན་མོན་རྟ་དབང་ཚུར་ང་ཚོ་ལ་ཚུར་འཁྱེར་དགོས་ཀྱི་སྐད་ཆ་བཤད་ཀྱི་ཡོད་རེད། ཚུར་སློག་དགོས་ཡ་ཞོར་ར། དེ་ག་རེ་ཟེར་ན་མིང་མ་ཧོན་ལ་དབྱིན་ཇིའི་སྐབས་སུ་བཞག་རྒྱུ་ར་དེ་སློག་དགོས་ཡ་བྱས་ཙང་ང་ཚོའི་ངོས་ནས་སྐབས་དེ་དུས་ད་དེ་ཚོ་སློག་དགོས་ཡ་དང་ཨ་ནི་རྒྱ་གར་དེ་དབྱིན་ཇིའི་གཞུང་གི་རྒྱུན་འཛིན་པ་ཡིན་པ་དེ་ཁྲིམས་མཐུན་ནས་ཁས་ལེན་ཅིག་ང་ཚོས་སྐབས་དེ་དུས་བྱས་མི་འདུག་ད་བོད་པའི་གི་འཐུས་ཤོར་ཅིག་དེ་རེད། དེ་ཡིན་པ་སོང་ཙང་ད་ནེ་རུ་གི་ངོས་ནས་ད་བོད་ལ་རེ་བ་ལོ་ཅིག་མཛད་པ་ཟེར་ན་འདྲ། རླུང་ལངས་པ་ཟེར་ན་འདྲ་དེ་འདྲས་བྱས་རྗེས་རང་བཙན་གྱི་གནས་བབ་ལ་ཁོ་ཚོ་གི་བསྡད་ཐུབ་ཡས་མེད་པ་ལམ་ལ་འགྲོ་ཤེས་ཀྱི་མེད་པའི་གནས་སྟངས་དེ་འདྲ་བྱུང་བ་ཡིན་པ་སོང་ཙང་49གི་གཞུག་དང་50གཡས་གཡོན་དེ་ཚོ་ལ་ད་བོད་རྒྱ་མིའི་མངའ་ཁོངས་རེད་ཟེར་གྱི་ནེ་རུ་གིས་དེ་བྱས་རེད། ཁས་ལེན་ལབ་དགོས་རེད། ད་གསལ་བསྒྲགས་སུ་རུ་སྲིད་ཇུས་དེ་བཟུང་འདུག་ཨ། ལོང་། ད་ཡིན་ན་སྐབས་དེ་དུས་རྒྱ་ནག་དང་རྒྱ་གར་ཕན་ཚུན་ལ་ཡང་གནས་ཚུལ་མང་པོའི་ཐོག་ལ་བགྲོ་གླེང་བྱེད་ཡག་ཅིག་ཡོད་ཀྱི་རེད་བསམ་གི། ད་རྒྱ་གར་དེ་47ལོ་ལ་ནི་རང་བཙན་ཐོབ་པ་ཅིག་རེད། སྐབས་དེ་དུས་ཀྱི་ནི་རྒྱ་ནག་དེ་ཡིན་པའི་ནས་ལས་49ལོ་ལ་ཐོབ་པ། ད་ཤར་ཕྱོགས་ཀྱི་ལུང་པའི་ནང་ལོགས་ལ་རྒྱལ་ཁབ་གསར་པ་གཉིས་ཅིག་ཆགས་བསྡད་ཡོད་རེད། ད་ག་ནང་བཞིན་རྒྱ་གར་གྱི་ཕྱོགས་ནས་བལྟས་པ་ཡིན་ན་པ་ཀི་སི་ཐན་དེ་ལས་རྒྱལ་ཁབ་གསར་པ་ཅིག་ཆགས་བསྡད་ཡོད་རེད། བྱས་ཙང་རྒྱ་གར་གྱི་སྐབས་དེ་དུས་ཅིག་གི་རྒྱ་ནག་ལ་བསྟུན་ཐབས་བྱེད་ཡ་དང་དེའི་ཐོག་ནས་རྒྱ་གར་ལ་ཁེ་ཕན་རག་ཐབས་ར་ཡང་གནས་ཚུལ་ག་འདྲ་རེ་བྱུང་ཡོད་ན། དེ་དུས་ཡང་རྒྱ་གར་གྱིས་རྒྱ་ནག་ལ་བསྟུན་ཐབས་བྱེད་དགོས་ཡ་དེ་ཡང་རྒྱུ་མཚན་ག་རེ་ཅིག་ཡིན་ན། ད་ཡོངས་གྲགས་ལ་རྒྱ་གར་གྱིས་རྒྱ་ནག་ལ་བསྟུན་ཐབས་བྱེད་དགོས་ཟེར་ན་འདྲ། དུས་སྐབས་དེ་དེ་འདྲ་ཁྱེད་རང་གསུངས་པ་ནང་ལྟར་གཅིག་ནས་རྒྱ་ནག་ཡང་སྲིད་གཞུང་གསར་བ་རེད། རྒྱ་གར་ཡང་སྲིད་གཞུང་གསར་བ་རེད། གཉིས་ནས་རྒྱ་ནག་དེ་རྙོག་དྲ་ལྷིང་འཇགས་ཅིག་ཡག་ག་དམར་ཤོག་དེ་སྟོབས་ཤུགས་ཆེན་པོ་ཆགས་བསྡད་ཡོད་རེད། རྒྱ་གར་དེ་ཡིན་པ་ཡིན་ན་དུས་སྐབས་དེའི་སྐབས་སུ་ནང་ཁུལ་གྱི་རྙོག་དྲ་དཀའ་ངལ་མང་པོ་ཅིག་ལ་ཚུད་བསྡད་ཡོད་རེད། དེ་ཇོ་ཁ་ལ་གསུངས་པ་དེ་ག་ནང་པ་ཀི་སི་ཐན་དང་ཁ་བྲལ་བྱས་བྱེད་ཀྱིན་བྱེད་ཀྱི་མེད་ཟེར་གྱི་དཀའ་ངལ་མང་པོ་ཅིག་ཡོད་ར། ད་47དང་48ཡན་དེ་ལ་ཐག་ཆོད་རེད། ཡིན་ན་ལ་ཡང་ནང་ཁུལ་དཀའ་ངལ་ཅིག་ཡོད་རེད། ད་གཙོ་ཆེ་ཤོས་དེ་ག་རེ་བྱས་རེད་ཟེར་ན་ནེ་རུ་གི་བསམ་བློའི་ནང་ལ་སྔོན་མ་ནུབ་ཕྱོགས་པའི་གི་ད་ཨེ་ཤི་ཡའི་གི་ནང་ལ་བཙན་འཛུལ་དང་རྦད་དེ་མི་སེར་སྤེལ་ཡུལ་ཞེ་པོ་བྱས་པ་ཡིན་པ་སོང་ཙང་མ་འོངས་པ་འདི་འདྲས་ཅིག་མ་ཡིན་པ་ཨེ་ཤི་ཡའི་གི་རྒྱལ་ཁབ་ཚང་མ་ལོ་མཐུན་ལམ་རྡོག་རྩ་གཅིག་སྒྲིལ་བྱས། འདིའི་ནང་ནས་དང་ཨེ་ཤི་ཡའི་གི་རྒྱལ་ཁབ་ཆེ་ཤོས་རྒྱ་དཀར་ནག་གཉིས་ཀྱི་འགོ་ཁྲིད་བྱས་དེ་གཉིས་མཐུན་ལམ་བྱས་རྗེས་ཨེ་ཤི་ཡའི་རྒྱལ་ཁབ་དེ་ཚོ་ནུབ་ཕྱོགས་པའི་རྒྱལ་ཁབ་ཀྱི་འོག་ལ་མགོ་སྒུར་མི་དགོས་པའི་གི་བསམ་ཚུལ་དེ་འདྲ་ནེ་རུ་གིས་བཅངས་ཡོད་རེད་ལབ་དགོས་རེད། ནེ་རུ་གིས་དེ་བཅངས་པ་ནང་ད་ལྟ་མགོ་སྐོར་ལ་ག་རེ་ཐེབས་རེད་ལབ་དགོས་རེད་ཟེར་ན། ཨ་ནི་ནེ་རུ་དེ་ཨ་ནི་ཨེ་ཤི་ཡའི་གི་རྒྱལ་ཁབ་ཀྱི་དམིགས་བསལ་གྱི་འགོ་ཁྲིད་ཟེར་ན་འདྲ་དེ་འདྲས་ལ་ཅིག་བདམས་པའི་གི་ཀྲོའུ་ཨེན་ལན་དང་དེ་ཚོས་གི་དེ་འདྲས་ཅིག་གདམ་ག་བྱས། དེ་ག་རེ་ཟེར་ན་ནེ་རུ་གི་རེད་བསམ་གྱི་རྒྱ་ནག་ལ་ཡིད་ཆེས་བློས་འགེལ་ལོ་ཤུགས་ཆེ་བོ་བྱས། རྒྱ་ནག་གི་ངོས་ནས་ཡང་རྒྱ་གར་དེ་གཞུང་གསར་བ་དེ་ལ་ཅིག་ངོས་འཛིན་དང་ཡིན་པ་བྱས་ཁ་ཆེ་ད་དེ་འདྲས་ཀྱི་ཅིག་ཆེ་མཐོང་ལོ་ཅིག་སྤྲད་ཅིག་ཅིག་བྱས་ཡག་ཡོང་ཐབས་ལོ་བྱས། རྒྱ་གར་གྱི་ངོས་ནས་རྒྱ་ནག་གིས་ཐུགས་སྲིད་བོད་ལ་ཡ་བཙན་འཛུལ་བྱས་དང་དེ་ག་ནང་བཞིན་གྱི་ཁོ་རང་ཚོ་གར་གུང་མི་ཏང་ཉམས་ཀྱི་གུང་ཁྲན་ཏང་དེ་རྒྱ་གར་གྱི་མུ་མཐུད་ཅིག་ངོས་འཛིན་བྱས་ཀྱི་དེ་འདྲས་ཀྱི་སྲིད་བྱུས་ལོ་ཞིག་འཛིན་གྱི་ད་ཐོག་མར་མདོར་བསྡུས་བཤད་ན་པཱན་ཆིལ་ལབ་ཅིག་ཚུལ་ཁྲིམས་ལྔ་ལབ་མཁན་ཅིག་གི་ཁོ་ཚོས་གྲོས་མཐུན་ཅིག་བཞག་ཡོད་རེད་བ། སྤྱི་ལོ་1952རེད་26རེད་དེ་འདྲ་ཅིག་ལ་བཞག་ཡོད། ད་དེ་མ་བཞག་གོང་ལ་བརྒྱུད་རིམ་དེ་ཚོ་འགྲོ་དགོས། ཕྱོགས་གཉིས་ཀྱི་ཅིག་ཡོད་ར། ཡིན་ན་ནང་ཁུལ་ནས་ཡང་འཐབ་རྩོད་ཅིག་ག་རེ་ཡོད་རེད་ཟེར་ན་མོན་རྟ་དབང་དེ་རྒྱ་ རྒྱ་གར་གྱི་ངོས་ནས་སྤྲད་འདོད་མེད་པ། སྔོན་མ་ག་རེ་སིམ་ལའི་ཆིངས་ཡིག་གཞིར་བཟུང་གི་མིང་མ་ལེན་གཞིར་བཟུང་དབྱིན་ཇིའི་གཞུང་རྒྱུན་འཛིན་དེ་ཡིན་ལབ་ཀྱི་ཡོད་རེད་བ། དེ་གཞིར་བཟུང་བྱེད་དགོས་ཀྱི་ཡོད་རེད། རྒྱ་ནག་གི་ངོས་ནས་སིམ་ལའི་ཆིངས་ཡིག་དེ་ཨ་ནི་དེ་མ་རེད། ཁྲིམས་མཐུན་མིན་པ་དང་ངོས་འཛིན་བྱེད་ཀྱི་ཡོད་མ་རེད། དབྱིན་ཇིའི་ངོས་ནས་དེ་ངོས་འཛིན་བྱེད་ཀྱི་རེད། བྱས་ཙང་རྒྱ་དཀར་ནག་གཉིས་ལ་ཕྱོགས་གཅིག་ནས་འདི་གི་སིམ་ལའི་ཆིངས་ཡིག་ལ་ངོས་འཛིན་དང་ལྟ་སྟངས་དེ་ལོགས་ཀ་ཅིག་ཆགས། དེ་ངོས་འཛིན་དང་ལྟ་སྟངས་ལོགས་ཀ་ཆགས་པའི་རྐྱེན་གྱིས་བོད་ཀྱི་གནས་བབ་ཐོག་ལ་ཡང་ཁོ་ཚོས་ངོས་འཛིན་དང་ལྟ་སྟངས་ལོགས་ཀ་ཅིག་ཡོད་རེད། ཡིན་ན་ལ་ཁོ་གཉིས་ཆ་ལོག་གིས་བོད་ཀྱི་གནས་བབ་དེ་ཆུ་ལ་གཡུག་བཞག་ཁོ་རང་གཉིས་ཀྱི་ཁེ་ཕན་དེ་སིམ་ལའི་ཆིངས་ཡིག་ནང་ག་རེ་ཐོབ་པ་ནང་ལྟར་ཞིག་བརྩིས་བསྡད་ཅིག་ད་ལྟ་རྒྱ་དཀར་ནག་གི་རྙོག་དྲ་དེ་དེ་ག་རང་ལ་ལྷག་བསྡད་ཡོད་རེད། ཞུས་ཙང་གི་ད་ད་ལྟ་ཆ་བཞག་པ་ཡིན་ན་ལས་སྐབས་དེ་དུས་ཅིག་གནས་ཚུལ་དེའི་ཐོག་ལ་དྲང་པོ་ཅིག་གི་ལངས་མ་ཐུབ་པའི་དབང་གིས་ད་ལྟ་རྒྱ་གར་ལ་ཡིན་ནའི་མུ་མཐུད་དཀའ་ངལ་འཕྲད་བཞིན་པ་ཅིག་གི་ཆགས་ཀྱི་ཡོད་རེད་བ། འདི་དང་གཅིག་མཚུངས་ཀྱི་ཐོག་ནས་ང་རང་ཚོ་བོད་ལ་ཆ་བཞག་ནའི་ལས་ཨ་ནི་རྒྱ་ནག་དམར་པོའི་དབང་ཤུགས་འདིས་ཁམས་ཕྱོགས་སླེབས་ཡ་དང་ཁམས་ཀྱི་ད་ཆབ་མདོ་བཙན་འཛུལ་གྱི་དམག་དེ་སྐབས་དེ་དུས་ཐོག་མར་འགོ་ཅིག་བཙུགས་པ་རེད། བྱས་ཙང་འདིའི་སྐོར་ལ་ཡིན་ནའི་ཡང་ལོ་རྒྱུས་སྨྲ་བ་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་ད་ཆབ་མདོ་ཁུལ་དུ་ནི་དམག་འགོ་བཙུགས་པའི་སྐོར་དང་དེ་བཞིན་རྒྱ་གར་གྱི་རྣམ་འགྱུར་གྱུར་པའི་སྐོར་ལ་ཡང་ངོ་སྤྲོད་འདུག་ཅིག་གནང་ཤག་ད་འདི་ནས་ཡང་བསྐྱར་དུ་ཡང་སྙན་ཞུ་ཕུལ་དགོས་རེད། ཛ་དྲག་སྙན་ཞུ་ཕུལ་དོན། དོན་རྩ་གལ་ཆེར་དགོངས་བཞེས་རྒྱ་ཆེ་མི་གནང་ཐུ་མེད་ཀྱང་ད་ཆ་ཆུ་ཁ་ར་ཐུག་ལ་སླེབས་པས། ད་དུང་འཛམ་གླིང་དུས་འགྱུར་ཡོང་རེ་ཡར་ཡོལ་ཕར་འགྱངས་གཏན་ནས་ཡོང་ཐབས་མི་འདུག་པས། དུས་ཚོད་འཕྲོ་བརླག་ཏུ་མ་སོང་བའི་འཕྲལ་དུ་ཇེ་བདེའི་བཀའ་གསལ་མ་གནང་ཚེ་ས་མཚམས་ནས་དཔུང་རྒོལ་བྱུང་ཚེ་དོན་རྩ་ལེགས་ཉེས་ཀྱི་འཕྲོས་བཤད་བྱེད་རྒྱུ་བྱེད་ཡུལ་མ་བསྡད་པས་དེ་ཚོས་དགོངས་བཞེས་གཟབ་ནན་གནང་རོགས་གནང་ཟེར་ནས་ཡང་ནམ་རྒྱང་ལྟར་དེ་ལན་དེ་འདི་འདྲ་ཞིག་བཏང་རེད། དེ་ནས་བོད་ཟླ་བ་9་པའི་ཚེས་པ་7་ཉིན་ག་དེ་ཡང་བཀའ་ཤག་ནས་མར་ཏར་ཅིག་འབྱོར་བ་འདི་ཨོག་ཊོ་བར་གྱི་ཏ་རིག་17་རེད། སྤྱི་ཟླ་10་པ་རེད། དེ་ཉིན་ག་དེ་བཀའ་ཤག་ནས་ཕྱག་བྲིས་འདི་གནང་སྟེ་དེ་ཡོད་རེད། ཟླ་བ་9་པའི་ཚེས་པ་4་ཉིན་གནང་ཞེས་པའི་རླུང་འཕྲིན་འབྱོར་གསལ་ཟེར། ཡིན་ནའི་བོད་ནས་གཏོང་གནང་ཡ་དེ་ཟླ་བ་9་པའི་ཚེས་པ་4་བཏང་ཡིན་ཟེར་ཅིག་ད་ང་ཚོ་འདི་འབྱོར་བ་རེད། ཝ་ལི་སི་འབྱོར་བ་རེད། མདོ་སྨད་ས་གནས་ཁག་ལྔ་དྲུག་ནས་གུང་ཁྲན་དམག་གིས་ཚུར་རྒོལ་བྱས་ཏེ་ཟེར། འབྲི་ཆུ་ནུབ་རྒྱུད་མགོ་སྟོད་ཟེར་བ་ས་ཤོར་དང་། ཆབ་མདོར་ཡང་ཉིན་གསུམ་བཞིའི་ཁད་ཉེར་སླེབས་ཟིན་པས་རྒྱ་དམར་གཞུང་ཚབ་ལ་དམག་འཐབ་ལྷིང་འཇགས་ཡོང་བའི་བཀའ་མོལ་འཕྲལ་ཞུ་དགོས་རྒྱུ་འབྱོར་དོན་ཟེར། ལམ་སེང་རྒྱ་དམར་གཞུང་ཚབ་ད་ཛ་དྲག་གི་གནས་ཚུལ་ཡོད་ཅེས་ད་ལྟ་མཇལ་འཕྲད་དགོས་ཚུལ་ཁ་པར་བཏང་བ། སང་ཉིན་ཆུ་ཚོད་10་པར་ཕེབས་རོགས་གནང་ཟེར་བ། ད་ཁོ་ཚོས་ཆུ་ཚོད་ཁ་ཤས་ལས་ཁོ་ཚོས་ཁོ་རང་ཚོ་འདི་རབ་ཅིག་ཡོད་པའི་སྒང་ལ་གཏུག་མ་དགོས་བཙན་འཛུལ་བྱེད་ཀྱི་འདུག་ག་ད་ཁོ་ཚོ་རྒྱལ་ཁ་རབ་ཅིག་ཐོབ་ཡོད་འདི་ད་ལྟ་ང་ཚོ་ཛ་དྲག་གི་བཤད་འོས་ཟེར་དུས་སང་ཉིན་ཕེབས་རོགས་གནང་ཟེར་བ། ད་དེ་ཉིན་ང་གཏུག་མ་བཅུག་ཁོ་ཚོས། དེ་འཕྲལ་རྒྱ་གར་ཕྱི་རྒྱལ་ལས་ཁུངས་སུ་བཅར་ཏེ་གོང་གི་གནས་ཚུལ་རྣམས་སྲིད་བློན་ནེ་རུར་འཕྲལ་ཞུ་གནང་སྟེ་དམག་འཁྲུག་མཚམས་འཇོག་ཡོང་བའི་རྒྱ་དམར་གཞུང་ལ་བཀའ་མོལ་གནང་སྐྱོང་ཡོད་པ་ཞུས། བོད་ཚེས་8་ཉིན་རྒྱ་དམར་གཞུང་ཚབ་ཡོན་དང་མཇལ་འཕྲད་ཀྱིས་རྒྱལ་ཁབ་ཀྱི་རླུང་འཕྲིན་ཕེབས་ཁོངས་ཚང་མ་བརྗོད་ཐོག་རྒྱ་བོད་ཞི་བའི་བཀའ་མོལ་གནང་མུས་བཟང་ངན་གྱི་དབྱེ་བ་མ་ཆོད་གོང་གློ་བུར་དུ་བཙན་འཛུལ་ཁྲིམས་འགལ་བྱུང་ཚུལ་དང་། ད་ཆ་གུང་དམག་རྣམས་འབྲི་ཆུ་ཕར་ཁར་འཕྲལ་འཐེན་ཡོད་པ་ཞིག་པེ་ཅིང་ལ་ཞུ་གནང་མཛད་དགོས་ཞེས་བརྗོད་པ་དང་། ཆབ་མདོའི་ཕྱོགས་སུ་དཔུང་དམག་དཔུང་འཇུག་བྱས་པ་ང་ཚོས་ཤེས་བྱུང་ཟེར། སྐུ་ཚབ་རྣམས་ལ་དུས་བཀག་གི་བཀའ་གསལ་གནང་དགོས་ཞུས་ཏེ་ཧ་ལམ་ཟླ་བ་ལྷག་འགོར་ཞིང་ང་ཚོའི་ཕྱོགས་ནས་འགལ་བ་མེད། འཛམ་གླིང་ནང་ག་རེ་བཤད་ཀྱི་ཡོད་ནའི་མེད་རུང་ཕོ་མོ་ས་དང་བོད་གཉིས་བཅིངས་འགྲོལ་གཏོང་རྒྱུ་རྒྱ་ནག་གཞུང་གིས་བློ་ཐག་བཅད་ཟིན་པ་ཡིན་གཤིས། ད་ཆ་བོད་རྒྱ་ཁོངས་སུ་ཁས་ལེན་ཞལ་བཞེས་གནང་སྟེ་སྐུ་ཚབ་རྣམས་པེ་ཅིང་ལ་ཕེབས་ན་དྲག་གནོན་ཡོང་གི་མ་རེད། ཅེས་ཟེར་འདུག་ཟེར། ད་ད་ལྟའི་ད་ག་རེད། བོད་གཞུང་གིས་རྒྱ་ཁོངས་ལ་ཁས་ལེན་གྱི་གནང་ན་ནི་དམག་འཐེན་ཐུབ་ཀྱི་རེད། ཨ་ནི་ཁྱེད་རང་ཚོ་རྒྱ་ནག་ལ་ཐད་ཨ་ནི་ཏན་ཏན་བཟོ་གནང་། འདི་མ་གནང་ན་ནི་དམག་ཡོད་ཡོད་པ་རེད་ཟེར་ནས་ཁོ་རང་བཀར་བསྡད་པ་རེད། རྒྱ་མིས་ད་ག་རང་བཤད་ཀྱི་ཡོད་རེད། རྒྱ་བོད་ཞི་མཐུན་བཀའ་མོལ་ཞུ་མུས་གློ་བུར་ཁམས་ཕྱོགས་སུ་རྒྱ་དམར་ནས་ཁྲིམས་འགལ་བྱས་ཏེ་ཚུར་རྒོལ་བཙན་འཛུལ་བྱས་ཚུལ་གསར་ཤོག་ཏུ་བཀོད་པ་དང་། དངོས་འབྲེལ་གསར་འགྱུར་གང་གའི་ནང་ལ་བརྒྱབ་པ་རེད། ང་ཚོས་དངོས་འབྲེལ་ཁམས་ཕྱོགས་ས་གནས་ཀྱི་གནས་ཚུལ་རྗེས་སུ་འབྱོར་གསལ་ལྟར་བྱས་ན། བོད་ཟླ་བ་8་པའི་ཚེས་26། ད་འདིར་སྤྱི་ཟླ་10་པའི་ཏ་རིག་7་ཉིན་ག་འདི་བོད་ལ་ཚུར་རྒོལ་དང་པོ་བྱས་ཡག་གི་ཚེས་གྲངས་འདི་རེད། ཉིན་གློ་བུར་དམག་ཁག་ལྔ་ནས་དུས་གཅིག་ཏུ་ཚུར་རྒོལ་བྱས་པ་རེད་ཟེར། ད་འདི་ནས་རྒྱ་གར་ཕྱི་རྒྱལ་ལས་ཁུངས་དང་ནང་སྲིད་བློན་ཆེན། རྒྱལ་ཡོངས་ཚོགས་ཆེན་གྱི་འཐུས་མི་གནད་ཡོད་ཁག་ལ་རྒྱ་བོད་དམག་འཁྲུག་ཞི་འཇམ་ཡོང་ཐབས་ཀྱི་འབོད་སྐུལ་དང་འབྲེལ། ས་འཐུས་རྣམས་ལ་ཁམས་ཕྱོགས་ས་སྲུང་ཉུང་ཤས་ཐོག་རྒྱ་དམར་གྱིས་ས་གནས་ཁག་ལྔ་ནས་ཁྲིམས་འགལ་དྲག་པོའི་བཙན་འཛུལ་བྱུང་ལུགས་སྐོར་ཁྱབ་བསྒྲགས་ཀྱང་བྱས། སྐབས་དེར་རྒྱ་གར་སྲིད་བློན་ནེ་རུ་མཆོག་ནས་རྒྱ་ནག་གུང་ཁྲན་གཞུང་ལ་སྤྱི་ཟླ་10་པའི་ཚེས་21། ཚེས་26། ཚེས་28་སོ་སོར་ངོ་རྒོལ་གྱི་རྩོད་གཏམ་ཕྱག་བྲིས་གནང་ཡོད་པ་མ་ཟད། སྲིད་འཛིན་ར་ཇེན་དྲ་པར་སད་ཀྱི་ཕྱོགས་ནས་ཀྱང་ངོ་རྒོལ་གྱི་གསུང་བཤད་གནང་། ལྷག་པར་དུ་ནང་སྲིད་བློན་ཆེན་སར་དར་བ་ལབ་བྷའི་པ་ཊེལ་ནས་མཆོག་གིས་གཙོས་པའི་འཐུས་མི་མང་པོས་གྲོས་ཚོགས་ནང་རྒྱ་དམར་ནས་བོད་ལ་བཙན་འཛུལ་བྱས་ཏེ་ངོ་རྒོལ་བྱས་པ་དེར་ངོ་རྒོལ་དང་། རྒྱ་གར་གཞུང་ནས་བོད་ལ་དྲག་པོའི་རྒྱབ་སྐྱོར་གནང་དགོས་པའི་འབོད་སྐུལ་ཡང་ཤུགས་ཆེ་གནང་ཡོད་ཟེར། ད་དེ་དུས་པའི་པཎྜི་ཏ་ནེ་རུ་སྐུ་རྐྱང་གིས་འདི་གནང་གི་མི་འདུག་མ་གནང་ང་མ་གཏོགས་ཅིག་རྒྱ་གར་གྱི་ལས་ཁུངས་ཚང་མས་གདུང་སེམས་མཉམ་སྐྱེད་གནང་བྱུང་། དུས་ཙང་ཚོགས་འདུའི་ནང་ལ་ཤུགས་ཆེ་ཐག་ཆོད། འདིའི་ནང་ནས་སར་དར་བ་ལབ་པ་ཊེལ་གྱིས་དཔེ་ཤུགས་ཆེ་ཐག་ཆོད་བྱས་ནས་ཨ་ནི་དམག་མི་རྫ་ཡུལ་བརྒྱུད་ནས་གཏོང་དགོས་རེད། ད་རྒྱ་གར་གཞུང་གི་དམག་མི་དེ་ ཡིན་གཅིག་མིན་གཅིག་བཏང་ས་དེ་རྫ་ཡུལ་བརྒྱུད་ནས་གཏོང་དགོས་ཀྱི་ཞེས་ད་ཨ་ནི་ཁ་ཕྱོགས་དེ་ཚོ་བསྟན་ནས་གསུངས། ཨ་ནི་ཁོ་རང་ཚོ་ནང་ཁུལ་རྙོག་དྲ་ཞེ་དྲག་ལྷག་ཅིག་ད་བྱས་པ་རེད། ད་དེ་ཚོ་ཏན་ཏན་རང་རེད། ཁོ་རང་ཚོ་རང་གིས་གསུང་གི་རྩ་ནས་གཡང་མི་དགོས། ང་ཚོ་ཤུགས་རྒྱག་གི་ཡིན་ཟེར་བྱས་ནང་སྲིད་ད་ཁོང་ནང་སྲིད་བློན་ཆེན་རེད། དེ་དུས་བ་ལ་པ་ཏྲེལ་དེ་ད་ཕྱི་སྲིད་ནས་འགུལ་སྐྱོད་སྐྱོན་གྱི་ཡོད་མ་རེད། ནང་སྲིད་ནས་འགུལ་སྐྱོད་ཞེ་དྲག་སྐྱོན་གྱི་ཡོད་རེད་དེ། ཕན་གནོད་རྩ་ནས་འབྲེལ་བ་བྱེད་ཐུབ་མ་སོང་། དེ་ཙང་ད་འདིའི་སྒང་ལ་དབྱིན་ཇི་ཡས་པི་ནེ་ཚོ་རྒྱབ་སྐྱོར་བྱེད་ཀྱི་འདུག་ཨ་ནི་པཎ་ཌིཏ་ནེ་རུ་གིས་ད་རྒྱ་མིས་ཨ་ནི་དམག་བྱུང་ཤག་འདི་ཚོ་བཀག་དགོས་རེད་ཟེར། རྒྱ་མིས་ཕར་གནང་འདི་ཚོ་རྒྱབ་སྐྱོར་དེ་དབྱིན་ཇིའི་སྲིད་བློན་གྱིས་པི་ནེ་ཚོ་དབྱིན་ཇིས་རྒྱབ་སྐྱོར་བྱེད་ཀྱི་ཡོད་རང་ཚོ། སྤྱི་ཟླ་11པའི་ཚེས་6ཉིན་དབྱིན་ཇི་གཞུང་གི་ཕྱི་རྒྱལ་དྲུང་ཆེའི་ཕྱག་རོགས་ཨི་རན་ཌེ་ཝི་ནས་དབྱིན་ལན་གྲོས་ཚོགས་འོག་མའི་ནང་རྒྱ་ནག་གཞུང་གིས་བོད་ནང་དྲག་པོའི་བཙན་འཛུལ་བྱས་པ་དེར་དབྱིན་གཞུང་གིས་ཐུགས་ཕམ་ཆེན་པོ་བྱུང་བ་དང་། རྒྱ་གར་གཞུང་ནས་བོད་སྐོར་རྒྱ་ནག་གཞུང་ལ་ངོ་རྒོལ་རྩོད་གཏམ་སྔ་རྗེས་གནང་བ་དེ་རྒྱབ་སྐྱོར་གཙང་མ་ཞུ་རྒྱུ་ཡིན་ཞེས་གསུང་བཤད་གནང་སོང་ཟེར། ད་དབྱིན་ཇི་ཡོད་གསུང་བཤད་ཇི་འདྲ་ཅིག་གནང་བྱས་འདི་འདྲ་བྱས་པ་རེད། ད་གང་ལྟར་ཡང་རྙོག་དྲ་རུ་གང་ག་ག་ལེ་ག་ལེ་རྗེས་ལ་ཞུ་རྒྱུ་ཡོང་གི་རེད་མ་གཏོགས། དེའི་སྐབས་དེ་ང་ཚོས་བྱས་པ་དེ་ག་དེ་ལ་རྩ་ནས་ལམ་ལ་འགྲོ་བ་རུ་ཅིག་རྩ་ནས་ངས་ལས་ཀ་བྱེད་རྒྱུ་རུ་ད་ཐེངས་མང་པོ་འདྲ་མི་འདྲ་ད་ད་དུང་དེའི་རྗེས་དུ་བ་ལས་མང་པོ་བྱས་ཡོད་རེད་དེ། རྩ་ནས་ལས་ཀ་ལག་པ་སླེབས་སུ་གྱུར་ནས་དོན་དག་ལྟེ་བའི་སྒང་ནས་འགྲོ་ཙང་ཐུབ་ཀྱི་མི་འདུག་བསོད་ནམས་ཀྱི་རྒྱབ་སྐྱོར་ཟེར་དེ་མེད་ན་ལས་ཀ་ཡོང་གི་ཡོད་མ་རེད་ཟེར་ནས་འདི་གསུང་གི་འདུག་ག་སོ་རྒྱལ་བ་ལྔ་པས་ལྷ་ཆོས་ལྟ་ཞོག་མི་ཆོས་བྱ་གཞག་ཀྱང་། ལམ་དུ་རྒྱུག་པ་བསོད་ནམས་ལ་རག་པས། ཆོས་ཆེན་ལ་ཡིན་ན་མེད། འཇིག་རྟེན་གྱི་ལས་ཀ་བྱེད་ཡག་ལས་བསོད་ནམས་ཟེར་དེ་མེད་ན་འགྲོ་གི་མེད་པ་རེད་ཟེར་ནས་ཏན་ཏན་འདི་འདྲ་གསུང་གི། ལོང་། ད་དེ་ཡིན་དུས་སྟོབས་ལགས་ཆབ་མདོའི་དམག་གི་ཐོག་ནས་ད་ང་རང་ཚོ་ཨ་ནི་བོད་གཞུང་གི་ཐོག་མའི་དགོངས་པ་བཞེས་གནང་སྟངས་དང་དེའི་བར་གྱི་འགྱུར་བ་རྒྱ་ནག་གི་རྣམ་འགྱུར་འདི་གས་ཀྱི་ཐོག་ནས་འགྱུར་བ་ར་ག་རེ་ཕྱིན་ཡོད་ན། རེད་འགྲོ་ག་ལ་ད་རྒྱ་ནག་གི་ངོས་ནས་ད་ཁོ་ཚོས་ཀྱི་དམག་ས་གྲ་སྒྲིག་ལུགས་བྱས་རྗེས་ཤོག་ཁག་གསུམ་གྱི་ཐོག་ནས་མ་ནི་ཡ་ད་བོད་བཅིངས་འགྲོལ་བཏང་གི་ཡིན་ཟེར་ན་འདྲ། བོད་ལ་དབང་བསྒྱུར་བྱེད་ཀྱི་ཡིན་ཟེར་ན་འདྲ། བོད་ལ་བཙན་འཛུལ་བྱེད་ཀྱི་ཡིན་ཟེར་ན་འདྲ། ཁོ་ཚོའི་ཁ་ནས་ད་བཅིངས་འགྲོལ་ལབ་ཀྱི་ཡོད་ར། དོན་དངོས་ཐོག་བཙན་འཛུལ་ར། འདི་གི་འཆར་གཞི་དམག་ས་གསུམ་ནས་བསྒྲིགས་འདུག་ཁོ་ཚོས་མ་ནི་ཡ་ཡོང་ས་ལུ་དང་མ་སོང་ན་དར་རྩེ་མདོ་བརྒྱུད་བྱས་ད་དེ་ནས་གཅིག་ཡོང་གི་ཡོད་རེད། ས་དམ་བརྒྱུད་བྱས་ཡུན་ནན་བརྒྱུད་བྱས་ཁོ་ཚོས་ཀྱི་བཙན་འཛུལ་གཅིག་ཡོང་གི་ཡོད་རེད། ཟི་ལིང་བརྒྱུད་བྱས་ནང་ཆེན་དང་སྐྱེ་རྒུ་དང་དེའི་དེ་ཚོ་ཡར་བརྒྱུད་བྱས་ཆབ་མདོ་གི་རྨ་རླབས་ཀྱི་སྡེ་དགེ་གི་འདན་ཁོག་བར་དུ་ཕྱིན་གྱི་ཡོད་རེད། ཨ་ནི་དར་རྩེ་མདོ་བརྒྱུད་བྱས་དཀར་མཛེས་དང་ད་དེ་ཚོ་སྡེ་དགེ་ཡར་བརྒྱུད་བྱས་གཅིག་ཡོང་གི་ཡོད་རེད། ཨ་ནི་ས་དམ་བརྒྱུད་བྱས་ད་ང་ཚོའི་གི་འབའ་ལི་ཐང་དང་དེ་ནས་ཡར་ཅིག་ཡོང་གི་རེད། གང་བྱས་ཁོ་ཚོས་དུས་སྐབས་དེ་སྐབས་སུ་མ་ནི་ས་ཕྱོགས་གསུམ་ནས་དམག་མི་གིས་ཡར་བཙན་འཛུལ་བྱས་ཡོང་གི་ཡོད་རེད། ད་ཡིན་པ་ན་ང་ཚོའི་དུས་སྐབས་དེའི་སྐབས་སུ་ག་འདྲ་ཅིག་ཆགས་བསྡད་ཡོད་རེད་ཟེར་ན། ཕྱོགས་གཅིག་ནས་རྙོག་དྲའི་སྒང་ལ་ཆགས་བསྡད་ཡོད་རེད། ཞྭ་སྒབ་པ་དང་བཏང་ན་རེད། རྒྱ་གར་བརྒྱུད་བྱས་རྒྱ་ནག་གི་གཞུང་ཚབ་དང་མཉམ་པོ་བཀའ་མོལ་ཅིག་བྱེད་ཀྱི་ཡོད་རེད། བཀའ་མོལ་དེ་བྱེད་པའི་བརྒྱུད་རིམ་ནང་ལ། བོད་ནང་གི་དུས་སྐབས་དེ་གི་གནས་བབ་དེ་ག་འདྲ་རེད་ཟེར་ན། སྲིད་སྐྱོང་སྟག་བྲག་རིན་པོ་ཆེ་ཆབ་སྲིད་ནས་དགོངས་པ་ཞུ་དགོས་ཀྱི་རེད་དགོས་ཀྱི་མ་རེད་ཟེར་མཁན་དང་། འོ་ད་འདི་ཚོའི་ཐོག་ལ་ཛ་དྲག་ཞེ་པོ་ཅིག་ག་རེ་ཟེར་ན། 1947ལོ་ལ་སྲིད་སྐྱོང་སྟག་བྲག་རིན་པོ་ཆེ་དང་རྒྱལ་ཟུར་ར་སིང་རིན་པོ་ཆེ་བར་ལ་དཀའ་ངལ་ཅིག་འཕྲད་རེད་བ། འདིའི་དཀའ་ངལ་དེ་འཕྲད་ཚར་བའི་རྗེས་ལ་ད་རུང་དང་བཀའ་བློན་འདི་ཚོ་དང་སྐབས་དེའི་མཐོ་རིམ་མི་སྣ་དེ་ཚོ་ད་མུ་མཐུད་ཅིག་རྒྱལ་བ་རིན་པོ་ཆེ་གི་ཆབ་སྲིད་བཟུང་བ་ཡིན་པ་ཡིན་ན། དེ་འདི་ང་ཚོས་རྒྱལ་བ་རིན་པོ་ཆེ་འདི་ཨ་ནི་རྒྱལ་བ་རིན་པོ་ཆེ་རང་ལ་ངོས་འཛིན་བྱས་པ་ན། སྐབས་དེ་དུས་རྭ་སྒྲེང་རིན་པོ་ཆེ་ཕྱོགས་གཏོགས་དང་ཡབ་གཞིས་མཉམ་པོ་ཐུགས་སྣང་མཉམ་པོ་རུ་བྱས་པ་སོང་ཙང་། མ་འོངས་པ་འདི་དཀའ་ངལ་འཕྲད་ཀྱི་རེད་ཟེར་གྱི་སྐད་ཆ་ལས་བྱུང་རྗེས། རྒྱལ་བ་རིན་པོ་ཆེ་ཁྲི་སློག་ཡས་ཀྱི་འཆར་གཞི་ལུགས་དེ་འདྲ་ཅིག་འགྲོ་བསྡད་ཀྱི་ཡོད་རེད། བྱས་ཙང་སེམས་འཚབ་ལུགས་དེ་འདྲ་ཅིག་བྱེད་བསྡད་ཀྱི་ཡོད་རེད། བྱས་ཙང་འདི་འདྲས་བྱས་མ་བྱས་ལ་མ་ནི་ཡ་བཙན་འཛུལ་སླེབས་རྗེས་ཁྲི་དེ་ལོག་རེད་བ། ཁྲི་དེ་ལོག་རྗེས་སླར་ཡང་ད་བོད་གཞུང་གི་གནས་ཆུང་ཡིན་པ་ན་སྐབས་དེ་དུས་ཐུགས་འཁྲུགས་རྗེས་གསུང་མ་བཅུག་དགའ་གདོང་ཡིན་པ་ཡིན་ན་ལུང་བསྟན་ཏག་ཏག་ཏག་མ་བརྒྱབ་པའི་ཆེད་ཀྱི་གནས་སྟངས་ཛ་དྲག་པོ་ཅིག་སྐབས་སུ་ལྷག་བསྡད་རྗེས། མཐའ་མ་དེ་བོད་ཀྱི་ཆབ་སྲིད་ཚང་མ་ལོ་རྒྱལ་བ་རིན་པོ་ཆེས་བཞེས་གནང་དགོས་འདུག་ཟེར་གི། དེ་འདྲས་ཀྱི་ད་མདོར་བསྡུས་ནས་བཤད་ན། སྟག་བྲག་རིན་པོ་ཆེ་དང་ཁོ་རང་དང་དགུང་ལོ་བགྲེས་པོ་རེད་དེ། ཕྱོགས་གཏོགས་འདི་ཚོས་ཀྱི་མུ་མཐུད་ཆབ་སྲིད་དེ་ཨོ་ཙི་ཕར་བསྐྱངས་པ་ཡིན་ན། ད་ལྟ་ཆབ་མདོ་ལ་རྙོག་དྲ་ཞིག་ལངས་བསྡད་ཀྱི་ཡོད་རེད་བ། མ་ནས་བཙན་འཛུལ་འབྱུང་གི་ཡོད་རེད་བ། བཙན་འཛུལ་དེ་སངས་སངས་བར་དུ་ཨ་ནི་གཞུང་དེ་རྒྱལ་བ་རིན་པོ་ཆེ་ལ་ཆབ་སྲིད་ཕུལ་ཡས་དེ་སྐྱོ་མ་ཡོད་རྒྱུ་ཅིག་ཕུལ་འདོད་མེད། ཨ་ལ་དེའི་གནས་ཚུལ་དེ་གཙང་མ་ཅིག་ཆགས་པ་ཡིན་ན། ཨ་ནི་ཕར་ཆབ་སྲིད་ཕུལ་འདོད་ཡོད་ཟེར་གི་སྐད་ཆ་ཞིག་བཤད་ཀྱི་ཡོད་རེད། ད་ཕྱོགས་གཅིག་ནས་ག་རེ་བཤད་ཀྱི་ཡོད་རེད་ཟེར་ན། མ་ནི་བཙན་འཛུལ་སླེབས་རྗེས་གནས་ཆུང་གི་མཐའ་མ་དེ་ལུང་བསྟན་དེ་འདྲ་བརྒྱབ་བྱས། ཨ་ནི་ད་ལྟ་རང་རྒྱལ་བ་རིན་པོ་ཆེ་ལ་ཆབ་སྲིད་བཞེས་དགོས་འདུག་གསུང་གི་ཡོད་རེད། ཨ་ནི་བོད་ཀྱི་ད་མི་མང་ཟེར་ན་ད་གཞུང་ཞབས་ཚང་མ་ལོག་གི་ད་ཆབ་སྲིད་དེ་རྒྱལ་བ་རིན་པོ་ཆེ་བཞེས་ག་རང་ན་ཡག་ས་རེད་ཟེར་གི་བསམ་ཚུལ་དེ་འདྲ་ཁོ་ཅིག་ང་ཚོའི་ནང་ཁུལ་ལ་མེད་ཀྱི་གདོང་ལེན་བྱེད་ཡས་ཀྱི་ཅིག་གྲ་སྒྲིག་ལ་ཁ་རག་ཤ་ཅིག་ཆབ་སྲིད་དེ་རྒྱལ་བ་རིན་པོ་ཆེ་གིས་བསྐྱངས་གནང་ག་སྟག་བྲག་རིན་པོ་ཆེ་མུ་མཐུད་ཕར་ཚུར་བསྐྱངས་གནང་ག་ཟེར་གཅིག་རེད། ཕྱོགས་གཉིས་ནས་ད་ང་ཚོས་ཀྱི་ད་རུང་ད་ཛ་དྲག་ཆེ་ཟེར་ན་ག་རེ་རེད་ཟེར་ན། རྒྱ་མི་མས་བཙན་འཛུལ་སླེབས་ཀྱི་ཡོད་རེད་དེ། ཡིན་ནའང་བཙན་འཛུལ་སླེབས་བཞིན་པའི་སྐབས་སུ་ས་གནས་ལ་ལོ་གསུམ་དུ་ཅིག་མས་ཉམས་མྱོང་ཡོད་སྐྱོ་དང་ཆ་རྒྱུས་ཡོད་སྐྱོ་གི་མདོ་སྨད་སྤྱི་ཁྱབ་ཟེར་ན་འདྲ། བཀའ་བློན་ལྷ་ཀླུ་གནས་སྤོས་ཟེར་ན་འདྲ། འཁྱུར་བ་ཟེར་ན་ལོ་དུས་ལུ་ཡར་ཐིམ་རྗེས། ཨ་ནི་མ་ཚབ་གསར་བ་གསར་རྐྱང་ས་གནས་ལ་ཆ་རྒྱུས་ཁྱོན་ནས་མེད་སྐྱོ་གི་ཨ་ནི་བཀའ་བློན་ ང་ཕོད་མར་བཏང་གནང་རེད་བ། བྱས་ཙང་འདི་གི་གནས་ཚུལ་འདི་ཚོ་ལ་བལྟས་པ་ན་ང་ཚོས་འགན་ཞེ་དྲག་འཁྱེར་གྱི་མེད་པ་དང་ཡ་ལ་ཡོ་ལས་ཀྱི་ངང་ནས་ཅིག་འགྲོ་གི་ཡོད་པ་དང་དངོས་གནས་ཀྱི་ཁ་གཏད་བྱས་དང་གྲ་སྒྲིག་ཚགས་ཚུད་པོ་དང་ཕུགས་འཕེར་བ་ཅིག་མེད་པ་དེ་གསལ་པོ་ཞེ་པོ་ཅིག་རེད། རྒྱུ་མཚན་ག་རེ་རེད་ཟེར་ན། དངོས་གནས་ཀྱི་དུས་གོང་ལ་དཔེ་བཤད་ན་ང་ཚོའི་གི་ལྷ་ཀླུ་གི་མདོ་སྨད་སྤྱི་ཁྱབ་གནང་ཡོང་དུས་སྐབས་སུ་ནམ་རྒྱུན་ལྷ་ཀླུ་ཁོང་རང་གི་ཅིག་ཐུགས་དམ་ཞུ་ས་གི་ཆབ་མདོའི་གི་བླ་མ་ཞིག་འདུག་ག་ཁོང་རང་ལ་ཐུགས་དང་ལུང་བསྟན་ལུགས་དེ་འདྲ་ཞུས། ས་གནས་ཀྱི་མི་དེ་དང་མཉམ་འབྲེལ་ལུགས་བྱས་རྗེས་རྒྱ་ནག་ལ་མ་ཡ་ཁ་གཏད་བཅག་ཡས་ཀྱི་བཀག་འགོག་བྱེད་ཡས་ཀྱི་ལས་དོན་ལུགས་དེ་འདྲ་མང་པོ་བྱས་ཡོད་རེད། བྱས་པ་ཡིན་པ་སོང་ཙང་དུས་སྐབས་དེ་དུས་བོད་གཞུང་ལ་ཡག་ཏུ་འཆར་གཞི་དེ་འདྲ་བཏིང་གི་ཡིན། དཔེ་བཤད་ན་སྨར་ཁམས་ཡིན་ན་རེད་མེད་སྡེ་དགེ་རྒྱལ་རྒྱུད་ཡིན་པ་ཡིན་ན་དེ་ག་ནང་བཞིན་ཡར་ཚུར་འགྲོ་བ་ཡིན་ན་ང་ཚོའི་གི་ད་སྐྱེ་དགུ་རྒྱལ་རྒྱུད་དེ་ཚོ་ཡིན་པ་ན་དེ་ཚོའི་གི་ས་གནས་ཀྱི་དཔོན་རིགས་དང་མི་མང་དང་དེ་འདྲ་མཉམ་འབྲེལ་ལུགས་བྱས། ཨ་ནི་ལྷ་ཀླུ་གི་འདུག་སེ་དམག་རྒྱག་གི་གྲ་སྒྲིག་ལུགས་བྱས་རྗེས་ད་དེ་འདྲས་བྱས་ནས་ག་འདྲས་ཡོད་རེད་ཟེར་བོད་གཞུང་ལ་ཡང་སྙན་སེང་ཞུས་དུས་སྐབས་སུ་བོད་གཞུང་གི་ཡན་ལག་ཚང་མ་ལྷ་ཀླུ་སྤྲད་བཞག་རེད། ད་ལྟ་ཨ་ནི་དམག་བརྒྱབ་པ་ཡིན་ན་མཇུག་མ་ཨ་ནི་དམག་འདི་གི་རྐྱེན་པས་ཀྱི་མཐུན་ལམ་ཟེར་ན་འདྲ་ཞི་ཆིངས་ལོ་ཅིག་ཡག་པོ་མ་བྱུང་བ་ཡིན་ན་བོད་དང་རྒྱ་ནག་གི་ས་མཚམས་ཐག་དེ་ས་རྒྱ་ཆེ་པོ་རེད། ཨ་ནི་དེའི་འགན་དེ་ཁྱེད་རང་གིས་འཁྱོག་གི་ཡོད་ན་དམག་བརྒྱབ་ཟེར་བཟོ་འདྲ་ཅིག་དེ་མ་འཁྱོག་ན་མཇུག་མ་ག་རེ་ཟེར་ན་དེ་ཞི་འགྲིག་ལུགས་ཡག་པོ་མ་བྱུང་ན་དཀའ་ངལ་མུ་མཐུད་ལྷག་གི་རེད་ཟེར་སྦྱོར་བ། ཨོ་དེ་འདྲས་བྱས་རྗེས་ལྷ་ཀླུ་ལི་གི་ས་དམག་ལུགས་ཅིག་རྒྱག་མ་བཅུག་མ་ཟད་འགན་དེ་ཁོ་རང་ལ་ལྷ་ཀླུ་ལ་སྤྲད་ཡན་ལག་དེ་སྤྲད་བཤད་འདུག་སུ་ད་ཕེ་དེ་དོན་གྱི་བདག་པོ་དེ་འདྲ་བྱེད་འདུག་མ་རེད་བ། སོ་སོའི་སྲོག་ཤོར་དགོས་ད་རུང་ད་དམག་ཤོར་བ་ན་འགན་ཚང་མ་སོ་སོ་ལ་ཅིག་ལེན་དགོས་དེ་འདྲས་ཅིག་བྱས་ཙང་ལྷ་ཀླུ་ཡང་ཏོག་ཙམ་སེམས་ཤུགས་ཆག་པའི་རྣམ་པ་ཅིག་ད་ང་ཚོས་སེམས་ཤུགས་ཆག་པ་རེད་ཟེར་མི་ཟེར་གི་ཡོད་མ་རེད། ཡིན་ན་ལ་བྱེད་སྟངས་དེ་ག་ནས་ཡོང་གི་ཡོད་རེད་ཟེར་ན་ང་ཕོད་མར་ཕྱིན་རྗེས་ང་ཕོད་ཀྱི་ལྷ་ཀླུ་ད་རོགས་པ་བསྡད་དགོས་མི་ཤེས། དངོས་གནས་བྱས་ན་མེད་བཀའ་བློན་གསར་རྙིང་བརྗེ་པོ་གི་དུས་ཚོད་ཅིག་སླེབས་པ་ཡིན་པ་ན་ཛ་དྲག་གི་དུས་སྐབས་ལ་མ་མཉམ་ལས་ལུགས་བྱས་རྗེས་བསྡད་དགོས་ཀྱི་རེད་བ། ལོ་གཅིག་བསྡད་ཀྱི་ཡོད་ན་རེད། ཟླ་བ་ཁ་ཤས་ཁ་ཤས་བསྡད་དགོས་ཡོད་ན། ཡིན་ན་ལ་ཁོ་གཉིས་རྦད་དེ་གཅིག་མར་འགྲོ་དུས་གཅིག་ཡར་འགྲོ་དུས་ལམ་པ་ལ་ཐུག་ཆོག་བཟོ་འདྲ་བྱས་པ་རེད་ད། ག་ཟེར་ན་ལྷ་ཀླུ་མ་ནི་ཡར་ཐོན་བཀའ་བློན་ང་ཕོད་མར་མ་སླེབས་རྗེས་དངོས་གནས་བྱས་ན་མེད་རྩིས་ལེན་རྩིས་སྤྲོད་ལུགས་ས་གནས་རང་ལ་བྱེད་དགོས་ཀྱི་རེད། དེ་འདྲའི་ལུགས་ཅིག་རྣམ་པ་དེ་ཤུགས་ཆེ་པོ་བྱུང་ཡོད་མ་རེད། ཁྱེད་རང་དཔེ་བཤད་ན་ལྷ་ཀླུ་ཆབ་མདོ་ལ་མ་བསྡད་པ་ན་གསང་སྔགས་ཆོས་རྫོང་གཡས་གཡོན་དེ་ཚོ་ལ་བསྡད་ལབ་དུས་སྐབས་སུ་ད་ང་ཕོད་ཀྱིས་དེ་འདྲ་ཞུ་དགོས་ཀྱི་མ་རེད་མདོག་མདོག་ལུགས་བྱས་རྗེས་འདུག་སེ་བྱས་རྗེས་ལྷ་ཀླུ་གང་ཅི་ཡར་སླེབས་ཡོད། ད་ལྷ་ཀླུ་མདོར་བསྡུས་ནས་བཤད་ན་ཏོག་ཙམ་ཉོ་བའི་རྣམ་པ་ལ་ཞིག་མེད་འགྲོ་བསམ་བསམ་འདྲ་ཅིག་འདུག་ཁོ་རང་རྗེས་ལ་ཅིག་གནང་སྟངས་དང་འགན་ལུགས་ཆེན་པོ་ཞིག་ཡོད་རེད་བ། བྱས་ཙང་ད་ང་ཕོད་ནི་སྐབས་དེ་དུས་མཐུན་ལམ་བྱེད་ཀྱི་རྣམ་པ་ཙམ་མིན་ཚོ་དམག་རྒྱག་གི་འཆར་གཞི་ལུགས་ཅིག་མི་འདུག་བ། གཅིག་བྱས་ན་ནི་ང་ཕོད་ཀྱི་སྲིད་བྱུས་དེ་ད་རྒྱ་ནག་གི་སྲིད་བྱུས་དེ་དངོས་གནས་ཀྱི་ད་རྦད་དེ་རྒྱ་ཆེ་པོ་དང་ང་ཚོའི་སྟོབས་ཤུགས་དང་གནས་སྟངས་དེ་ཧ་གོ་རྗེས་དམག་བརྒྱབ་པ་ཡིན་པ་ན་ཐོབ་ཡས་མེད་སྐྱོ་དེ་རེད་བསམ་བསམ་ལོ་ཅིག་ཡོད་ཀྱི་རེད་བ། ད་དེ་ད་ཡོད་བ་དེ་ང་ཕོད་ཀྱི་སྲིད་བྱུས་དེ་ཏག་ཏག་ལོ་ཅིག་འགྲོ་ཉེན་ལོ་ཅིག་ཡོད་རེད། དམག་བརྒྱབ་ན་ཐོབ་ཡས་མེད་སྐྱོ་རེད། ག་ཟེར་ན་མ་ནི་ཡ་ས་ཆ་གསུམ་ནས་ཡོང་གི་ཡོད་རེད། ཁོ་རང་དུས་ཀྱི་འཁོར་རྒྱུག་བཟོས་རེད་ཟེར་ན་ང་ཚོ་རྗེས་ལུས་ཤོར་ཚར་རྗེས་ད་འདི་ནང་ལ་འགྲོ་ཡས་རང་རེད། ཡིན་ན་ལ་ད་ཁོས་ལྷ་ཀླུ་གི་ངར་ཤུགས་ཟེར་ན་འདྲ་སྲིད་བྱུས་ཟེར་ན་འདི་ལ་བཀའ་ཤག་གི་ངོས་ནས་ཡ་ལ་གཡོ་ཡས་འདི་གི་སེམས་ཤུགས་ཆག་ཡས་ཀྱི་གནས་སྟངས་དེ་འདྲ་བྱུང་རྗེས་ཨ་ནི་ལྷ་ཀླུ་དང་ང་ཕོད་གཉིས་ཆ་ལོ་གྲོས་བསྡུར་ལུགས་བྱས་རྗེས། མཉམ་འདུས་ཀྱི་གདོང་ལེན་བྱེད་ཕྱོགས་ག་འདྲ་བྱེད་ག་ཟེར་གྱི་ཐོག་ལ་གྲོས་བསྡུར་ལུགས་བྱུང་ཡོད་མ་རེད། སོ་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 ལ་བསམ་ཚུལ་རེ་ཡོད་རེད། ང་ཕོད་ང་ཕོད་ལ་བསམ་ཚུལ་ཅིག་ཡོད་རེད། ལྷ་ཀླུ་ལྷ་ཀླུ་ལ་བསམ་ཚུལ་ཅིག་ཡོད་རེད། བྱས་ཙང་འདིའི་གི་གནས་ཚུལ་དེ་ཚོ་ལ་བལྟས་ན་ང་ཚོས་ཀྱི་གྲ་སྒྲིག་བྱེད་སྟངས་སུ་འདྲ་དེ་ཚགས་ཚུད་མེད་སྐྱོ་སུ་རེད་འདུག་ཨ་ལགས་འོང་ལགས། ལགས་ཞུས་ཙང་གི་ཞུས་ཙང་དེ་ཡིན་དུས་ག་ནས་ད་ཆབ་མདོའི་དམག་དེ་འགོ་བཙུགས་ཡོད་རེད་ལ། དེའི་ནི་དམག་འཐབ་ཀྱི་ཉིན་མ་འགའ་ཤས་ཀྱི་རྗེས་ལ་གཞི་ནས་བོད་གཞུང་གིས་ནི་རྒྱ་གར་ལ་ཡོད་པའི་ད་སྐུ་ཚབ་ལ་བཀའ་ལན་ཅིག་གི་གནང་ཡོད་ཟེར་བ། འདིའི་སྐོར་ལ་ཡང་སྐུ་ངོ་ཞྭ་སྒབ་པ་དབང་ཕྱུག་བདེ་ལྡན་མཆོག་ནས་འདུག་སེ་ངོ་སྤྲོད་ཞིག་གནང་ཤག་ལྕགས་སྟག་ཟླ་བ་9་པའི་ཚེས་པ་11་རེད། ད་རྒྱ་གར་གྱི་སྤྱི་ཟླ་10་པའི་ཏ་རིག་21་ཉིན་ག་ནས་ཕི་ནས་ཚུར་རླུང་འཕྲིན་འབྱོར་གསལ་ལ་ཁམས་ཕྱོགས་གུང་དམག་གིས་ཚུར་རྒོལ་བྱས་ཏེ་ས་ད་ཆ་ཆབ་མདོའི་རླུང་འཕྲིན་ཡང་གཏོང་ཉན་མེད་སྟབས་བོད་ལྗོངས་སྤྱི་ཚོགས་ཉིན་དུ་བཀའ་མོལ་གནང་དོན་རྒྱ་ནག་དོན་གཅོད་ཕྱག་རྩིས་ངོ་ལས་པེ་ཅིན་གུང་ཁྲན་གཞུང་སར་འཕྲལ་ཐོན་དགོས་རྒྱུ་དང་དོན་ཚན་ཐད། དོན་ཚན་དང་པོ་བོད་རྒྱ་ཁོངས་ཁས་ལེན་དགོས་རྒྱུ་གསལ་སྐོར་གཙོ་བོར་༧གོང་ས་༧སྐྱབས་མགོན་ཆེན་པོའི་མཚན་བརྗོད་དབང་ལུང་དང་། བོད་ལྗོངས་རྒྱལ་བསྟན་ཆབ་སྲིད་དད་མོས་རང་དབང་རང་བཙན་གྱི་འཛིན་སྐྱོང་སྤེལ་གསུམ་མཛད་སྒོར་འགལ་རྐྱེན་ཉམས་དམས་མི་འབྱུང་བའི་ཁས་ལེན་གཙང་མ་བྱུང་ཚེ་ཕྱི་རྒྱ་ཁོངས་ཙམ་ལ་ཞལ་བཞེས་གནང་དགོས་བྱུང་རུང་གནས་སྐབས་དུས་བསྟུན་དགོངས་བཞེས་མི་མཛད་ཐུ་མེད་ཡོང་རྒྱུ་དང་། དོན་ཚན་གཉིས་པ་ཕྱི་རྒྱལ་ཁག་ལ་བཀའ་མོལ་རྒྱ་གཞུང་བརྒྱུད་གནང་རྒྱུ་ཞལ་བཞེས་མ་དགོས་པ་གཙོ་འདོན་ཐོག་དོན་ཚན་གསུམ་པ་སྲུང་བྱ་དམག་མི་རྒྱ་གཞུང་ནས་འཛུགས་རྒྱུ་འདི་ཐད་བསྟན་སྲིད་ལ་འཕྲལ་ཡུན་གང་སར་གནོད་ཚབས་བློས་འགན་བཟོད་རེ་བྲལ་བའི་ཞལ་བཞེས་མཛད་དོན་ནམ་ཡང་མི་འདུག་གཤིས་རང་སོའི་སྲུང་ཐབས་ས་སྲུང་བོད་རང་ནས་སྔ་རྒྱུན་འཛུགས་འཇོག་གནང་འཐུས་ཀྱིས་མཚོན་རྒྱལ་བསྟན་ཆབ་སྲིད་འཕྲལ་ཕུགས་བདེ་འཇགས་ཡུན་རིང་དཀར་འཇམ་ལ་གནས་པའི་ཐབས་ཤེས་དོན་རྩ་གང་ལོན་ཐོག་ཁམས་ཕྱོགས་རྡོ་རྗེ་གསང་བ་ང་ཕོད་ཀྱི་དབུས་ཞི་དྲག་དཔོན་དམག་དགྲ་ལག་ཏུ་ཚུད་རིགས་ཀྱང་སྲོག་སྐྱོན་མེད་པར་རང་སར་ཕྱིར་ལོག་ཐུབ་ཐབས་ཞི་མོལ་བློ་རྩལ་ཟབ་རྒྱས་བསྟན་དོན་སྙིང་འཇགས་དགོས་རྒྱུ་དང་འབྲེལ་བཀའ་མོལ་ལེགས་ལམ་བྱུང་ཚེ་མཇུག་སྐྱོང་བྱེད་པར་ཁྱོད་རང་ངོ་ལས་འཕྲལ་དུ་པེ་ཅིན་དུ་ཐོན་རྒྱུ་དགོས་རྒྱུ་བཀའ་ལན་གནང་རེད། ད་ཁམས་ནས་རྒྱ་མིས་དཔུང་འཇུག་བྱས། ཆབ་མདོ་བླངས། ཨ་ནི་མདོ་སྤྱི་ཅིག་དང་འཇུས་ཚར་འདྲ་འདུག་ད་ ད་འདི་ནང་འདི་གསུང་གི་ཡོད་རེད། ཨ་ནི་ཆབ་མདོ་མར་བཀའ་མོལ་གནང་མཁན་སྒང་ལ་འདི་རྩ་ནས་ཡོང་གི་མི་འདུག་ཝེ་ལི་སི་ཚང་མཐུད་ཐུབ་ཀྱི་མི་འདུག་མཐུད་མ་ཐུབ་མ་ཐུབ་ན་དེ་བལྟས་ན་རྡོ་རྗེ་ངོ་ལེགས་དེ་ཚོ་ཤོར་མེད་འགྲོ། ད་ཡིན་ན་དོན་ཚན་གནང་གི་ཡོད་རེད། ཁྱེད་རང་ཚོའི་བསམ་འཆར་དེ་ན་དོན་ཚན་གསུམ་བཏང་ཡ་ཁུངས་ནས་ཨ་ནི་ད་ནི་ད་དམག་འཁྲུག་ཞི་འཇགས་ཡོང་ཡག་གི་ཐབས་ལ་དོན་ཚན་དང་པོ་དེ་བོད་ཕྱི་རྒྱལ་རྒྱ་ཁོངས་ཀྱི་དོན་ཚན་དེ་ཁས་ལེན་བྱེད། ཁས་ལེན་བྱེད། དོན་ཚན་གཉིས་པ་དེ་བོད་ཀྱི་ཕྱི་རྒྱལ་པ་བཀའ་མོལ་བྱེད་ཡག་དེ་ག་དེ་བོད་རང་གནས་པ་བྱེད་ཤོག་ད་ང་ཚོས་ཡར་ཞུས་པ་ནང་བཞིན་རེད། དོན་ཚན་གསུམ་པ་དམག་མི་འཛུགས་ཡག་དེ་རྩ་ནས་ཁས་ལེན་འདོད་ཡོད་མ་རེད། ཁས་ལེན་མ་བྱེད། འདི་འདྲས་ཅིག་ལ་ཨ་ནི་ལྷུ་འགྲིག་ཟེར་བྱུང་སོང་ན་ཁྱོད་རང་རྒྱ་ནག་ལ་ཕྱིན་ནས་ཨ་ནི་བཀའ་མོལ་མཇུག་སྐྱོང་ཞུ་ཤོག་ཟེར་ནས་དམག་བྱུང་ཚར་ནས་དཔེ་ས་ཆ་ཅིག་ལ་ཤོག་འདི་བྱས་ཚར་ནས་ཨ་ནི་གཞི་ནས་ད་ཁས་ལེན་བྱེད་ཟེར་ནས་བཀའ་ལན་སླེབས་པ་རེད། ད་ང་ཚོའི་བསམ་བློ་དེ་དམག་མ་བྱུང་གོང་ནས་སྐད་ཆ་བཤད་རྒྱུ་བྱུང་ན་བསམ་ནས་ཡར་ཞུས་པ་རེད་དེ། མར་བཀའ་ལན་རྩ་གནང་མ་ཐུབ་བྱས། ད་འདི་བཀའ་ལན་འདི་འབྱོར་སོང་ཙང་ང་ཚོ་ལ་ད་ལྟ་བར་དུ་རྒྱ་མིས་བཤད་ཡ་རྩ་ནས་ཡོད་མ་རེད། མཁྲེགས་པོ་ཞེ་དྲག་ཞིག་བྱེད་ཀྱི་བསྡད་པ་རེད། ང་ཚོ་བོད་རང་དབང་རང་བཙན་ཁོ་རའི་ཐོག་ལ་ཐབས་མེད་ཞིག་བསྡད་ཀྱི་ཡིན་ཟེར་ནས་ད་དམག་མ་རྒྱག་རོགས་བྱེད་ཟེར་ཡོད། ཁ་ནས་དམག་མ་རྒྱག་རོགས་ཟེར། དོན་ཚན་ནི་གཅིག་ལས་ཁས་ལེན་བྱེད་ཀྱི་ཡོད་མ་རེད། ད་ད་ནི་ཁས་ལེན་བྱེད་ཡག་གི་ང་ཚོ་གཅིག་བྱུང་བ་རེད། སྐད་ཆ་ཤོད་ཡག་གི་རྡོག་རྡོག་རུབ་ཀྱི་ང་ཚོ་ད་རག་པ་རེད། ཡིན་ན་མ་དེ་འདྲའི་རག་ཙང་ཨ་ནི་ནམ་རྒྱང་ཁ་པར་བཏང་ཡིན། ང་ཚོ་ཡིན་ན་མ་རྒྱལ་ཁབ་ནས་བཀའ་ལན་སླེབས་བྱུང་། ཁྱེད་རང་ལ་སྐད་ཤོར་བ་ཡོང་གི་ཡིན་ཟེར་ནས་ཁ་པར་བཏང་མཁན་སྒང་ལ་ཨ་ནི་ཁོ་ཚོས་ཚོད་བརྩི་གི་འདུག་བ། ད་བཀའ་ལན་ཡག་པོ་ཅིག་སླེབས་ཡོད་རེད། ཡག་པོ་ཅིག་སླེབས་ཡོད་རེད། དེ་འདྲས་སོང་ཙང་ཨ་ནི་སང་ཉིན་གསོལ་ཚིགས་ཅིག་ཕུལ་གི་ཡིན། ཨ་ནི་སང་ཉིན་ཆུ་ཚོད་10པའི་སྒང་ལ་ཉི་མའི་གུང་རེད། ཉིན་གུང་གསོལ་ཚིགས་དེ་ཨ་ནི་ཕར་དྲངས་ནས་ཡོང་རོགས་གྱིས་ཟེར་ནས་ང་ཚོ་ལན་འབྱོར་བ་རེད། ལན་འབྱོར་ཨ་ནི་བཀའ་ལན་འབྱོར་བ་འདི་གས་དེ་ད་ལྟ་རྒྱ་མི་ཤེས་ཡོད་མ་རེད། ང་ཚོའི་སེམས་ནང་ལ་ད་འགྲིག་ཡག་གི་འགོ་ཅིག་ཚུགས་ཚུགས་པ་རེད། དམག་དེ་ག་རེ་ཡིན་ནའི་བཀག་ཐུབ་ཀྱི་རེད། ད་ལྟ་བར་དུ་མཁྲེགས་པོ་ཞེ་དྲག་བཤད། ད་ད་ནི་དོན་ཚན་དང་པོ་ཁས་ལེན་བྱེད་རྒྱུ་ཅིག་ཡོད་ཙང་ད་དམག་འདི་ད་བཀག་ཐུབ་ཀྱི་རེད། ཨ་ནི་གཞུག་གུ་ག་འདྲས་རེ་ཡོང་འགྲོ་ཡོད་དང་ཨ་ནི་ལས་ཉེ་པཎ་ཌི་ཏ་ནེ་རུ་ཅི་ད་ལ་བཀའ་མོལ་ཞུ་རྒྱུ་ཡོད་རེད་བསམ་ནས་འདུག་སེ་བྱས་ནས་ད་རེས་དེ་ལན་ནམ་རྒྱང་སྤྲད་ཐུབ་མ་ཐུབ་རེད། སང་ཉིན་ཤོག་བྱས་ཙང་ད་སང་ཉིན་འགྲོ་ཡ་རེད་པ། ཆུ་ཚོད་10པ་འགྲོ་ཡ་རེད་པ་ཅེས་ང་ཚོ་ཚང་མ་ད་དུག་ལོག་གཟབ་སྤྲོས་རུ་ཅིག་སྤྲད། ཨ་ནི་རྒྱ་མིས་ཕེབས་བསུ་རྒྱ་གར་ཕྱི་རྒྱལ་ལས་ཁུངས་ནས་ནམ་རྒྱུན་ནས་གཏོང་བ་རེད། ང་ཚོ་ཕེབས་བསུ་རྒྱ་མིས་ཕེབས་བསུ་བཏང་ཤག་དེ་ཉིན་ང་དེ་འགྲོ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 ་རུ་ཅིག་ཡོད་པས་འདི་ཅིག་ཡང་ཡང་ཝ་ལི་སི་ཅིག་སླེབས་སོང་། ཐོན་རན་གི་ཡོད་རེད། ཝ་ལི་སི་དེ་ནི་དགའ་རོགས་ཅིག་ཡོད་འདུག་ཚིག་རུ་བ་དགའ་རོགས་ཅིག་འདུག་ད་ཡང་གལ་ཆེ་རུ་འདྲ་ཤོད་རྒྱུ་ཡོད་ན་ཨ་ལས་ཉར་ཝ་ལི་སི་དེ་གཅིག་བསྒྱུར་ནས་ཤོད་རྒྱུ་རུ་ཅིག་ཡོད་ན་ཕ་གཅིག་དགོངས་ཏེ་བལྟས་ན་དགའ་མི་འོང་ཟེར་ན་ཁོ་ཚོ་ཏོག་ཙམ་བཞུགས་རོགས་གནང་ཟེར་ལབ། ཨ་ནི་ཝ་ལི་སི་གཞི་ནས་ད་ང་ཚོ་ཁ་བྲལ་ནས་ཏར་དེབ་ཁ་བྲལ་ན་ང་ཚོ་བསྒྱུར་ཡིན། མར་བསྒྱུར་བའི་སྒང་ལ། དང་པོ་དང་ནས་གོང་ས་སྐྱབས་མགོན་ཆེན་པོའི་བཀའ་དྲིན་གསན་ནམ་རྒྱུན་རྒྱལ་བ་རིན་པོ་ཆེ་འདི་གནང་རྒྱུ་རེད། ག་ཚོད་ལུགས་གཉིས་ཀྱི་ཐུགས་འགན་འཁྱེར་རྒྱུ་རེད། ནམ་རྒྱུན་ནས་བཀའ་དྲིན་ནས་སྐྱབས་མགོན་སྲིད་སྐྱོང་རིན་པོ་ཆེ་གསན་ཅིག་གོ་དེ་དོན་གྱི་རེད། སྐད་ཆ་གང་ག་ལ་ད་འདི་མི་འདུག་ད་རེས་འདི་གོང་ས་སྐྱབས་མགོན་ཆེན་པོའི་བཀའ་དྲིན་གསན་ཅིག་ཝ་ལི་ཨ་ནི་གལ་ཆེན་པོ་ཏན་ཏན་ད་ཡིན་པ་རེད་བསམ། ཨ་ནི་ང་ཚོས་ཏན་ཏན་བྱས་ནས་བསྒྱུར་ཡིན་པས། འདི་ནང་འདི་འདྲ་གསུང་དགོས་པ་རེད། ད་ལྕགས་སྟག་ཟླ་བ་9པའི་ཚེས་པ་12ཉིན་གནང་བའི་རླུང་འཕྲིན་འདི་རེད། རླུང་འཕྲིན་ནང་གསལ་དོན་ཚན་གསུམ་གྱི་ལན་འདེབས་བྱེད་ཕྱོགས་སྐོར་ས། རྒྱལ་བློན་བཀའ་གྲོས་དང་འབྲེལ་བོད་ལྗོངས་སྤྱི་ཚོགས་སུ་གོ་བསྡུར་གྱིས་ཇེ་བདེ་ལྟ་ལན་སོང་བ་ལན་འབྱོར་གྱི་ཐོན་སྐྱེད་བྱེད་རྩིས་ཡོད་ཤག་ཀྱང་། ད་ལྟ་གོང་ས་སྐྱབས་མགོན་ཆེན་པོའི་བཀའ་འབྲེལ་ས་གུང་ཁྲན་གྱི་ཇུས་བབ་དོན་ཚན་གསུམ་གྱི་དང་པོ་བོད་འདི་ཕྱི་རྒྱལ་རྒྱའི་མངའ་ཁོངས་ལྟ་བུར་ཞལ་བཞེས་གནང་ན་གནང་དང་གནང་མིན་འདི་བཞིན་རྒྱལ་བསྟན་ཆབ་སྲིད་ཀྱི་བདེ་དོན་གལ་ཆེར་བརྟེན་མི་བསླུ་དཀོན་མཆོག་ལ་གསོལ་འདེབས་གཞན་དག་ཅིག་ཞུས་ན་འཕྲལ་ཕུགས་དོན་སྐྱོན་མི་འབྱུང་བ་ཡོང་གནས་སྤྱི་ཕེབས་དགོངས་གཞི་དགེ་མཚན་ཆེ་ངེས་སྟབས་ནོར་གླིང་མགོན་པོ་ཁང་དུ་ལྷ་མགོན་རྣམས་གདན་འཛོམས་པའི་སྤྱན་སྔར་གཟེངས་རྟགས་བརྐྱངས་པའི་ཕྱི་ཕེབས་སུ། གུང་གཞུང་གི་ཇུས་བབ་དོན་ཚན་གསུམ་གྱི་དོན་ཚན་དང་པོ་བོད་འདི་ཕྱི་རྒྱལ་རྒྱའི་མངའ་ཁོངས་ལྟ་བུར་ཞལ་བཞེས་གནང་རྒྱུ་འདི་ཡང་རྒྱལ་བསྟན་ཆབ་སྲིད་ལ་འཕྲལ་ཕུགས་གནོད་སྐྱོན་ཡོད་ཅེས་ཕེབས་སོང་བས་གཟེངས་རྟགས་བསླུ་བ་མི་སྲིད་པས་དོན་ཚན་གསུམ་ལ་ཁས་ལེན་ཚིག་གཏན་ནམ་ཡང་མེད་པའི་ཐོག་ནས་ཁྱོད་ཚོ་ངོ་ལས་རྣམས་ཟླ་བ་9པའི་ཚེས་པ་17ཚུན་པེ་ཅིང་ལ་ཐོན་སྐྱོད་ཐུབ་པ་བྱེད་དགོས་ཞེས་གསལ་ས། ལོང་། སྟོབས་ལགས། ད་སྐབས་དེ་དུས་ཆབ་མདོའི་དམག་གི་སྐོར་ལ་ཡིན་པ་ཡིན་ན། ལོ་རྒྱུས་ཀྱི་དེབ་རིགས་ཡིན་ནའི་མང་པོ་ཅིག་ཡོད་ལ། དེའི་སྔོན་ལ་རྒྱ་ནག་དམར་ཤོག་ནང་ལོགས་ལ་ཡོད་པའི་ད་སྐབས་དེ་དུས་བོད་ལ་བཙན་འཛུལ་གྱི་དམག་དེ་འགོ་བཙུགས་པའི་སྐབས་ལ་ཡིན་པ་ཡིན་ན། ཁམས་ཁུལ་ནས་ཡར་དམག་མི་ཡོང་པའི་སྐབས་ལ་རྒྱ་ནག་དམར་ཤོག་ནང་ལོགས་ལ་ཡོད་པའི་འབའ་པ་ཕུན་ཚོགས་དབང་རྒྱལ་ལགས་ཀྱིས་དེའི་སྐོར་གྱི་གནས་ཚུལ་འདི་ཕྱིར་དྲན་གནང་བ་འདི་མང་པོ་ཅིག་འདུག་ཨ། བྱས་ཙང་སྟོབས་ལགས་ནི་ལོ་རྒྱུས་ལ་ཉམས་ཞིབ་གནང་མཁན་ཅིག་གི་ངོས་ནས་སྐབས་དེ་དུས་ཀྱི་གནས་ཚུལ་ལ་ཕར་ཅིག་ཉམས་ཞིབ་གནང་པའི་སྐབས་ལ་ཁྱེད་རང་གིས་ཡང་ག་འདྲ་ཅིག་གཟིགས་ཀྱི་ཡོད་ན། རེད། སྒྲོལ་དཀར་ལགས། དུས་སྐབས་དེའི་སྐབས་སུ་ད་ང་ཚོས་ཀྱི་གནས་སྟངས་དེ་འཇོག་ཚ་བོ་ལ་ཞོག་རེད། ད་གང་ཅི་མཁྱེན་ཚ་བོ་ལ་ཅིག་ག་རེ་རེད་པས་ཟེར་ན། དེ་འདྲ་ང་ཚོས་ད་ཡག་པོ་རེད། ད་བོད་པ་ཚང་མ་གཅིག་ལ་གཅིག་ཆགས་ཅིག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་འོག་ལ་ཚང་མ་ལོ་གཅིག་ལ་ཆགས་ཅིག་སྐྱིད་སྡུག་མཉམ་མྱོང་ལོ་བྱས་ཅིག་བསྡད་བསྡད་དགོས་རེད། དུས་སྐབས་འདིའི་སྐབས་སུ་བོད་གཞུང་ལ་བ་ཆེ་མི་ཚོ་ད་གནས་སྟངས་སྐྱོ་བོ་ལོ་ཞིག་གི་ནང་ལ་ཆགས་བསྡད་རྒྱུ་སུ་རེད་མི་ཚོ་ཤེས། ཚང་མ་ལོ་སོ་སོ་སོ་རང་དོན་སྒྲིག་ཉེས་སུ་རེད་ཟེར་དང་། གནས་སྟངས་འདི་འདྲ་ཅིག་བྱས་ཏེ་མདོར་བསྡུས་ནས་བཤད་ན་གཞུང་ལབ་མཁན་དང་རྒྱལ་ཁབ་ལབ་མཁན་དེ་ཚོ་ལ་ང་ཚོས་ངོས་འཛིན་གསལ་བོ་ཅིག་དང་ཡག་པོ་ཞིག་རག་ལུས་འཕྲོད་ཀྱི་མི་འདུག་ཨ། གཞུང་ཞབས་ཚོ་ཡིན་པ་ཡིན་ན་སོ་སོའི་གི་ད་འཚོ་བ་སྐྱེལ་ས་དེ་ཕའི་ཞོ་ཤས་འཚོ་བའི་ཟས་སོ་ར་དང་ འདི་འདྲས་ཅིག་ཡོད་རེད། དགོན་པ་ཚོ་ཡིན་པ་ཡིན་ན་ལ་གཞུང་དེ་ལ་སྦྱིན་བདག་གི་ཅིག་རྣམ་པ་ལོ་ཅིག་མེད་ཚོ་དེ་ང་ཚོའི་རྒྱལ་ཁབ་རེད། ང་ཚོའི་གཞུང་རེད་ཟེར་གི་བསམ་བློ་དེ་ཡོད་ས་མ་རེད། ག་རེ་ཟེར་ན་ནམ་རྒྱུན་ང་ཚོའི་བསྟན་པ་ཆོས་སྦྱིན་གྱི་སྦྱིན་བདག་དགའ་ལྡན་ཕོ་བྲང་གཞུང་དགའ་ལྡན་ཕོ་བྲང་ཟེར་ཅིག་ལབ་དུས་སྐབས་སུ་སོ་སོའི་གི་སྦྱིན་བདག་ཡིན་པའི་གི་རྣམ་པ་ལ་མེད་འདུག་ཨ་ནི་ཕ་གི་དེ་ལ་དངོས་གནས་ང་ཚོའི་གི་གཞུང་དེ་རེད། ང་ཚོའི་གི་རྒྱལ་ཁབ་དེ་འདྲ་རེད་ཟེར་གི་བསམ་བློ་ཅིག་ཡོད་ས་མ་རེད་བ། དེ་འདྲས་གི་རྐྱེན་པས་གི་གནས་ཚུལ་མདོར་བསྡུས་བཤད་ན་མི་རིགས་ཀྱི་བསམ་ཤེས་དང་རྒྱལ་ཁབ་ཀྱི་འདུ་ཤེས་མེད་པ་ཡིན་པ་སོང་ཙང་རྒྱ་མི་མར་ཡོང་དུས་སྐབས་སུ་བོད་པ་ནང་ཚོ་དམག་མང་པོ་རྒྱག་གི་ཡོད་རེད། ག་ཟེར་ན་དེ་ནི་དམག་རྒྱག་མཁན་ཡང་བོད་པ་རེད། མ་ནི་ཡ་དམག་རྒྱག་མཁན་ཡང་བོད་པ་རེད། མ་ནི་ཡ་རྒྱ་ནག་དམར་ཤོག་གི་ཨ་མདོ་ངོས་ནས་གི་ད་ཡར་ལངས་ཞིང་བྲན་ཟེར་ལབ་ཀྱི་ཡོད་ན་རེད། དམར་སྲུང་དམག་ཟེར་ལབ་ཀྱི་ཡོད་ན་རེད། གང་ཅི་མང་པོ་ཞེ་པོ་ཅིག་ཁྲིད་ཡོད་རེད། ཡིང་ཧྥ་ཟེར་ན་ཐང་དང་དེ་ཚོའི་གི་ཤོར་སྐད་ཀྱི་རྡོ་རྗེ་ཚེ་རིང་དང་ཟེར་མཁན་དེ་ཚོ་རེད་བ། དེ་ག་ནང་བཞིན་གྱི་དར་རྩེ་མདོ་ལ་ནི་འབའ་བ་དང་དེ་འདྲ་མང་པོ་ཞེ་པོ་ཅིག་མར་བཀུག་ཅིག་ཕུན་ཚོགས་དབང་རྒྱལ་གྱི་གཡས་གཡོན་དེ་ཚོ་ལ་རེད། ད་དེ་འདྲ་ང་ཚོས་བྱས་པ་བྱས་ན་ཡང་གླིང་རྡོ་རྗེ་ཟེར་སུ་རེད། དེ་ཚོ་རེད་བ། བྱས་ཙང་འདི་ཚོ་མང་པོ་ཞིག་བཀུག་ཅིག་མ་ནི་ཡ་མཉམ་དུ་ལ་ཡ་ཁྲིད་ཡོང་གི་རེད། མར་ཡ་དམག་རྒྱག་མཁན་ཡང་ང་རང་ཚོ་གི་ས་གནས་ཀྱི་བོད་པ་རེད། ཨ་ནི་ད་ཆབ་མདོ་ལ་བ་དང་བོད་གཞུང་རང་གིས་དམག་ཅིག་རྒྱག་གི་ཡོད་དུས་སྐབས་སུ་ང་ཚོས་མ་ནི་ཡ་དམག་རྒྱག་སྟངས་དེ་དཔེ་བཤད་ན་ཁམས་ལ་ཆ་བཞག་པ་ན་ད་ཅིག་མ་ནི་ཡ་དཔོན་དང་དགོན་པ་ཅིག་གཏོར་གི་ཡོད་ན་ཕ་ཆོས་ཀྱི་དགོན་པ་ཅིག་དང་དཔོན་ཅིག་ལྟད་མོ་བལྟས་བསྡད་ལོ་ཞུ་བ་རེད། ད་དེ་ཉི་མ་གཅིག་གཉིས་ཅིག་གཏོར་གི་རེད་བ། ཨ་ནི་གཏོར་བ་དང་ཡང་ཡར་ཡོང་དུས་སྐབས་སུ་ཕ་ཆོས་དེ་ལྟད་མོ་བལྟས་བསྡད་མ་ནི་རིམ་པས་རྒྱ་མི་རིམ་པས་རིམ་པས་རིམ་པས་ཟེར་དུས་སྐབས་སུ་ང་ཚོ་རྡོག་རྩ་གཅིག་སྒྲིལ་གྱི་ངོས་ནས་ད་བོད་གཞུང་གི་མངའ་ཁོངས་ལ་མེད་སྐྱོ་གི་ཁམས་དང་ཨ་མདོའི་ས་ཆ་དཔེ་བྱས་ན་དཔེ་དེ་ཅོ་ནེ་དཔོན་ཟ་གི་ཡོད་ན་ཚུར་ཕྱོགས་དེ་མགོ་ལོག་དེ་ཚོ་ཧ་གོ་གི་ཡོད་ན་རེད་འདུག་བསྡད་དེ་ཉི་མ་གཅིག་གཉིས་ཅོ་ནེ་གི་འཛིང་བསྡད་ཀྱི་རེད་བ། ད་ཅོ་ནེ་ཤོར་ཚར་བ་དང་ཨ་ནི་ཡར་ཡོང་ན་ནི་ཡང་མགོ་ལོག་ཟ་དུས་སྐབས་སུ་ནི་མགོ་ལོག་འཛིང་བསྡད་དུས་སྐབས་སུ་སྒང་དེ་སྐྱེ་རྒུ་གི་དཔོན་ད་གྲའུ་དཔོན་ཟེར་སོ་ད་ང་ཚོ་དཔོན་མང་པོ་ཞོར་འདི་ཚོ་ཡང་ལྟད་མོ་ལ་བལྟས་བསྡད་མཁན་སོ་རེ་ཅིག་ད་དེ་ཟས་ཚར་བ་རང་ཚུར་གྲའུ་ལ་ཡོང་དུས་ཨ་ནི་ཚུར་ཕྱོགས་ངོས་ཀྱི་སྡེ་དགེ་ངོས་ཀྱི་ཡོང་དུས་ཡང་ལྟད་མོ་བལྟས་བསྡད་སོ་རེ་ཕ་ཨོ་དེ་འདྲས་ཀྱི་ཅིག་མེད་ཚོ། ང་ཚོ་རང་རྡོག་རྩ་གཅིག་ལ་སྒྲིལ་རྗེས་མི་མང་འདི་ཚོས་ཀྱི་བོད་པ་གཅིག་དང་མི་རིགས་གཅིག་ལ་རྡོག་རྩ་ལ་སྒྲིལ་རྗེས་ཁ་གཏད་ལ་བཅག་ཐུབ་ཡོད་མ་རེད། ད་མ་ནས་རིམ་པས་རིམ་པས་རིམ་པས་ཟེར་གྱི་ཡོད་རེད། སྟོབས་ལགས་ཀྱིས་འདི་གསུང་དུས་ག་ནས་དངོས་གནས་རྒྱ་ནག་དམར་ཤོག་གི་དམག་དཔུང་གིས་བོད་ནང་བཙན་འཛུལ་བྱས་པའི་སྐབས་ལ་ཡིན་པ་ཡིན་ན་བོད་ལ་ཞི་བའི་བཅིངས་འགྲོལ་བཏང་གི་ཡིན་ཟེར་བྱས་བྱས་ཡོང་གི་ཡོད་རེད། བྱས་ཙང་འདི་ཡིན་ནའི་ལས་ད་དབུས་ཀྱི་རྒྱལ་ས་ལྷ་ས་བར་ལ་དཔུང་འཇུག་བྱེད་ཡག་ཅིག་རེད། ཡིན་ནའི་འདིའི་ནང་ལོགས་ལ་ཡང་བོད་པའི་ག་ལ་གང་འཚམ་ཅིག་གིས་ཨ་ནི་དམར་ཤོག་ནང་ལོགས་ལ་འཛུལ་ཡག་དང་བཅིངས་འགྲོལ་གྱི་ཐ་སྙད་འདིའི་འོག་ནས་མགོ་སྐོར་ལ་ཚུད་པ་ཟེར་དགོས་རེད། ད་ག་འདྲས་ཞུ་དགོས་ཀྱི་ཡིན་ན་གང་ཅི་འདི་འདྲས་ཀྱི་ཐོག་ནས་ཡང་དབུས་བར་དུ་སླེབས་འདི་མང་པོ་ཡོད་རེད་བ། འདི་ད་མགོ་སྐོར་ཚུད་པ་རང་རེད། དེ་ད་ཕུན་ཚོགས་དབང་རྒྱལ་ཁོ་རང་གིས་གསལ་པོ་ཞེ་པོ་ཞིག་ཧ་གོ་གི་ཡོད་རེད་བ། ཕུན་ཚོགས་དབང་རྒྱལ་གྱི་བསམ་བློ་དང་ཕུན་ཚོགས་དབང་རྒྱལ་གཙོས་པའི་དེ་ཚོས་ཀྱི་ད་ཁོ་རང་གི་རྗེས་འབྲང་པ་ཚོའི་བསམ་བློ་གཙོ་བོ་དེ་བོད་བསྒྱུར་བ་དང་ལེགས་བཅོས་བྱས་རྗེས་ཕུན་ཚོགས་དབང་རྒྱལ་སྐད་ཆ་ཁོ་རང་དེ་ར་ལྷ་ས་དེ་ཨ་ནི་སྐུ་དྲག་ལ་དབང་བ་མ་རེད་ཟེར་སྐད་ཆ་བཤད་ཀྱི་ཡོད་རེད་བ། ཨ་ནི་ལྷ་ས་དེ་སྐུ་དྲག་དབང་བ་མ་རེད་ཟེར་ཏེ་དེ་བོད་མི་ཚང་མ་ལ་དབང་བ་རེད་ཟེར་དུས་སུ་གཞུང་དེ་བོད་པའི་གི་སྤྱི་མཐུན་གྱི་གཞུང་ཅིག་བཙུགས་ཡས་དང་ཨ་ནི་ཚང་མ་ལོག་གི་དེ་ལ་ཐེ་ཇུས་ཡོད་པ་ཅིག་བཟོ་ཡས་ཀྱི་བསམ་བློ་དེ་རེད་བ། ཡིན་པ་ན་རྒྱ་ནག་གིས་བཅིངས་འགྲོལ་བཏང་གི་ཡིན་དང་ཨ་ནི་རྦད་དེ་ཕར་ལ་ཁྱེར་ཡོད་མི་ཚོ་དོན་དངོས་ཐོག་མི་རིགས་རིང་ལུགས་དང་ཨ་ནི་བོད་དེ་རྒྱ་ནག་གི་ཟ་ཡས་ཅིག་རེད་མ་གཏོགས་པའི་དེའི་ནང་ལ་ཅིག་དམར་ཤོག་གི་ཅིག་བསམ་ཚུལ་གྱི་ལྟ་བ་དེ་ཤུགས་ཆེ་བོ་ཡོད་མ་རེད་བ། དེ་ད་ཕུན་ཚོགས་དབང་རྒྱལ་ཁོ་རང་ཡང་ག་རེ་ཟེར་ན་རྗེས་ལ་འགྱོད་པ་སྐྱེས་པ་ཟེར་ན་འདྲ་དེ་ཡག་པོ་མེད་པའི་གི་གནས་སྟངས་དེ་གསལ་པོ་ཞེ་པོ་ཅིག་ཧ་གོ་ར། བྱས་ཙང་ང་ཚོས་མགོ་སྐོར་མང་པོ་ཅིག་ཐུགས་སུ་བཏང་ཡོད་རེད། ཡང་ཕྱོགས་གཉིས་ནས་ང་ཚོ་ལ་ག་རེ་བྱས་ཡོད་རེད་ཟེར་ན་བོད་ནང་ཁུལ་གྱི་འགལ་ཟླ་ཅིག་ཡོད་རེད་བ། ཁོ་ཚོས་གོ་སྐབས་ལ་ཟིན་བྱས་དེ་ལ་འགལ་ཟླ་ཡར་བསླངས་བྱས་བོད་ལ་ཡར་འཛུགས་ཡས་ཀྱི་འབད་བརྩོན་ཅིག་བྱས་འདུག་བ། དཔེ་བཤད་ན་དུས་སྐབས་དུས་སྐབས་སུ་བཀྲ་ཤིས་ལྷུན་པོ་དང་བོད་གཞུང་གི་བར་ལ་དཀའ་ངལ་ཞིག་ཡོད་རེད། རྭ་སྒྲེང་བླ་བྲང་དང་བོད་གཞུང་གི་བར་ལ་དཀའ་ངལ་ཞིག་ཡོད་རེད། སེ་ར་དང་བོད་གཞུང་གི་བར་ལ་དཀའ་ངལ་ཞིག་ཡོད་རེད། འདི་ཚོའི་དཀའ་ངལ་དེ་ཚོ་ཚང་མ་མཉམ་དུ་ཡར་བསླངས། ཨ་ནི་མ་ནི་ཡས་ག་ཟེར་ན་མདོ་སྟོད་སྨད་ཀྱི་ངོས་ནས་ག་ཟེར་ན་ད་ཉམ་ཐག་ཟེར་ན་འདྲ་གསར་བརྗེ་ཡར་ཐོན་པ་ཟེར་ན་འདྲ་དཔོན་དེ་ཚོ་ལས་ཕར་འཛིང་དུ་བཅུག་ཨ་ནི་དེ་ཚོ་ཡར་མཉམ་དུ་ཁྲིད་ཡོང་བྱས་ད་གང་ཅི་མདོར་བསྡུས་ནས་བཤད་ན་ཕྱོགས་གཅིག་ནས་བལྟས་ན་རྒྱ་དང་བོད་གཉིས་དམག་ཤོར་རེད། རྒྱ་དང་བོད་གཉིས་གཏུག་རེད་ལབ་དགོས་རེད། ཕྱོགས་གཉིས་ཆ་བཤད་ན་ང་རང་ཚོ་ནང་ཁུལ་ལ་ག་རེ་གནས་ཚུལ་དེ་འདྲས་མང་པོ་ཅིག་གི་དཀའ་ངལ་བྱས་ནས་ཕར་ཚུར་བོད་པ་ཟེར་དུས་གཅིག་མེད་པ་སྐབས་དེ་དུས་མདོར་བསྡུས་ནས་བཤད་ན་རྒྱལ་ཁབ་གཅིག་དང་མི་རིགས་གཅིག་གི་ངོ་བོའི་ཐོག་ནས་བོད་པ་ཚང་མ་ལ་ཕར་ཁ་གཏད་ལོ་ཅིག་ཆ་བཅག་མ་ཐུབ་པ་དེ་ད་ང་ཚོས་ཀྱི་སྐྱོ་གར་ཟེར་ན་འདྲ་བློ་ཕམ་དགོས་པའི་གནས་ཚུལ་ལོ་ཞིག་བྱུང་འདུག་ད་དེ་ཚོ་ང་ཚོས་བསླབ་བྱ་ལེན་ས་གཙོ་བོ་དེ་རེད་བསམ་བསམ་བློ་ཅིག་འདུག་ལགས། ད་ལྟ་ང་ཚོས་རྒྱ་མིས་ཀྱི་བོད་ལ་བཙན་འཛུལ་བྱས་རེད་ལབ་ཡས་དང་ཨ་ནི་ང་ཚོ་གཅིག་དཔེ་དེ་ཨ་ཅག་འུ་ལས་ཐུག་གི་རེད་ལབ་ཁ་བྱེད་དགོས་རེད་དེ། ཡིན་ནའང་རྒྱ་མི་མར་ཡོང་ཡ་ལ་ང་རང་ཚོའི་ངོས་ནས་ཀྱི་མཐུན་རྐྱེན་ལ་རྒྱ་མི་ཡོང་ཡ་ལ་མཐུན་རྐྱེན་ལ་འགྱུར་བའི་གི་ལས་ཀ་མང་པོ་ཞེ་པོ་ཅིག་བྱས་འདུག་བ། རྒྱ་མི་དང་ང་ཚོ་མཉམ་འབྲེལ་བྱས་ན་ང་ཚོར་ཁེ་བཟང་ཏོག་ཙམ་རག་འགྲོ་གི་རེད་བསམ་པའི་བསམ་པ་དེ་བཅངས་རེད་དེ། མཐའ་མ་རྒྱ་མི་བོད་ལ་སླེབས་ཚར་བའི་རྗེས་ལ་ཚང་མ་ལ་རྒྱུག་པ་ལེབ་རྡུང་བྱས་ནས་སུ་དགུ་ལ་ཁེ་བཟང་རག་ཡོད་མ་རེད་བ། བོད་ཀྱི་སྐུ་དྲག་ཡིན་ན་རེད། བོད་ཀྱི་བླ་བྲང་ཁག་ཡིན་ན་རེད། བླ་མ་ཁག་ཡིན་པ་ཡིན་ན་རེད། ས་གནས་ཀྱི་དཔོན་རིགས་ཁག་ཡིན་ན་སུ་དགུ་ལ་ཁེ་བཟང་ག་གང་རག་ཡོད་མ་རེད། ལོ་རྒྱུས་ཀྱི་བསླབ་བྱ་ཞུ་དགོས་རེད་བ། ད་ལོ་རྒྱུས་ལ་ཨ་ནི་རྒྱུས་མངའ་ཤེས་རྟོགས་བྱས་པའི་ཐོག་ནས་ཨ་ནི་ད་ལྟའི་དུས་ཚོད་འདིའི་ནང་ལོགས་ལ་ཨ་ནི་གོམ་པ་སྤོ་སྟངས་ལ་ལོ་རྒྱུས་ཀྱི་བསླབ་བྱ་ལེན་བྱས་གོམ་པ་སྤོ་ཡ་དེ་གལ་ཆེན་པོ་རེད་གསུང་ཡ་དེ་ད་གནས་ཚུལ་འདི་གས་ཀྱི་ཐོག་ནས་ར་སྤྲོད་ཅིག་ཐུབ་ཀྱི་ཡོད་རེད་བསམ་གི། ད་ལྟ་ཡང་ང་ཚོ་ལེ་ཚན་འདི་མཇུག་མ་སྒྲིལ་གོང་དེ་གོང་ལ་ཨ་ནི་ངོ་སྤྲོད་ཞུས་པའི་ཨ་ནི་ཆབ་མདོའི་དམག་འཐབ་བྱས་པའི་ཉིན་འགའ་ཤས་ཀྱི་རྗེས་ལ་བོད་གཞུང་གིས་ད་རྒྱ་གར་ལ་ཡོད་པའི་སྐུ་ཚབ་ཚོ་བཀའ་ལན་གནང་ཡོད་རེད་ལ། དེ་ནས་ཡང་མུ་མཐུད་བྱས་ནི་བཀའ་ཤག་གིས་ཡང་བཀའ་ལན་གནང་པའི་སྐོར་ཅིག་སྐུ་ངོ་ཞྭ་སྒབ་དབང་ཕྱུག་བདེ་ལྡན་མཆོག་ནས་ངོ་སྤྲོད་འདུག་སེ་ཅིག་གནང་ཤག་བཀའ་ལན་འདི་ནང་དེ་གསུང་གི་ཡོད་རེད། རྒྱལ་བ་རིན་པོ་ཆེ་ལ་ཡ་དགོངས་པ་ཞུས་པ་ཡིན། ལན་ཁ་སང་འབྱོར་ཚར་རེད། ད་ང་ཚོ་དོན་ཚན་ཁས་ལེན་འདི་འདྲ་ཞུས་པ་ཡིན་པས། རྒྱལ་བ་རིན་པོ་ཆེ་འདི་བཀའ་གནང་གི་དོན་ཚན་གལ་ཆེན་པོ་འདི་འདྲ་ཨ་ནི་ཁྱེད་རང་ཚོ་མ་ལུས་སྟོབས་ཤུགས་རུ་འདྲ་བྱས་པས་བཀའ་གནང་གི། འདི་ཚོ་ང་ཚོས་འདི་བྱེད་རྒྱུ་ཚང་བྱུང་མི་འདུག་ཨ་ནི་ད་གཞི་ནས་ཨ་ནི་ནོར་གླིང་མགོན་པོའི་སྐུ་མདུན་ལ། ཨ་ནི་གཟེངས་རྟགས་ཞུས་པ་ཡིན། གཟེངས་རྟགས་ཞུས་པའི་སྒང་ལ་ཨ་ནི་དོན་ཚན་དང་པོ་དེ་ཁས་ལེན་གཙང་ནས་མ་བྱེད་ཟེར་ཞིག་བབས་བྱུང་། ཨ་ནི་འདི་འདྲ་སོང་ཙང་དོན་ཚན་གསུམ་ལ་ཁས་ལེན་ནམ་ཡང་བྱས་ཆོག་གི་མ་རེད། ཨ་ནི་ཁྱེད་རང་ཚོ་ཟླ་བ་ཚེས་གྲངས་ཅིག་ཟླ་བ་འདི་ཚེས་པ་འདི་འདྲ་བྱས་ཉིན་ག་ད་པེ་ཅིང་ལ་ཐོན་རྒྱུ་ཟེར། ཨ་ད་དོན་ཚན་འདི་འདྲ་ཅིག་སླེབས་པ་རེད། ད་ང་ཚོ་ཁས་ལེན་ག་འགྲོ་ཡོད་རེད། ཁས་ལེན་ག་འགྲོ་འགྲོ་བྱེད་དུས་ད་འདི་སླེབས་པ་རེད། སྟབས་ཡག་ནི་འདི་འདིའི་གོང་དེ་སླེབས་པ་རེད་བ། ད་ཡ་ཕྱིན་ཚར་ན་ཚར་ཚར་རེད། སྐད་ཆ་ཐད་ཚར་རེད། ད་སྐད་ཆ་འདི་གཙང་ནི། རྒྱ་མིའི་ཨམ་ཅོག་ལ་སླེབས་ཡོད་མ་རེད། རྒྱ་གར་ཨམ་ཅོག་ལ་སླེབས་ཡོད་མ་རེད། ད་ང་ཚོ་ཁྲིག་སུ་ཉོ་བ་རེད། ད་ང་ཚོ་སྐད་ཆ་ཡག་པོ་ཤོད་ཡ་ཅི་ཡོད་མ་རེད། ད་པས་ཉོ་བྱས་ནི་གང་ག་གདོང་ལོས་བྱས། ད་ཕར་འགྲོ་དུས་ཅི་ལ་པས་ཧོན་ཐོག་ཅན་འགྲོ་གི་རེད། ད་ང་ཚོ་བཤད་ཡ་ཡག་མོ་གང་ཡོད་མ་རེད། ད་འདི་བཤད་རྒྱུ་བྱས་པ་རེད། ང་ཚོ་འགྲིག་གི་འདུག་ན་དོན་ཚན་འདི་ཚོའི་སྐོར་ལ་ག་རེ་བྱས་སོང་ཟེར་གྱི་འདུག་དོན་ཚན་སྐོར་ལ་བཀའ་ལན་གནང་མ་བྱུང་ཟེར་ཡ་བྱས་པ་རེད། ང་ཚོས་བཀའ་ལན་གནང་མ་བྱུང་། ད་ང་ཚོས་ཕལ་ཆེར་རྒྱུགས་སོང་རྒྱུགས་ཟེར་ད་འདི་ཞུ་རྒྱུ་བྱས་པ་རེད། ད་ཤེས་ཡག་པོ་ག་གེ་ཡོད་མ་རེད། ད་འདི་འདྲ་ཅིག་གཏན་འཁེལ། ད་གདོང་ལོས་ཆེན་ཕྱིན་པ་རེད་ཕ། ད་ཁོང་ཚོས་ནམ་རྒྱང་དང་པོ་དེ་ང་ཚོ་ཕེབས་བསུ་ཅིག་ད་ཨམ་བེ་སེ་ཌར་དེ་ཡོང་དུས་ཅིག་ད་པས་དགའ་པོ་རུ་ཅིག་ཡོང་ག་ཅིག་ད་མཁས་པོ་རུ་ཅིག་རྗེས་མ་ང་ཚོ་གདོང་ལོས་འདི་དེ་ཁོས་ཨ་ནི་གཞི་ནས་འགྲིག་འདུག་ཨ་ནི་ཁྱེད་རང་ཚོ་ད་བཀའ་ལན་ཡག་པོ་ཅིག་སླེབས་ཡོད་རེད། ང་ཚོ་གསུང་རོགས་གནང་ཟེར་གི། ཨ་ནི་ང་ཚོ་པེ་ཅིན་རྒྱུགས་གསུང་གི། ཨ་ནི་ཚེ་རིང་འདི་རེད་ཅིག་ང་ཚོ་པེ་ཅིན་ཐོན་ཡ་ཡིན། ཨ་ནི་དོན་ཚན་འདི་ཚོའི་སྐོར་ལ་བཀའ་ལན་སླེབས་བྱུང་ངས། ཨ་ནི་བཀའ་ལན་སླེབས་པ་བྱུང་བྱས་པ་རེད། ད་ཁོ་པས་ནམ་ཡང་ན་པེ་ཅིན་འགྲོ་གི་ཟེར་གྱི་སྐད་ཆ་ག་ཚོད་སྐོར་ལ་ཞིབ་པོ་ཅིག་བཤད་ཡོད་རེད། ཨ་ནི་ཁོས་ཟེར་གི་ང་ཚོའི་གདོང་ལ་བལྟས་ནས་ད་ལས་ཀ་ཆེན་པོ་ཟེར་འདི་བྱེད་པའི་སྒང་ལ་ཁག་པོ་ཞེ་དྲག་ཡོད་རེད། ཁྱེད་རང་ཚོ་བློ་ཕམ་བྱེད་རྒྱུ་ཡོད་མ་རེད། བློ་ཕམ་བྱེད་རྒྱུ་ཡོད་མ་རེད། ཨ་ནི་ཐུག་པའི་ལྷོད་ལྷོད་བྱས་སུད་སི་དེ་ཚོ་སྤྲོ་པོ་བྱས་ན་དེ་ཟ་ཅིག་ཁོང་ཚོས་པས་ཁོ་རང་ཚོས་ཉོབ་ཚར་སོང་། དེ་ཁྱད་མཚར་པོ་ཞེ་དྲག་རེད། ཁ་སང་ཁས་བླངས་སོང་། ཁས་བླངས་ཡ་བྱས། སྟབས་ཡག་ནི་ཁ་སང་མ་ཐུབ་རེད། ཁོང་ཚོ་གཟའ་ཉི་མ་ཁེལ་ནི་མ་ཐུབ་བྱས། ད་རེས་ཐུབ་ཡ་སོང་དུས་མ་ཐོན་གོང་དེ་ལྟར་དུ་འཇོག་ཨ་ནི་དོན་ཚན་འདི་འགྱུར་རེད། ད་ང་ཚོ་མར་པེ་ཅིན་འགྲོ་གི་ཡིན། དེ་འདྲ་སོང་ཙང་ཨ་ནི་མར་གི་ཁོང་ཚོས་གནམ་གྲུ་ཅིག་ད་གྲ་སྒྲིག་བྱེད་ཀྱི་ཡིན་ཟེར། གནམ་གྲུ་ཚོ་གྲ་སྒྲིག་གནང་རོགས་གནང་། ཨ་ནི་ང་ཚོ་ཀ་བློན་སྦུག་ལ་ཕྱིན་ནས་གུན་ཆས་ལེན། ད་དགུན་ཁ་ཤར་ཡོང་སྐོར་གུན་ཆས་དེ་ལེན་བྱས་ཨ་ནི་ཀལ་ཀ་ཏ་བརྒྱུད་ཀྱི་མར་པེ་ཅིན་འགྲོ་གི་ཡིན་བཤད། ཨ་ནི་འདི་ནས་ཆུ་ཚོད་3་པ་འདི་ཐུག་རྒྱུ་རེད། མེ་ནན་ཐུག་རྒྱུ། མེ་ནན་ལ་འདི་བཤད་ཡོད་མ་རེད། བོད་གཞུང་གི་དོན་ཚན་དང་པོ་ཁས་ལེན་ཟེར་ཡ་དེ་རྩ་ནས་བཤད་ཡོད་མ་རེད། ད་ང་ཚོ་པེ་ཅིན་རྒྱུགས་གསུང་གི་ཟེར་བཤད་ཡོད་རེད། དོན་ཚན་མེད་པའི་པེ་ཅིན་ག་ན་ག་ཐད་ཀ་ཟེར་གི་རེད། ད་འདི་ཁྱད་མཚར་རེད། པེ་ཅིན་ག་རེ་བྱེད་ག་འགྲོ་གི་རེད་ཟེར་གི། ང་ཚོ་འདི་འདྲ་རྒྱུགས་གསུང་གི། ད་མི་རྒྱལ་ཁབ་ཀྱི་བཀའ་རེད། ཨ་ནི་མ་བྱུང་བ་ཐབས་ཡོད་མ་རེད། ཨ་ནི་ཡིན་ནའི་པས་ཏན་ཏན་ན་ཨ་ས་ག་བྱས་པ་ད་ཕྱི་རྒྱལ་ལས་ཁུངས་ལ་སྐད་ཆ་དུམ་དུམ་བཤད། ཨ་ནི་ག་གས་མེད་པ་བྱས། ཨ་ནི་ཡར་བཀའ་བློན་སྦུག་ལ་ཡར་ཐོན་ཡོང་བས། བཀའ་བློན་སྦུག་ལ་ཡར་ཐོན། ད་དེ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་འདྲ། ལས་ཀ་འདི་དངོས་གནས་དྲང་གནས་ད་ཚོད་དེང་སང་བསམ་བློ་བཏང་ན་འདིའི་ཁ་ཐུག་དེ་ངས་འདི་ཅིག་ཁས་བླངས་ཡོད་ན། ང་ཚོས་བོད་ཕྱི་རྒྱལ་རྒྱ་ཁོངས་ཟེར་འདི་ཁས་བླངས་ཡོད་ན། ད་ལྟ་ང་ཚོས་གྲོས་ཆོད་དོན་ཚན་17་བཞག་པ་འདི་ཨ་ནི་རྒྱ་མིའི་བཙན་དབང་འོག་ནས་བཞག་སོང་ཟེར་ནས་རྒྱ་མིས་ངོ་རྒོལ་བྱས་ནས་ད་ལྟ་ང་ཚོ་རང་དབང་རང་བཙན་ཡིན་ཟེར་གྱི་བཤད་ཀྱི་ཡོད་རེད་པ། འདི་ནས་རྒྱ་གར་རང་དབང་ཡོད་པའི་ལུང་པའི་ནང་ནས་ངས་ཁས་ཅིག་བླངས། ཨ་ནི་པཎ་ཌིཏ་ནེ་རུ་ཅིག་དང་བ་ཚོ་ལ་བཅུག་བྱས་ན་ང་ཚོ་རྩ་ནས་སྐད་ཆ་འདི་རང་དབང་སྐད་ཆ་བཤད་ས་བསྡད་ཡོད་མ་རེད། ད་འདི་གལ་ཆེན་པོ་ཅིག་ཡིན་པ་འདྲ། ལོང་། ད་སྟོབས་ལགས། ད་ལྟ་ཡང་ང་ཚོ་དུས་ཚོད་ཀྱི་རྐྱེན་པས་ད་དེ་རིང་གི་ལེ་ཚན་འདི་ད་ག་ངོ་སྤྲོད་ཞུ་མཚམས་བཞག་གི་ཡིན། ངོ་སྤྲོད་ཞིབ་ཚགས་པོ་གནང་སོང་། སྟོབས་ལགས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་། སྒྲོལ་དཀར་ལགས། ལོང་། ཨ་ནི་ང་ཚོའི་གསན་མཁན་རྣམ་པ་ཚོས་དེ་རིང་གི་ལེ་ཚན་འདི་གསན་པར་ཐུགས་རྗེ་ཆེ། རི་དེ་མི་ལ་འགྱུར་སོང་། ལུང་དེ་སྔོ་ལྗོངས་ལ་ཆགས་སོང་། རི་ལུ་ཀུན་བཟང་ཡིད་འབྱུང་། ཅི་ག་ལས་སོང་མ་སང་། ཡུལ་ལ་འཁོར་བའི་ཅོང་འདྲི། འདི་ལ་མ་དཔེ་གོང་ལ། ཅི་ག་རྒྱས་པའི་སྣང་བ། ཡུལ་ལ་འཁོར་རྒྱུ་ལ་མི་འདུག། དགོས་པའི་སྣང་བ་ཡིད་ལ་འཁོར་རྒྱུ་ལ་མི་འདུག་རི་དེ་མི་བ་ལ་འགྱུར་སོང་། ལུང་དེ་སྔོ་ལྗོངས་ལ་ཆགས་སོང་། རི་ཁུག་བཟོ་ཡི་ཆུང་ཅི་ག་ལས་སོང་མ་སང་། ཡིད་ལ་འཁོར་བའི་ཆུང་འདྲིས་འདི་ལ་མ་དཔེ་གོང་ལ། ཅི་ག་དགོས་པའི་སྣང་བ་ཡིད་ལ་འཁོར་རྒྱུ་ལ་མི་འདུག་ཅི་ག་དགོས་པའི་སྣང་བ་ཡིད་ལ་འཁོར་རྒྱུ་ལ་མི་འདུག